རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་ཞུ། དེ་རིང་འདི་ནས་ཐེའུ་ཀིན་གྲོང་སྡེ་དགེ་ལུགས་ཆོས་འབྱུང་གི་སྡོམ་ཚིག་ཅིག་མར་ངོ་སྤྲོད་ཞུ་གི་ཡིན། དེ་ཡང་ཨ་ནི་ང་རང་ཚོ་ཆོས་གྲོགས་མང་པོ་ཞེ་པོ་ཅིག་གིས་ཨ་ནི་སོ་སོའི་འཛིན་གྲྭའི་སློབ་ཚན་གྱི་ནང་ལོགས་ལ་ཐེའུ་ཀིན་གྲུབ་མཐའ་ནང་ལ་ཡོད་པའི་དགེ་ལུགས་ཀྱི་སྐོར་དེ་ཡོད་ས་རེད། དེ་འདྲ་ཡིན་ཙང་དེའི་ཅིག་མདོར་བསྡུས་ཅིག་མར་འགྲེལ་བཤད་རྒྱག་རོགས་བྱེད་ཟེར་ལབ་པ་རེད། ཨ་ནི་དེ་ངས་འགྲེལ་བཤད་མདོར་བསྡུས་ཅིག་མར་བརྒྱབ་བྱས་ནས་དེ་གི་སྡོམ་ཚིག་འདྲ་པོ་ཅིག་མར་ཅིག་བཟོས་བཞག་པ་ཡིན་ན་ཅིག་མར་ལྟ་བདེ་པོ་འདྲ་པོ་ཅིག་ཡོང་གི་རེད་བསམ་བྱུང་། དེ་འདྲ་ཡིན་ཙང་ངས་སྡོམ་ཚིག་ང་རས་བྲིས་བཞག་པའི་སྡོམ་ཚིག་དེའི་སྟེང་ནས་ཨ་ནི་ཆོས་འབྱུང་དེ་གའི་དེ་མར་སྐར་མ་ཁ་ཤས་ནང་ལ་མར་ངོ་སྤྲོད་བྱེད་ཀྱི་ཡིན། ལགས་སེ། དང་པོ་དེ། རྗེ་བླ་མ་ཀུན་མཁྱེན་ཙོང་ཁ་པ་ཆེན་པོ་ལ་ཕྱག་འཚལ་ལོ། ཨ་ནི་ཐེའུ་ཀིན་གྲུབ་མཐའ་ནང་ལ་ཡོད་བསྡད་པའི་དགེ་ལུགས་ཆོས་འབྱུང་དེ་ས་བཅད་མི་འདྲ་བ་བཞི་གི་ཐོག་ནས་བཤད་ཀྱི་རེད། རྒྱལ་བ་ཙོང་ཁ་པ་ཡི་མཛད་རྣམ་དང་། རྗེས་འབྲང་བསྟན་འཛིན་རྣམས་ཀྱིས་རྒྱས་མཛད་པ། ལུགས་འདི་གཞན་ལས་ཁྱད་པར་འཕགས་པ་དང་། བླ་མ་མཉེས་པའི་ཚུལ་གྱིས་བཞི་ཡིས་བཤད་ཟེར་བྱས་ནས་ས་བཅད་མི་འདྲ་བ་བཞི་གི་ཐོག་ནས་བཤད་ཀྱི་ཡོད་རེད། དང་པོ་དེ་རྒྱལ་བ་ཙོང་ཁ་པ་ཆེན་པོའི་མཛད་རྣམ་ཅིག་གསུང་གི་རེད། དེའི་གཞུག་གུ་དེ་ལ་རྗེ་ཙོང་ཁ་པ་ཆེན་པོའི་རྗེས་སུ་འབྲང་བའི་བསྟན་འཛིན་གྱི་སྐྱེས་བུ་དང་དངོས་སློབ་དང་ཡང་སློབ་དང་ཡང་སློབ་ཀྱི་ཡང་སློབ་ཀྱི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་རྣམ་པ་དེ་ཚོ་གིས་ཨ་ནི་དགེ་ལྡན་པའི་བསྟན་པ་དེ་རྒྱས་པར་མཛད་སྟངས་དེ་དང་གཅིག་བྱས། ཨ་ནི་ས་བཅད་གསུམ་པ་དེ་ལ་ཡ་ལུགས་འདི་དགེ་ལྡན་པའི་ལུགས་འདི་ལུགས་གཞན་ལས་ཁྱད་པར་དུ་འཕགས་ཚུལ་ཟེར་ནས་གསུམ་པ་བྱེད་ཀྱི་རེད། ཡིན་ན་ཡང་ཐ་མ་ཐ་མ་དེ་བླ་མ་མཉེས་པའི་ཚུལ་དེ་གསུངས་ཡོད་མ་རེད། ད་སྤྱིར་བཏང་ང་ཚོ་ད་ལྟ་འདི་ཐེའུ་ཀིན་གྲུབ་མཐའ་གི་རྩོམ་པ་པོ་དེ་ཨ་ནི་དགུང་ལོ་66་ཙམ་ཡར་ཕེབས་དུས་གཞི་ནས་བརྩམས་ཆོག་རེད་བ། དེ་འདྲ་ཡིན་ཙང་ཅིག་སྙུང་གཞི་གི་རྐྱེན་པས་ཟེར་ན་ཡང་འདྲ་འདུག་དེ་ནས་དེ་བཤད་མི་དགོས་པ་ཅིག་གནང་བྱས་ནས་ད་གང་ཅི་མཐའ་མཇུག་དེ་ལ་ཡ་ས་བཅད་བཞི་པ་དེ་གསུངས་ཡོད་མ་རེད། ད་ཡིན་ཙང་ཨ་ནི་ས་བཅད་གསུམ་གྱི་ཐོག་ནས་རྒྱལ་བ་ཙོང་ཁ་པ་ཆེན་པོའི་གི་མཛད་རྣམ། བསྟན་འཛིན་གྱི་སྐྱེས་བུ་རྣམས་ཀྱིས་རྒྱས་པར་མཛད་ཚུལ། ལུགས་འདི་གཞན་ལས་ཁྱད་པར་དུ་འཕགས་ཚུལ་བྱས་ནས་ས་བཅད་མི་འདྲ་བ་གཙོ་བོ་ད་གསུམ་གྱི་ཐོག་ནས་བཤད་ཀྱི་ཡོད་རེད། ད་དེ་ཡང་དང་པོ་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་ཞུས་པ་ལ། ཨ་འདྲ་རེད་བ། 1357་ལོ་ལ་སྐུ་འབུམ་དུ། ཀླུ་འབུམ་རྒྱལ་དང་ཤིང་བཟའི་སྲས་མཆོག་གིས། ཡོན་ཏན་བརྙེས་དང་བསྟན་ལ་བྱ་བ་བྱས། ས་བཅད་གཉིས་ཀྱི་མཛད་རྣམ་བཤད་པར་བྱ་ཞེས་ནས་ངས་བྲིས་ཡོད། དེ་ཡང་རྗེ་ཙོང་ཁ་པ་ཆེན་པོ་སྐུ་འཁྲུངས་པའི་ཨ་ནི་ལོ་དུས་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་ཕྱི་ལོ་1357་ལོ་ལ་ཡར་འཁྲུངས་པ་རེད། ཨ་ནི་ས་གནས་བྱས་པ་ཡིན་ན་ནི་སྐུ་འབུམ་དུ་སྐུ་འཁྲུངས་པ་རེད། ཡབ་བྱས་པ་ཡིན་ན་ནི་ཀླུ་འབུམ་རྒྱལ་རེད། ཡུམ་བྱས་པ་ཡིན་ན་ནི་ཤིང་བཟའ་ཨ་ཆོས་རེད། དེ་འདྲའི་གི་ད་ཡབ་ཀླུ་འབུམ་རྒྱལ་དང་ཡུམ་ཤིང་བཟའ་ཨ་ཆོས་གཉིས་ཀྱི་སྲས་ད་ང་ཚོ་ག་རེ་ཟེར་དགོས་རེད། རྗེ་བློ་བཟང་གྲགས་པ་དེ་ཡིས་ད་མཛད་རྣམ་དེ་མར་བཤད་པ་བྱས་པ་ལ་མཛད་རྣམ་དེ་ག་འདྲས་བྱས་ནས་བཤད་ཡོད་རེད་ཟེར་ན། ཨ་ནི་ཐོག་མར་རང་གི་ཡོན་ཏན་ཇི་ལྟར་བརྙེས་པའི་ཚུལ། ཨ་ནི་རང་གི་ཡོན་ཏན་བརྙེས་ནས་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་ཇི་ལྟར་བྱེད་ཚུལ་ཟེར་ནས་ད་ཐེའུ་ཀིན་གྲུབ་མཐའ་གི་ནང་ལ་ས་བཅད་གཉིས་རེད། དེ་ཡིན་ཙང་ངས་འདི་སྡོམ་ནང་ལོགས་ལ་ཡོན་ཏན་བརྙེས་དང་བསྟན་ལ་བྱ་བ་བྱས། ས་བཅད་གཉིས་ཀྱི་མཛད་རྣམ་བཤད་པར་བྱ་ཟེར་ནས་བྲིས་ཡོད། ད་བྱས་པ་ཡིན་ན་ད་རྗེ་ཙོང་ཁ་པ་ཆེན་པོ་འདི་ད་ང་ཚོ་འདི་ནང་ལོགས་ལ་ཞེ་དྲག་གསལ་མེད་པ་ཅིག་ལ་ཡང་རྗེ་ཙོང་ཁ་པ་ཆེན་པོ་འདི་བོད་གངས་ཅན་ལྗོངས་ལ་བྱོན་པ་དེ་ཡིན་ན་ཅིག་སངས་རྒྱས་ཀྱི་ལུང་བསྟན་ནང་ལ་ཡང་ཟིན་བསྡད་པ་ཅིག་ཡིན་པ་ཡིན་ཙང་ལུང་བསྟན་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན་འདི་རེད། མ་འོངས་སྙིགས་མའི་དུས་སུ་ནི། འབྲི་དང་ལྡན་པའི་ས་མཚམས་སུ། དགེ་ཞེས་བྱ་བའི་དགོན་པ་འདེབས། བློ་བཟང་ཞེས་བྱའི་མིང་ཅན་འབྱུང་ཟེར་ནས་ད་འདི་ནང་གསལ་པོ་གསལ་རྐྱང་བྱས་ནས་དུས་ཚོད། དགོན་པ་འདེབས་ས་གི་ས་གནས། དགོན་པ་དེ་གི་མིང་། འདེབས་མཁན་གྱི་ཨ་ནི་བླ་མ་དེ་གི་མཚན། ད་ཆ་ཚང་ཅིག་གསལ་པོ་ཡོད་བསྡད་པ་རེད། དེ་ལས་ཀྱང་གསལ་བ་ཅིག་ལ་ཡ། ཁོ་ནི་རྣམ་མང་འདུལ་བྱེད་ཅིང་འདུལ་བར་བྱེད། ཆོས་སྤྱོད་བཅུ་ཡི་རྒྱུན་འཛུལ་ཞིང་། ལྷ་ཁང་ཀ་བ་ཤིང་ལོ་ཅན། ང་ཡི་གཟུགས་སྐུ་རྣམ་གཉིས་ལ། དབུ་རྒྱན་འབུལ་ཞིང་མཆོད་པ་བྱེད། སྟོན་པའི་མདོ་བཞིན་གསུང་སྒྲོག་ཅིང་། སྙན་པའི་དབྱངས་ཀྱིས་གསོལ་བ་འདེབས་ཟེར་ནས་ད་དེ་དུས་སྐབས་ལ་རྗེ་རིན་པོ་ཆེ་གི་མཛད་པ་ག་རེ་ག་རེ་བསྐྱང་དགོས་ཡོད་མེད་དང་བཅས་པ་ཆ་ཚང་ཅིག་དེ་ནང་ལ་ད་ལུང་བསྟན་ནང་ལ་ཟིན་བསྡད་པ་ཅིག་རེད་ཟེར་ནས་དེ་ངས་ངོ་སྤྲོད་ཞུས་ན་བསམ་བྱུང་། ད་བྱས་པ་ཡིན་ན་ད་ལུང་བསྟན་དེ་འདྲས་ཀྱིས་ཟིན་བསྡད་པའི་རྗེ་ཙོང་ཁ་པ་ཆེན་པོ་ཡང་ཨ་ནི་ཆུང་ཆུང་སྐབས་ནས་བཟུང་སྟེ་ད་ཨ་ནི་དགེ་ཚུལ་སློང་གི་སྡོམ་པ་ག་འདྲས་ག་འདྲས་བྱས་ནས་བཞེས་ཡོད་རེད་ཟེར་ནས་དང་པོ་ད་ཡོན་ཏན་རྙེད་སྟངས་དེ་ལ་ཡང་ཚུལ་ཁྲིམས་ཀྱི་ད་གཞི་མ་ད་ཡོན་ཏན་ཐམས་ཅད་ཀྱི་གཞི་མ་དེ་ཚུལ་ཁྲིམས་ཡིན་པ་ཡིན་ཙང་ད་སོ་སོ་ཐར་པའི་སྡོམ་པ་དེ་གས་དེ་ག་འདྲས་བཞེས་པ་རེད་ཟེར་ཡ་དེའི་སྒང་ལ་སླེབས་ཡོང་དུས་ཀ་མ་རུ་དོ་ནས་ནི་དགེ་བསྙེན་བསྒྲུབས། ཆོས་རྗེའི་དོན་རིན་དྲུང་ནས་དགེ་ཚུལ་དང་། ཚུལ་ཁྲིམས་རིན་ཆེན་གྱིས་ནི་བསྙེན་པར་རྫོགས། དགུང་ལོ་3་དང་8་དང་24འོ། ད་ངས་སྡོམ་དེ་བརྒྱབ་ཡོད། དེ་ཡང་དང་པོ། ཨ་ནི། དགུང་ལོ་3་གྱི་སྐབས་ལ་ཡིན་ན་ཀརྨ་པ་རོལ་པའི་རྡོ་རྗེའི་སྐུ་མདུན་ནས་དགེ་བསྙེན་གྱི་སྡོམ་པ་ཞུས་པ་རེད། རེད་བ། ཨ་ནི་མཚན་གསང་མཚན་ལ་ཡ་ཨ་ནི་མཚན་ལ་ཡ་ག་རེ་ཟེར་དགོས་རེད། དོན་ཡོད་རྡོ་རྗེ་ཟེར་བྱས་ནས་བཏགས་པ་རེད། ཨ་ནི་དེའི་གཞུག་གུ་དེ་ལ་དགུང་ལོ་8ཀྱི་སྐབས་དེ་ལ་ཡིན་ན་ཆོས་རྗེ་དོན་གྲུབ་རིན་ཆེན་གྱི་སྐུ་མདུན་ནས་དགེ་ཚུལ་གྱི་སྡོམ་པ་བཞེས་པ་རེད། དགེ་ཚུལ་གྱི་སྡོམ་པ་བཞེས་ནས་མཚན་ལ་ཡ་བློ་བཟང་གྲགས་པ་ཟེར་བྱས་ནས་མཚན་ཕུལ་ཡོད་རེད། ཨ་ནི་དགུང་ལོ་24གི་སྐབས་དེ་ལ་ཡིན་ན་ཨ་ནི་ཚུལ་ཁྲིམས་རིན་ཆེན་གྱི་དྲུང་ནས་བསྙེན་པར་རྫོགས་གནང་བ་རེད། དེ་འདྲ་ཡིན་པ་ཡིན་ཙང་དགེ་བསྙེན་སྒྲུབ་ས་ཀརྨ་པ་རོལ་པའི་རྡོ་རྗེ། དགེ་ཚུལ་སྒྲུབ་ས་ཆོས་རྗེ་དོན་གྲུབ་རིན་ཆེན། དགེ་སློང་གི་སྡོམ་པ་སྒྲུབ་ས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཚུལ་ཁྲིམས་རིན་ཆེན་ཆགས་ཀྱི་ཡོད་རེད་ལ། ཨ་ནི་དགུང་ལོ་གི་ཚད་གཞི་འདྲ་པོ་ཅིག་ཡིན་ན་3དང་8དང་20འོ་ཟེར་བྱས་ནས་དེ་རེད། དེའི་ནང་ལོགས་ནས་ལྷག་པར་དུ་ཐ་མ་ཨ་ནི་དགེ་སློང་སྒྲུབ་ཡག་གི་ལོ་ཚིགས་དེ་གསལ་པོ་ཡོད་མ་རེད་དེ། ད་ལོ་རྒྱུས་ཁག་ཕལ་ཆེར་ཕར་ཚུར་གོང་བསྒྲིགས་ཡོང་དུས་24ལ་འཁེལ་གྱི་འདུག་ཟེར་ནས་ཨ་ནི་མཁས་པ་དེ་ཚོ་གསུང་གི་འདུག་དེ་ནང་བཞིན་བྱས་ནས་བཀོད་པ་ཡིན། ད་དེའི་གཞུག་གུ་དེ་ལ་གཞུང་ལུགས་ཁག་ལ་གསན་བསམ་ག་འདྲ་བྱས་ནས་གནང་བ་རེད་ཟེར་ནས་སྡོམ་བརྒྱབ་པ་ཡིན་ན། བླ་མ་བཞི་ལས་ཕར་ཕྱིན་སྔ་ཕྱི་གསན། ཀ་བཞི་བློ་གསལ་དྲུང་ནས་འདུལ་བ་དང་། རེད་མདའ་བ་ལས་འདུལ་མངོན་ཚད་མ་སྔགས། གཙོ་ཆེར་དབུ་མའི་གཞུང་ལ་སྦྱངས་པ་མཛད། ཁྱུང་ལྷའི་དྲུང་ནས་བུ་ལུགས་གསང་སྔགས་གསན་ཟེར་ནས་ད་གཞུང་ཆེན་མདོ་སྔགས་གཉིས་ཀ་གསན་ས་འདྲ་པོ་ཅིག་ངས་སྡོམ་འདི་འདྲའི་ནང་བརྒྱབ་བཞག་ཡོད། དེ་ཡང་བླ་མ་བཞི་ལས་ཕར་ཕྱིན་གསན་ས་གི་བླ་མ་བཞི་ཡོད་རེད་ཟེར་ནས་ད་ང་ཚོ་ལེགས་བཤད་གསེར་ཕྲེང་གི་དབུ་ལ་མཆོད་བརྗོད་ནང་ལོགས་ལ་ཡོད་པ། དེ་འདྲ་ཡིན་པ་ཡིན་ཙང་། བླ་མ་གསན་ས་གི་དང་པོ་གཉིས་དང་ཕྱི་མ་གཉིས་ཟེར་ནས་དང་པོ་གཉིས་ཆོས་རྗེ་དོན་གྲུབ་རིན་ཆེན་དང་ཡོན་ཏན་རྒྱ་མཚོའི་སྐུ་མདུན་དང་། ཨ་ནི་ཕྱི་མ་གཉིས་ཨ་ནི་ཉ་དབོན་དང་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་རེད་མདའ་བའི་སྐུ་མདུན་ནས་ཨ་ནི་ཕར་ཕྱིན་གསན་པ་ཡིན་ཙང་། ད་ཕར་ཕྱིན་གསན་ས་གི་བླ་མ་བཞི་ལས་ཕར་ཕྱིན་གྱི་གཞུང་སྔ་ཕྱི་ཡོངས་སུ་རྫོགས་པ་གསན་པ་རེད། ཨ་ནི་ཀ་བཞི་བ་བློ་གསལ་གྱི་དྲུང་ནས་འདུལ་བའི་གི་གཞུང་དེ་གས་དེ་གསན་པ་རེད། ཨ་ནི་ག་རེ་ཟེར་དགོས་རེད། རྗེ་བཙུན་རེད་མདའ་བ་གི་དྲུང་ནས་འདུལ་བ་གསན་པ་རེད། མངོན་པ་གསན་པ་རེད། ཚད་མ་གསན་པ་རེད། དབུ་མ་གསན་པ་རེད། དེའི་ནང་ལོགས་ནས་ཡང་གཙོ་ཆེ་ཤོས་དེ་དབུ་མའི་གཞུང་ལུགས་གསན་ནས་དབུ་མའི་གི་ད་མིག་གི་ཆེད་ངེས་བཟོ་འདྲ་པོ་དེ་རྗེ་བཙུན་རེད་མདའ་བ་ཡིན་གསུང་གི་ཡོད་རེད་པ། དེ་འདྲ་ཡིན་ཙང་བཀའ་དྲིན་ཆེ་ཤོས་དེ་རྗེ་བཙུན་རེད་མདའ་བ་ཡིན་གསུང་ཡ་དེ་རེད། ཨ་ནི་བླ་མ་ཁྱུང་པོ་ལྷ་པའི་གི་དྲུང་ནས་ཨ་ནི་བུ་ལུགས་ཀྱི་ཨ་ནི་གསང་སྔགས་ཡོངས་སུ་རྫོགས་པ་གསན་པ་རེད་ཟེར་ནས། ད་གང་ཅི་མདོར་བསྡུས་པ་ཡིན་ན་གཅིག་གི་གཞུང་ཆེན་དང་མདོ་སྔགས་གཉིས་ཀ་དེ་ལ་གསན་བསམ་འདྲ་པོ་དེ་དེ་འདྲས་ཅིག་རེད་ཟེར་ནས་སྡོམ་དེ་རེད། ད་དེ་འདྲས་ཡིན་པ་དེ་ད་ངས་འདི་ཨ་ནི་ཁུངས་ཅིག་དྲངས་ཡོད། འདི་གསལ་པོ་ཡོད་བསྡད་པ་ཚང་མ་ལོ་མི་གཞན་པའི་མཁས་པ་གཞན་པའི་ལུང་དྲངས་པ་རེད་ལ། འདི་གཙོ་བོ་དེ་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་རང་ཉིད་ཀྱིས་མཛད་པའི་རྟོགས་བརྗོད་མདུན་ལེགས་མ་གི་ནང་ལོགས་ལ་འདི་ཡོད་དོ། དེ་ཉིད་ཕྱིར་ན་མི་ཕམ་ཆོས་རྗེ་དང་། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རེ་བ་དང་རགས་པ་རེས། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། ཚུལ་འདི་བསམ་ཞིང་འདུན་མ་ལེགས་ནས་གདའ། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར་རེད་ཟེར་ནས། འདི་ན་གསུངས་ཡོང་དུས་མི་ཕམ་ཆོས་རྗེ་གི་གཞུང་དང་ཨ་ནི་འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི་གཞུང་དེ་གས་དེ་ལ་ཨ་ནི་ཕྱོགས་རེ་བ་དང་རགས་པ་རེ་ཡིས་ཚིམ་པ་མ་བྱས་པ་བྱས་ནས་ཐམས་ཅད་ལ་སྦྱངས་པ་ཡིན་ཟེར་དེ་བྱས། ད་དུང་དེའི་སྒང་ལ་ཡང་། མདོ་སྔགས་གཞུང་ལ་ངལ་བ་མང་བྱས་ཀྱང་། ཟབ་དོན་ཉམས་སུ་ལེན་དང་སྨྲ་བ་ན། གང་ཡང་མ་བསླབ་ཅི་ཡང་མི་ཤེས་པའི། ལྟ་བའི་ཚུལ་ལས་རིང་དུ་མ་སོང་བར། མཐོང་ནས་ལྷ་པ་ཀླུ་སྒྲུབ་གཞུང་ལུགས་ཀྱི། ཟབ་མོ་འབྱེད་པའི་ཕྲ་བའི་རིགས་ལམ་ནས། ཡང་དག་ལྟ་བ་འདྲེན་པའི་གནད་ཀུན་ལ། ལེགས་པར་སྦྱངས་ཏེ་ཐེ་ཚོམ་ཆོད་པར་བྱས། ཚུལ་འདི་བསམ་ཞིང་འདུན་མ་ལེགས་ནས་གདའ། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས། ད་གང་ཅི་ཁུངས་འདྲ་པོ་ཅིག་མར་དྲངས་པ་ཡིན་ན་རྟོགས་བརྗོད་མདུན་ལེགས་མ་ནང་ལ་ཡོད་པ་དེ་རེད། ནས་དེའི་གཞུག་གུ་དེ་ལ་ཡང་ལྷག་པར་དུ་ཡང་ཁྱད་པར་ཚུ་རོལ་མཐོང་བའི་དངོས་པོ་ཡི། དེ་ཉིད་གཏན་ལ་འབེབས་པའི་སྒོ་གཅིག་པོ། ཡང་དག་རིགས་པའི་གཞུང་གི་དཀའ་གནད་ལ། འབད་པ་དུ་མས་ཡང་དང་ཡང་དུ་སྦྱངས། ཚུལ་འདི་བསམ་ཞིང་འདུན་མ་ལེགས་ནས་གདའ། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས། ད་གང་ཅི་ཚད་མའི་གཞུང་ལུགས་ཀྱི་རིགས་ལམ་དེ་གས་དེ་སྦྱང་སྟངས་དེ་གསུངས་པ་རེད། དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ད་འདིར་སྔགས་ཀྱི་སྦྱང་སྟངས་འདི་ན། རྫོགས་སངས་རྗེས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག། རྣམ་པ་གཉིས་ཡོད་གསང་སྔགས་ཕར་ཕྱིན་ལས། ཁྱད་པར་ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས། ཉི་མ་ཟླ་བ་ལྟ་བུ་ཀུན་ཏུ་གྲགས། ཚིག་འདི་བདེན་པའི་ཚིག་ཏུ་འདོད་བཞིན་དུ། ཟབ་མོ་ཐེག་དེ་ཇི་ལྟ་བུ་ཞིག་ཅེས། ཚོལ་བར་མི་བྱེད་མཁས་པའི་ཁུར་འཛིན་པ། དེ་འདྲ་དེ་ཡང་ཤེས་རབ་ཅན་ཡིན་ན། དེ་ལས་གཞན་པའི་དབང་པོ་རྟུལ་པོ་གང་། ཤིན་ཏུ་ཁྲེལ་དཀའ་གོང་ན་མེད་པའི་ལམ། དེ་འདྲ་ཡལ་བར་འདོར་བ་ཀྱེ་མ་མཚར། དེ་ཉིད་ཕྱིར་ན་རྒྱལ་བའི་ཐེག་པ་མཆོག། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག། དངོས་གྲུབ་གཉིས་ཀྱི་གཏེར་གྱུར་ཟབ་མོ་དེར། ཞུགས་ནས་འབད་པ་དང་མང་པོས་རིང་དུ་སྦྱངས། ཚུལ་འདི་བསམ་ཞིང་འདུན་མ་ལེགས་ནས་གདའ། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས་རྟོགས་བརྗོད་མདུན་ལེགས་མ་ནང་ལ་ད་སྔགས་ཀྱི་གཞུང་ལུགས་དེ་ལ་གསན་བསམ་གནང་བའི་དགོས་པ་དང་རྒྱུ་མཚན་ཞེ་དྲག་གནང་བའི་ཚུལ་འོ་དེ་གས་དེ་གསུངས་པའི་དེ་ཁུངས་དྲངས་པ་རེད། ད་དེའི་གཞུག་གུ་དེ་ལ་འདི་རེད། རྟོགས་བརྗོད་མདུན་ལེགས་མ་ལས་འབྱུང་བ་བཞིན་ཟེར་ནས་ད་གིན་གོང་ལ་ཡར་དྲངས་བཞག་པའི་རྟོགས་བརྗོད་མདུན་ལེགས་མའི་གི་ཚིག་དེ་རེད། རྟོགས་བརྗོད་མདུན་ལེགས་མ་ལས་འབྱུང་བ་བཞིན། མདོ་སྔགས་ཟུང་དུ་འབྲེལ་བའི་གཞུང་ལུགས་ཀུན། འགལ་མེད་གྲོགས་སུ་བཟུང་བའི་ཉམས་ལེན་གྱིས། གཞུང་ལུགས་གདམས་པར་ཤར་བའི་མཛད་པ་བསྐྱངས་བྱས་ནས། ད་གཞུང་ལུགས་ལ་ཐོས་བསམ་གནང་སྟངས། གནང་བའི་དོན་དག་དེ་རང་གིས་ཉམས་སུ་ལེན་སྟངས། གཞུང་ལུགས་ཐམས་ཅད་གདམས་པར་ཤར་སྟངས་དེ་ཡང་གནས་ཚུལ་དེ་འདྲ་རེད་བྱས་ནས། ད་དེ་གི་འཐུས་པ་བྱས། ད་དེ་གི་སྟེང་ནས་ང་ཚོ་ས་བཅད་དུམ་བུ་འདྲ་པོ་གཅིག་ཚར་ནས། ད་སྒོམ་པའི་ཉམས་རྟོགས་ཨ་ནི་རྒྱུད་ལ་སྐྱེ་ཚུལ་དེ་འདྲའི་སྒང་ལ་ཞུ་ཡོང་དུས། ཨ་ནི་གཞུང་ཀུན་བསླབས་ཀྱང་ཐེ་ཚོམ་མ་ཆོད་པས། རྒྱ་གར་བྱོན་པར་དགོངས་ཀྱང་བློ་དྲག་པས། དགག་བྱར་དགོས་པར་གཟིགས་ནས་བཤོལ་བཏབ་པ། བཀའ་དྲིན་དྲན་པའི་དད་གུས་རྒྱུན་དུ་བསྒོམས། བྱས་ནས། ད་འདི་ག་རེ་གསུང་ཡོང་གི་རེད་ཟེར་དུས། ཨ་ནི་རྗེ་རིན་པོ་ཆེ་གིས་ད་གཞུང་ལུགས་ཀྱི་ད་དཔེ་ད་བཀའ་འགྱུར་བསྟན་འགྱུར་བོད་མཁས་པའི་གི་གསུང་ཡོད་དོ་ཅོག་ལ་ཡ་གསན་བསམ་རྒྱ་ཆེན་པོ་ཞིག་གནང་བ་རེད་དེ། ད་དུང་ཡིན་ན་ཡང་གཞུང་ལུགས་ཀྱི་གནད་འགག་ཆེན་པོ་དེ་འདྲ་ལ་ཡ་ཐེ་ཚོམ་མ་ཆོད་པ་བྱས་ནས་ལས་ཡོད་དུས། ད་རྒྱ་གར་ལ་ཡ་ཕེབས་བྱས་ནས་རྒྱ་གར་གྱི་ད་པཎྜི་ཏ་གི་དྲུང་ནས་ཨ་ནི་གཞུང་ལུགས་གསན་བསམ་གནང་དགོས་འདུག་དགོངས་བྱས་ནས་ཕེབས་ཡོང་དུས་ཙམ་པ་ལ། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱིས་མཁྱེན་ནས། གལ་ཏེ་འདི་བླ་མ་འདི་རྒྱ་གར་ལ་ཕེབས་པ་ཡིན་ན་ད་ག་རེ་ཟེར་དགོས་རེད་པས་ནི། རྒྱ་གར་གྱི་རྡོ་རྗེ་གདན་གྱི་མཁན་པོ་ཞིག་ད་ཡོང་ས་རེད་དེ། ཡིན་ན་ཡང་བོད་གངས་ཅན་ལྗོངས་ལ་ཡང་དེ་ཙམ་གྱི་ཕན་ཐོགས་ཡོང་ས་མ་རེད། དེ་འདྲ་ཡིན་པ་ཡིན་ཙང་དགག་བྱ་དང་དགོས་པ་མང་པོ་ཅིག་ལ་གཟིགས་ནས། ཨ་ནི་རྗེ་རིན་པོ་ཆེ་རྒྱ་གར་ལ་ད་ཕེབས་ཡ་ལ་བཤོལ་བཏབ་པ་རེད། བཤོལ་བཏབ་པ་ཟེར་དུས་ཙམ་པ་ལ་མ་ཕེབས་རོགས་གྱིས་ཟེར་ནས་ཞུ་བ་ཕུལ། ཞུ་བ་ཕུལ་བ་ནང་བཞིན་བྱས་ནས་ཨ་ནི་རྗེ་རིན་པོ་ཆེ་ཨ་ནི་རྒྱ་གར་ལ་མ་ཕེབས་པ་བྱས་ནས་བོད་གངས་ཅན་ལྗོངས་ལ་བཞུགས་པ་རེད། བོད་གངས་ཅན་ལྗོངས་ལ་བཞུགས་ནས་ད་རྗེ་བཙུན་འཇམ་དཔལ་ད་ཕྱིས་སུ་ཡོང་བསྡད་ཡ་ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བཀའ་དྲིན་ལ་བརྟེན་ནས་ཟབ་མོ་སྟོང་པ་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས། སྐྱེས་པ་ཙམ་དུ་མ་ཟད་པའི་གཞུང་ལུགས་བརྩམས་བྱས་ནས་བོད་གངས་ཅན་ལྗོངས་ལ་ཡང་བསྟན་པའི་གི་ད་བསྟན་པ་ཉི་མ་ལྟར་གསལ་བར་མཛད་པའམ། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། བསྟན་པའི་གི་ཨ་ནི་རིང་ལུགས་དྲི་མ་མེད་པ་ཅིག་ཨ་ནི་གསར་གཏོད་མཛད་པ་དེ་འདྲས་ཅིག་གི་མཛད་ཡ་དེ་སུའི་བཀའ་དྲིན་བྱས་ནས་བྱུང་བ་རེད་ཟེར་ན། ལྷོ་བྲག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་ཙང་། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱི་བཀའ་དྲིན་དེ་ག་དུས་ཡིན་ན་ཡང་དྲན་དགོས་ཡ་ཅིག་རེད། འོ་དེ་ཐེམ་སྐས་དྲི་ཐང་ནང་ལ་གསུངས་འདུག་བ། དེ་ངས་སྡོམ་བརྒྱབ་པ་རེད། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་དེང་གི་གོང་དུ་ཞུས་པ་ནང་བཞིན་རེད། རྒྱ་གར་ལ་མ་ཕེབས་པ་བྱས་ནས་ད་བོད་ལ་བཞུགས་པ་ཡིན་ན། ད་ཟབ་མོ་དབུ་མའི་གི་ལྟ་བ་དེ་ག་འདྲས་སེ་རྙེད་པ་རེད་ཟེར་ན། ད་དེ་བར་དུ་དེ་ལ་ནི་ཡང་མཚམས་སྦྱོར་བྱས་ཅིག་ཡོད་རེད། ད་རྗེ་བཙུན་འཇམ་དཔལ་དབྱངས་ཞལ་དངོས་སུ་ད་མཇལ་བསྡད་མཁན་གྱི་ད་ཨ་ནི་ཁམས་ནས་ཡར་བྱོན་བཞག་པའི་བླ་མ་དབུ་མ་པ་ཞེས་ཅིག་ཡོད་རེད་པ། འོ་ཁོང་དང་ཨ་ནི་རྗེ་རིན་པོ་ཆེ་མཇལ། ཨ་ནི་དེའི་གཞུག་གུ་དེ་ལ་ཁོང་གིས་ལོ་ཙཱ་བ་མཛད་ནས་རྗེ་རིན་པོ་ཆེ་དང་འཇམ་དཔལ་དབྱངས་གཉིས་བར་དུ་དེ་ལ་ཡང་ཨ་ནི་ལོ་ཙཱ་མཛད་པའི་སྟེང་ནས་ད་དྲི་བ་དྲིས་ལན་གནང་བཞག་པ་ཅིག་རེད། དེ་འདྲ་ཡིན་ཙང་དེ་དུས་འཇམ་དཔལ་དབྱངས་ཀྱིས་ག་རེ་གསུངས་པ་རེད་ཟེར་ན། འཇམ་དབྱངས་བླ་མའི་ཆོས་ཀྱི་ལྟ་བ་དེ། ཐལ་རང་གང་ཡང་མིན་པའི་སྡིག་སྦྱོང་དང་། གསལ་བསམ་གསོལ་འདེབས་བྱས་ན་རྙེད་གསུངས་པས། སོ་དྲུག་འོག་ཁར་འཁོར་བཅས་བྱ་བྲལ་ཕེབས། ད་ངས་འདི་ན་སྡོམ་མང་པོ་ཞེ་པོ་ཅིག་བརྒྱབ་ཚར་རེད། དེ་ག་རེ་ག་རེ་བརྒྱབ་ཡོད་རེད་ཟེར་དུས་ཙམ་པ་ལ། ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་མདུན་ལ་ནི་ད་དྲི་བ་མང་པོ་ཞེ་པོ་ཅིག་ཕུལ་བ་རེད། དྲི་བ་མང་པོ་ཞིག་ཕུལ་བྱས་ནས། ད་ངས་ཀྱི་ད་ལྟ་ནི་རྒྱུད་ལ་སྐྱེས་བསྡད་ཡ་གི་ལྟ་བ་དེ་ཨ་ནི་ཐལ་འགྱུར་བ་དང་རང་རྒྱུད་པའི་ག་རེ་གི་ལྟ་བ་རེད་ཟེར་ནས་རྗེ་བཙུན་འཇམ་དཔལ་དབྱངས་ལ་ཡང་བཀའ་འདྲི་དགོངས་སྐོར་ཞུས་པའི་སྐབས་དེ་ལ། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཁྱེད་རང་གི་ད་ལྟ་གི་ལྟ་བ་དེ་ཐལ་རང་གང་གི་ཡང་ལྟ་བ་རེད་མི་འདུག་དེ་འདྲ་བྱེད་དུས་ཙམ་པ་ལ་ད་ངའི་ལྟ་བ་རྟོགས་པ་ལ་ག་རེ་བྱེད་དགོས་ས་རེད། ཨ་ནི་ད་གཞུང་ལུགས་ལ་ཡིན་ན་ཐོས་བསམ་བྱེད་མ་མྱོང་བ་འདྲ་པོ་ཅིག་ཧ་ལམ་མེད་པ་འདྲ་པོ་ཡིན། ད་ལྟ་བ་རྟོགས་པ་ལ་ག་རེ་བྱེད་དགོས་རེད་ཟེར་ནས་ཡར་བཀའ་འདྲི་དགོངས་སྐོར་ཞུ་དུས། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་གནས་ཚུལ་རྡོག་རྡོག་གསུམ་བཀའ་གནང་བ་རེད། ཁྱེད་རང་གིས་ཨ་ནི་སྡིག་སྦྱོང་གནང་དགོས་ཀྱི་རེད། གསན་བསམ་མུ་མཐུད་ནས་གནང་དགོས་ཀྱི་རེད། བླ་མ་དང་ཡི་དམ་ཐ་མི་དད་པའི་ཐོག་ནས་གསོལ་བ་བཏབ་དགོས་ཀྱི་རེད་ཟེར་ནས། སྡིག་སྦྱོང་དང་གསན་བསམ་དང་གསོལ་འདེབས་གསུམ་པོ་དེ་བྱས་པ་ཡིན་ན། མགྱོགས་ནས་མྱུར་དུ་ཁྱེད་རང་གིས་དབུ་མའི་ལྟ་བ་རྙེད་ཀྱི་རེད་ཟེར་ནས་གསུངས་པ་ཡིན་པ་ཡིན་ཙང་། ད་ཁོང་བྱ་བྲལ་ལ་ཕེབས་པ་རེད་བ། དགུང་ལོ་36་ལ་ཡ་བོད་འོལ་ཁ་གི་ལུང་པ་དེ་ལ་ཡ་འཁོར་དག་པ་རྣམ་བརྒྱད་ཁྲིད་ནས་བྱ་བྲལ་ལ་ཕེབས་པ་རེད་ཟེར་ནས། སོ་དྲུག་འོལ་ཁ་འཁོར་བཅས་བྱ་བྲལ་ཕེབས་ཟེར་དེ་ད་སྡོམ་དེ་འདྲའི་འདྲ་པོ་ཅིག་རེད། ལགས་སེ། ད་བྱ་བྲལ་ལ་ཕེབས་པའི་སྐབས་ལ་ཡིན་ན། ཁྱེད་རང་གིས་དམིགས་བསལ་གྱི་ཐུགས་སྣང་གནང་དགོས་ས་དེ་ཨེ་འདྲ་རེད་གསུངས་པ་རེད་བ། སྣང་སྟོང་ཉེ་རིང་མེད་ཅིང་སྣང་བ་ལ། རྩིས་ཆེན་མཛད་པའི་རྗེ་བཙུན་བཀའ་བཞིན་དུ། ཉམས་ལེན་གསོལ་འདེབས་གནང་ནས་འབད་པའི་མཐར། དེ་ལབ་ཡོང་དུས་འདི་ག་རེ་ངས་སྡོམ་ག་རེ་བརྒྱབ་ཡོད་ཟེར་ན། ད་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དམིགས་བསལ་གྱི་ལམ་སྟོན་ཅིག་ག་རེ་གནང་ཡོད་རེད་ཟེར་ན། ཁྱེད་རང་གིས་ད་ལྟ་སྟོང་པ་ལ་ད་འགྲིག་འགྲོ་གི་འདུག་དེ་སྣང་བའི་གི་ཐོག་ལ་ཏོག་ཙམ་ཡོང་གི་མི་འདུག་དེ་འདྲ་ཡིན་ཙང་སྣང་བ་དང་སྟོང་པ་ཉིད་ཟེར་དགོས་རེད་བ། དེ་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་དེ་དང་རང་བཞིན་མེད་པ་གཉིས། རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་པ་ཉིད་པོ་དེ་ལ་ཡང་ཉེ་རིང་མེད་པ་བྱས་ནས། ལྷག་པར་དུ་ཡང་སྣང་བ་ལ་གཙིགས་ཆེན་པོ་འཛིན་དགོས་ཀྱི་རེད། རྒྱུ་འབྲས་རྟེན་འབྲེལ་ལ་ཡང་གཙིགས་ཆེན་པོ་འཛིན་དགོས་ཀྱི་རེད་ཟེར་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་བཀའ་གནང་བ་ནང་བཞིན་བྱས་ནས། ཨ་ནི་དེ་གོང་དེ་ལ་ཡང་ཉམས་ལེན་གསུམ་སྒྲིལ་གནང་དགོས་རེད་ཟེར་ནས་བཀའ་གནང་པ་ནང་བཞིན། འདི་ལ་སྣང་བ་ལ་གཙིགས་སུ་འཛིན་དགོས་རེད་ཟེར་ནས་བཀའ་གནང་པ་ནང་བཞིན་བྱས་ནས། ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་འོལ་ཁ་ལ་ཕེབས་བྱས་ནས་ཉམས་ལེན་གསུམ་སྒྲིལ་གནང་ནས་འབད་པའི་མཐའ་མ་དེ་ལ་ཡ་ད་དགུང་ལོ་36་ནས། ཨ་ནི་36 37 38 39 40་41་བར་དུ་ལ་ཧ་ལམ་དེ་བར་དུ་དེ་ལ་རྫིང་ཕྱི་བྱམས་པ་ཞིག་གསོ་ཞིག་ལ་ཨ་ནི་ཕེབས་པ་མ་གཏོགས། དེ་ནས་ཕྱི་ལོགས་ལ་རྩ་བ་ཉིད་ནས་མ་ཕེབས་པ་བྱས་ནས་ཅིག་ག་རེ་ཟེར་དགོས་རེད། ཚོགས་བསགས་སྒྲིབ་སྦྱང་གནང་། མཎྜལ་ཕུལ། ཨ་ནི་གཞུང་ལུགས་ལ་གསན་བསམ་མུ་མཐུད་ནས་གནང་། བླ་མ་དང་ཡི་དམ་ཐ་མི་དད་པའི་ཐོག་ནས་གསོལ་འདེབས་གནང་། དེ་འདྲའི་གནང་པའི་མཐའ་མ་དེ་ལ་ཡ་ཨ་ནི་འདི་བྱུང་བ་རེད་ཟེར། ད་འདི་ཚིག་འདི་འདིར་དུ་ང་ཚོ་རྗེ་འཇམ་དབྱངས་ཆོས་རྗེ་གིས་བརྩམས་བཞག་པའི་རྗེ་རིན་པོ་ཆེ་གི་རྩ་བའི་རྣམ་ཐར་ཟེར་བརྗོད་པ་འོ་དེ་གི་ཚིག་དེ་རེད། དེ་ཡང་ཚིག་དེ་གནད་འགག་ཆེ་བ་ཡིན་ཙང་ངས་དེ་ཚུར་སྒྲུབ་པ་ཡིན། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། ཟབ་མོ་རྟེན་འབྱུང་གཏམ་གྱིས་བགྲོ་བ་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། འཇམ་དཔལ་བྱིན་རླབས་འཕགས་པའི་དགོངས་པ་འཁྲུངས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་ཟེར་ནས་ང་ཚོ་གསང་བའི་རྣམ་ཐར་ནང་འདུག་ག། དེ་ནང་བཞིན་བྱས་ནས། ད་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་བཀའ་གནང་པ་ནང་བཞིན། ཨ་ནི་འོལ་ཁ་ལ་ཕེབས་ནས་ཉམས་ལེན་གནང་བྱས་ནས་ད་དགུང་ལོ་41་ལ་ཕེབས་པའི་སྐབས་དེ་ལ་ཡིན་ན། མཚན་ནག་གང་ཅིག་ལ་ཡང་རྨི་ལམ་ནང་ལོགས་ལ་ག་རེ་འཁྲུངས་པ་རེད་ཟེར། ད་རྨི་ལམ་དེ་འདྲའི་གཟི་ལམ་ཅིག་བྱུང་བ་རེད་པ། ད་ཡིན་རྒྱུ་ང་ཚོས་གཟི་ལམ་ཟེར་ལབ་པ་རེད་དེ། དོན་དངོས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ཅིག་སྣང་བ་དེ་འདྲ་ཅིག་ཤར་བ་རེད་ལ། ད་དངོས་སུ་ཞལ་གཟིགས་པ་རེད་པ། དེ་འདྲ་ཡིན་པ་ཡིན་ཙང་ད་དེ་དུས་ཞལ་གཟིགས་པའི་སྐབས་ལ་ཨ་ནི་ག་རེ་བྱུང་བ་རེད་ཟེར་དུས། རྒྱལ་སྲས་ད་ཨ་ནི་མགོན་པོ་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ་ཟེར་ནས་ལབ་འོང་དུས་དབུ་མའི་གི་སློབ་དཔོན་ལྔ། ད་དབུ་མའི་སློབ་དཔོན་ལྔ་ཟེར་དུས་ཙམ་པ་ལ་ཨ་ནི་མགོན་པོ་ཀླུ་སྒྲུབ། ཨ་ནི་འཕགས་པ་ལྷ། རེད་པ། ཨ་ནི་ད་ག་ནང་བཞིན་གྱི་སངས་རྒྱས་བསྐྱངས། ཨ་ནི་ལེགས་ལྡན་འབྱེད། ཟླ་བ་གྲགས་པ། ཁོང་རྣམ་པ་ལྔ། ཡང་ཁ་ཤས་ཀྱིས་ཟེར་ན་ལེགས་ལྡན་འབྱེད་མ་བརྩིས་བྱས་ནས་ཞི་བ་ལྷ་བྲིས་མཁན་འདྲ་བོ་དེ་ཚོ་ཕལ་ཆེར་ལེགས་ལྡན་འབྱེད་ཕལ་ཆེར་མང་ཆེ་བ་ནང་ལ་བྲིས་ཀྱི་འདུག་བ། གང་ཅི་ཁོང་རྣམ་པ་ལྔ། གཙོ་འཁོར་ལྔ་པོ་དེས་ཨ་ནི་ཟབ་མོ་རྟེན་འབྱུང་གི་གཏམ་གྱིས་བགྲོ་བ་མཛད་པའམ་བགྲོ་གླེང་གནང་བསྡད་པ་ཅིག་གི་ཞལ་གཟིགས། ཞལ་གཟིགས་པ་ཙམ་དུ་མ་ཟད་པའི་དེའི་ནང་ལོགས་ནས་དཔལ་ལྡན་སངས་རྒྱས་བསྐྱངས་བུདྡྷ་པཱ་ལི་ཏ་ཡིན་ཟེར་མཁན་ཅིག་གིས། སངས་རྒྱས་བསྐྱངས་ཡིན་ཟེར་མཁན་ཅིག་གིས་ཨ་ནི་མགོ་ལ་ཡ་ཨ་ནི་རྗེ་རིན་པོ་ཆེའི་དབུ་ལ་ཡ་རྒྱ་བལ་གྱི་ཅིག་བཞག་ནས་བྱིན་གྱིས་བརླབས་པའི་མཚན་མ་བྱུང་། མཚན་མ་བྱུང་པ་ནང་བཞིན་བྱས་ནས་དེའི་ཕྱི་ཉིན་དེ་ལ་ཡ་ཞོགས་ཀས་ག་རེ་ཟེར་དགོས་རེད་ཡ། བཞེངས་པ་དང་ཨ་ནི་ཅིག་བུདྡྷ་པཱ་ལི་ཏ་གཟིགས་པའི་སྐབས་དེ་ལ་ཡིན་ན་བུདྡྷ་པཱ་ལི་ཏ་གཟིགས་པ་དང་ཨ་ནི་རྦད་འཕགས་པའི་དགོངས་པ་ཟེར་ན་ཡང་འདྲ་འདུག་ཨ་ནི་དབུ་མའི་ལྟ་བ་དེ་རྫོགས་པར་ཐུགས་ལ་འཁྲུངས་པ་རེད། འོ་དེ་འདྲས་བྱས་ནས་ཨ་ནི་གསང་བའི་རྣམ་ཐར་ནང་ལ་གསུངས་ཡོད་པ་ནང་བཞིན་བྱས་ནས་དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་ཟེར་བྱས་ནས་དེ་རེད། ཨ་ནི་བསྟོད་པར་ཨ་ནི་སྟོན་པར་རྟེན་འབྲེལ་བསྟོད་པ་འཕྲལ་དུ་མཛད་ཟེར་བྱས་འདི་ད་ངའི་ཚིག་རེད། ད་དེ་འདྲས་བྱས་ནས་ལྟ་བའི་དབུ་མའི་ལྟ་བའི་ཨ་ནི་གནད་རྫོགས་པར་ཐུགས་ལ་འཁྲུངས་པ་ཡིན་པ་ཡིན་ཙང་ད་སྟོན་པ་ལ་ད་ག་རེ་ཟེར་དགོས་རེད། སྨྲ་མི་ཤེས་པའི་དད་པ་ཞིག་འཁྲུངས་བྱས་ནས་ཨ་ནི་སྟོན་པ་ལ་ཡང་རྟེན་འབྲེལ་གྱི་སྒོ་ནས་ཨ་ནི་བསྟོད་པ་དེ་ཕུལ་བ་རེད་ཟེར་བྱས་ནས་ང་ཚོ་ནམ་རྒྱུན་སྐྱོར་བསྡད་ཡག་གི་རྟེན་འབྲེལ་བསྟོད་པ་དེ་སྐབས་དེ་དུས་དགུང་ལོ་41་སྐབས་ལ་བརྩམས་པ་རེད། དེ་རེད། ད་བྱས་པ་ཡིན་ན་ད་གིན་གོང་ལ་ཞུས་པ་ནང་བཞིན་རེད། སངས་རྒྱས་བསྐྱངས་ཀྱིས་རྒྱ་བལ་བྱིན་བརླབས་འཕགས་པའི་དགོངས་པ་འཁྲུངས་པ་ཡིན་ཙང་ད་རྒྱ་བལ་བྱིན་བརླབས་ནས་ཨ་ནི་སངས་རྒྱས་བསྐྱངས་ཀྱིས་ད་བུདྡྷ་པཱ་ལི་ཏ་ཟེར་ཡ་དེ་བུདྡྷ་པཱ་ལི་ཏ་གི་ད་རྩ་བ་ཤེས་རབ་ཀྱི་ས་བཅད་ག་འདི་རྩ་བ་ག་འདི་གི་མཚམས་ཀྱི་བུདྡྷ་པཱ་ལི་ཏ་རེད་ཟེར་ནས་ལབ་ཡོང་དུས་ཨ་ནི་དེ་ལ་འདོད་ཚུལ་མི་འདྲ་བ་གཉིས་འདུག་ཨ། ཨ་ནི་རྩ་བ་ཤེས་རབ་རབ་བྱེད་18་པའི་ནང་ལོགས་ལ། གལ་ཏེ་ཕུང་པོ་བདག་ཡིན་ན། རྐྱེན་དང་བཅས་པ་ཅན་དུ་འགྱུར། གལ་ཏེ་ཕུང་པོའི་རྣམས་ལས་གཞན། ཕུང་པོའི་མཚན་ཉིད་མེད་པར་འགྱུར་ཟེར་ཡ་གི་མཚམས་དེའི་གི་བུདྡྷ་པཱ་ལི་ཏ་གི་ད་གཞུང་དེ་གཟིགས་པའི་སྐབས་དེ་ལ་ཨ་ནི་དབུ་མའི་ལྟ་བ་རྒྱུད་ལ་འཁྲུངས་པ་རེད་ཟེར་ནས་ད་སྐྱབས་མགོན་རིན་པོ་ཆེ་གིས་གཙོ་བྱས་ནས་དེ་གསུང་གི་འདུག་ཨ། ཨ་ནི་ཡིན་ན་ང་ཚོ་ཐེའུ་ཀིན་གྲུབ་མཐའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྩ་བ་ཤེས་རབ་རབ་བྱེད་8་པའི་གི་ནང་ལོགས་ལ། བྱེད་པོ་ལས་ལ་བརྟེན་བྱེད་ཅིང་། ལས་ཀྱང་བྱེད་པོ་དེ་ཉིད་ལ། བརྟེན་ནས་འབྱུང་བ་མ་གཏོགས་པའི། འགྲུབ་པའི་རྒྱུ་ནི་མ་མཐོང་ངོ་། འོ་དེའི་གི་མཚམས་དེ་ལ་སླེབས་ཡོང་དུས་དབུ་མའི་ལྟ་བ་རྒྱུད་ལ་འཁྲུངས་པ་རེད་ཟེར་ནས་འོ་དེ་གསུང་གི་འདུག་ཨ། ད་དེ་ཡང་ང་ཚོ་ཐེའུ་ཀིན་གྲུབ་མཐའ་ནང་ལ་གཟིགས་པ་ཡིན་ན། བྱེད་པོ་ལས་ལ་བརྟེན་བྱེད་ཅིང་། ལས་ཀྱང་བྱེད་པོ་དེ་ཉིད་ལ། བརྟེན་ནས་འབྱུང་བ་མེད་པ་ཡིན་ཟེར་ཡ་འདྲ་ཅིག་འདུག་བསམ་བྱུང་། དེ་འདྲའི་བརྟེན་ནས་འབྱུང་བ་མེད་པ་ཡིན་ཟེར་ཡ་གི་ཚིག་དེ་སླེབས་ན་རྩ་བ་ཤེས་རབ་ནང་ལ་མི་འདུག་ཨ། རྩ་བ་ཤེས་རབ་རབ་བྱེད་8་པ་ཉུང་ཉུང་མ་གཏོགས་མེད་པ་ཡིན་ཙང་ཚད་ཆོག་ཆོག་རེད་ཤག་ད་རྩ་བ་ཤེས་རབ་ནང་ལ་ཡོད་པ་དེ་འདི་རེད་དོ། བྱེད་པོ་ལས་ལ་བརྟེན་བྱེད་ཅིང་། ལས་ཀྱང་བྱེད་པོ་དེ་ཉིད་ལ། བརྟེན་ནས་འབྱུང་བ་མ་གཏོགས་པའི། གྲུབ་པའི་རྒྱུ་ནི་མ་མཐོང་ངོ་ཟེར་ཡ་གི་མཚམས་འདི་ལ་སླེབས་ཡོང་དུས་ཨ་ནི་རྗེ་རིན་པོ་ཆེ་གི་ལྟ་བའི་ད་གནད་ཡོངས་སུ་རྫོགས་པ་ཐུགས་ལ་འཁྲུངས་པ་རེད་ཟེར་ཡ་ཅིག་དེ་རེད། ད་དེ་ཡང་འདི་ས་བཅད་འདི་འདི་རྩ་བ་འདི་འདྲའི་ཅིག་གི་སྐབས་ལ་ཡིན་པ་ཟེར་ཡ་དེ་ད་ཐེའུ་ཀིན་གྲུབ་མཐའ་ནང་ལ་གསུངས་ཡོད་རེད་ལ། དེ་གིས་མཚོན་པའི་ཡང་མཁས་པ་མང་པོ་ཞེ་པོ་ཅིག་གིས་དེ་བཤད་ཀྱི་ཡོད་པ་འདྲ། དེ་ཡང་གཙོ་བོ་ཆེ་ཤོས་དེ་ཐེའུ་ཀིན་གྲུབ་མཐའ་ནང་གསུངས་པ་ནང་བཞིན་རེད་ལ། གཙོ་བོ་ཆེ་ཤོས་དེ་ཨ་ནི་རྩ་བ་ཤེས་རབ་ཀྱི་འགྲེལ་པ་ད་ང་ཚོ་འདི་ཡོད་རེད་པ། རྩ་ཤེས་ཊཱིཀ་ཆེན། རྩ་ཤེས་ཊཱིཀ་ཆེན་གྱི་ནང་ལོགས་ལ་ད་བྱེད་པོ་ལས་ལ་བརྟེན་བྱེད་ཟེར་ཡ་གི་ཚིག་དེ་ཡང་སེ་དྲངས་གནང་ཡོད་རེད། དེ་ལབ་ཡོང་དུས་ངས་ད་ལྟ་རྩ་ཤེ་ཊིཀ་ཆེན་ཆ་ཚང་ཅིག་བསྔོགས་ལྟ་ཡིན། ད་དེང་སང་བསྔོག་ཡ་ཟེར་ན་ཆ་ཚང་ཀློག་དགོས་མ་རེད་བ། བྱེད་པོ་ལས་ལ་བརྟེན་བྱེད་ཅིང་། ལས་ཀྱང་བྱེད་པོ་དེ་ཉིད་ལ་ཟེར་ཡ་དེ་ག་ཚོད་བགྲངས་འདུག་ཅིག་ལྟ་ཡིན། ཆ་ཚང་བགྲངས་ཡོད་པ་ཐེངས་མ་གཉིས་འདུག་ཨ། དེ་འདྲ་ཡིན་པ་ཡིན་ཙང་བྱེད་པོ་ལས་ལ་བརྟེན་བྱེད་ཅིང་། ལས་ཀྱང་བྱེད་པོ་དེ་ཉིད་ལ། བརྟེན་ནས་འབྱུང་བ་མ་གཏོགས་པའི། གྲུབ་པའི་རྒྱུ་ནི་མ་མཐོང་ངོ་ཟེར་ཡ་གི་མཚམས་འདི་ལ་སླེབས་ཡོང་དུས་རྗེ་རིན་པོ་ཆེ་ལྟ་བའི་གནད་རྫོགས་པ་ཐུགས་ལ་འཁྲུངས་པ་རེད་ཟེར་ནས། ད་ང་ཚོ་ཐེའུ་ཀིན་གྲུབ་མཐའ་ནང་ལོགས་ལ་བཤད་བསྡད་པ་དེ་རེད། འོ་དེ་གི་དྲི་བ་བྱས། ལགས་སེ། ད་དེའི་གི་ཐོག་ནས་དུམ་བུ་གཅིག་ཚར་ནས་ད་ལྟ་བའི་གི་གོ་ད་ག་རེ་ཟེར་བ་རེད། ལྟ་བ་རྒྱུད་ལ་འཁྲུངས་སྟངས། ད་ལྟ་བ་རྒྱུད་ལ་འཁྲུངས་པ་ཙམ་དུ་མ་ཟད་པའི་ད་བསྟན་པ་ལ་ཡང་བྱ་བ་མཛད་ཡོང་དུས་ཙམ་པ་ལ་ཚུལ་ཁྲིམས་ཀྱི་ཐོག་ད་ཚུལ་ཁྲིམས་དེ་ཞེ་དྲག་གི་རྩ་ཆེན་པོ་གཅིག་ད་རྗེ་རིན་པོ་ཆེ་གི་སྐུ་ཚེ་གི་ལོ་རྒྱུས་ནང་ལོགས་ལ་ཚུལ་ཁྲིམས་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་གནང་བ་རེད་བ། གཅིག་ཚུལ་ཁྲིམས་དེ་གཞི་རྐང་བཟོ་འདྲ་བ་ཅིག་ཡིན་པ་ཡིན་ཙང་། བསྟན་པའི་གཞི་མ་ཚུལ་ཁྲིམས་དག་པའི་ཕྱིར། རེད་མདའ་སྐྱབས་མཆོག་རྣམ་གཉིས་དང་རྣམ་བརྩེ་གདེང་། ཨ་ནི་འདུལ་བའི་བསྟན་པ་དག་ཐེར་མཛད་པ་ལས། བོད་དུ་འདུལ་བསྟན་གནས་པ་ཁྱོད་ཀྱི་དྲིན། འོ་དེ་རེད། ད་སངས་རྒྱས་ཀྱི་བསྟན་པའི་གི་གཞི་མ་འདྲ་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཚུལ་ཁྲིམས་རེད་པ། ཚུལ་ཁྲིམས་ཡིན་པ་ཡིན་ཙང་དེ་འདྲ་བའི་ཚུལ་ཁྲིམས་དེ་དག་པོ་ཅིག་མ་བྱུང་བ་ཡིན་ན། ད་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་དེ་གས་དེ་དག་པོ་ཅིག་ཡོང་གི་མེད་པ་རེད་པ། དེ་འདྲས་མེད་པ་ཡིན་དུས་ཙམ་པ་ལ་རྗེ་བཙུན་རེད་མདའ་བ་བྱས། ཨ་ནི་ག་རེ་ཟེར་དགོས་རེད། སྐྱབས་མཆོག་ལོ་ཆེན་སྐྱབས་མཆོག་དཔལ་བཟང་བྱས། ཨ་ནི་ད་ག་ནང་བཞིན་གྱི་རྗེ་རིན་པོ་ཆེ་ཁོང་རྣམ་པ་ཚོ་ཨ་ནི་རྣམ་བརྩེ་གདེང་ལ་ཕེབས་བྱས་ནས། རྣམ་བརྩེ་གདེང་ལ་ཕེབས། རྣམ་བརྩེ་གདེང་ལ་ཡ་ཨ་ནི་འདུལ་བའི་གི་བསྟན་པ་དག་ཐེར་མཛད་ནས། དེ་དུས་སྐབས་ལ་གཞུང་ལུགས་འདི་བརྩམས་པ་རེད་བ། འདུལ་བ་རྣམ་བརྩེ་གདེང་མ་ཟེར་བྱས་པ། དགེ་ཚུལ་གྱི་བསླབ་བྱ་རྣམ་བརྩེ་གདེང་མ་དང་དགེ་སློང་གི་བསླབ་བྱ་རྣམ་བརྩེ་གདེང་མ་ཟེར་ཏེ། འོ་དེ་དུས་ལྗགས་རྩོམ་གནང་བ་རེད་ལ། ཨ་ནི་དེའི་སྐབས་དེ་ལ་ཅིག་ག་རེ་ཟེར་དགོས་རེད། འདུལ་བའི་གི་བསྟན་པ་དེ་ལ་དག་ཐེར་གནང་བྱས་ནས། བོད་གངས་ཅན་ལྗོངས་ལ་འདུལ་བའི་གི་བསྟན་པ་ད་ལྟ་ཅིག་མ་ཉམས་པ་དང་ཕུན་སུམ་ཚོགས་པ་དང་གཙང་མ་ཅིག་ཡོད་དེ་དེ་དངོས་གནས་རྗེ་རིན་པོ་ཆེ་གི་བཀའ་དྲིན་རེད་ཟེར་ནས། ད་དེ་ཡང་ཅིག་མི་ཚང་མས་ཟེར་ན་ཡང་འདྲ་འདུག་མཁས་པ་ཚང་མས་ཡོངས་གྲགས་ཀྱི་ཁས་ལེན་དེ་ཡང་འདྲ་བོ་ཅིག་རེད་ཤག་ལགས་སེ། ད་དེའི་གི་དུམ་བུ་གཅིག་མདོ་གི་ཐོག་ལ་ཚར་ནས། ད་སྔགས་ཀྱི་ཐོག་ནས་ཉམས་ལེན་ག་འདྲས་ཅིག་ཡོད་རེད་ཟེར་ནས་ལབ་ཡོང་དུས། རྒྱུད་སྡེ་བཞི་ལ་བསླབ་པའི་རིམ་གཉིས་ཀྱི། རྟོགས་པ་རྫོགས་ནས་ཟུང་འཇུག་བརྙེས་གྱུར་ལ། རྗེས་འཇུག་གདུལ་བྱའི་ཚངས་སྤྱོད་གཅེས་སྤྲས་སླད། བར་དོ་ལོངས་སྤྱོད་རྫོགས་པ་སྒྱུ་མའི་སྐུ། མཆོག་གི་དངོས་གྲུབ་བརྙེས་ལ་གསོལ་བ་འདེབས། འོ་དེ་རེད། ད་དེ་ཡང་ད་མདོ་ཙམ་མ་ཟད་སྔགས་ཀྱི་གཞུང་ལུགས་དེ་གས་དེ་ལ་ཡང་ཉམས་ལེན་གནང་། དེ་ཉམས་ལེན་གནང་པ་ཙམ་དུ་མ་ཟད་ད་རྒྱུད་སྡེ་བཞི་ལ་བསླབ་བྱས་ནས། ད་བྱ་རྒྱུད་དང་སྤྱོད་རྒྱུད་དང་། རྣལ་འབྱོར་གྱི་རྒྱུད་དང་རྣལ་འབྱོར་བླ་མེད་ཀྱི་རྒྱུད་ཀྱི་རྒྱུད་བཞི་པོ་དེ་ལ་ཐོས་བསམ་གནང་པ་ཙམ་དུ་མ་ཟད་དེའི་ནང་ལོགས་ནས་བསྐྱེད་རིམ་དང་རྫོགས་རིམ་གྱི་རྟོགས་པ་ཡོངས་སུ་རྫོགས་པ་རྫོགས་ནས་ཚེ་འདི་ལ་རྦད་དེ་ཨ་ནི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་བརྙེས་ཡ་ཡིན་པ་གང་ཞིག་ལ་ཡ། ད་དེ་བརྙེས་པ་ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། གསང་ཡུམ་བཞེས་དགོས་ཡ་དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད། ལས་ཀྱི་ཕྱག་རྒྱ་ལ་བརྟེན་དགོས་ཡ་དེ་འདྲས་ཡིན་པ་བྱས། ལས་ཀྱི་ཕྱག་རྒྱ་ལ་བརྟེན་པ་ཡིན་ན་རྗེས་འཇུག་གི་གདུལ་བྱའི་གི་ད་འདུལ་བའི་གི་ཚངས་སྤྱོད་ལ་གནོད་འགྲོ་གི་རེད། ཚངས་སྤྱོད་དེ་ལ་ཡང་དམིགས་གཏད་ངན་པ་ཞིག་ཆགས་ས་རེད་བསམ་ནས་གཅེས་སྤྲས་ཀྱི་སླད་དུ་ཨ་ནི་ཚེ་འདི་ལ་ཨ་ནི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མ་བརྙེས་པ་བྱས་ནས་བར་དོ་གི་དོད་ལ་ཨ་ནི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་བརྙེས་པ་རེད་ཟེར་ནས་གསུངས་ཡོང་དུས། ད་འདི་གི་ཚིག་འདི་གསལ་པོ་ན་ཡོད་བསྡད་པ་དེ་འདི་རེད། བར་དོ་ལོངས་སྤྱོད་རྫོགས་པ་སྒྱུ་མའི་སྐུ། མཆོག་གི་དངོས་གྲུབ་བརྙེས་ལ་གསོལ་བ་འདེབས་ཟེར་དེ་འདི་ཨ་ནི་མཁས་གྲུབ་རིན་པོ་ཆེ་གི་ད་ལྟ་ང་ཚོ་རྗེ་རིན་པོ་ཆེ་གི་བསྟོད་པ་དཔལ་ལྡན་ས་གསུམ་མ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་གི་ཚིག་དེ་རེད། དེ་འདྲ་ཡིན་ཙང་ཨ་ནི་བར་དོ་ལོངས་སྤྱོད་རྫོགས་པ་སྒྱུ་མའི་སྐུ། མཆོག་གི་དངོས་གྲུབ་བརྙེས་ལ་གསོལ་བ་འདེབས་གསུངས་པ་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་གིས་ད་ཚེ་འདི་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་མ་བྱས་པ་བྱས་ནས་དམིགས་སུ་བཀར་ནས་རྐང་བཙུགས་ནས་ཆེད་དུ་མངགས་ནས་མངོན་དུ་མ་བྱས་པ་བྱས་ནས་ཨ་ནི་བར་དོ་གི་དོད་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ལོངས་སྤྱོད་རྫོགས་པ་སྒྱུ་མའི་སྐུ་ཟེར་ན་ཡང་འདྲ་འདུག་ད་ཟུང་འཇུག་རྡོ་རྗེ་འཆང་གི་ཨ་ནི་གོ་འཕང་མངོན་དུ་བྱས་པ་རེད། འོ་དེ་ད་སྡོམ་འདྲ་པོ་ཆེན་པོ་གཅིག་རེད། ལགས་སེ། ད་དེའི་གཞུག་གུ་དེ་ལ་ད་དེ་འདྲས་བྱས་ནས་སོ་སོའི་ངོས་ནས་ག་རེ་ཟེར་རྗེ་རིན་པོ་ཆེ་ཁོ་རང་གིས་ཅིག་སྤྱོད་འཇུག་སྒང་ལ་དགེ་ཚུལ་དགེ་སློང་གི་སྡོམ་པ་བཞེས་སྟངས། གཞུང་ལུགས་སྒང་ལ་ཐོས་བསམ་གནང་སྟངས། ཨ་ནི་དེ་ཙམ་དུ་མ་ཟད་པའི་ཅིག་མདོ་དང་སྔགས་གཉིས་ཀ་ལ་ཐོས་བསམ་ཇི་ལྟར་གནང་བ་དང་། དབུ་མའི་ལྟ་བ་རྫོགས་པ་རྒྱུད་ལ་འཁྲུངས་སྟངས་དང་། ད་གང་ཅི་ཡོངས་སུ་རྫོགས་པ་དེ་ད་ཆ་ཚང་ཅིག་ཚར་བའི་སྟེང་ནས་ད་ག་རེ་ཞུ་ཡོང་གི་རེད་ཟེར་དུས་ཙམ་པ་ལ་འདི་རེད། བསྟན་པ་ལ་བྱ་བ་མཛད་པའི་ཚུལ་ཟེར་དེ་རེད། བསྟན་པ་ལ་བྱ་བ་མཛད་པའི་ཚུལ་ཟེར་དེ་དེ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས། ད་སངས་རྒྱས་ཀྱི་བསྟན་པ་དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད་པས་ནས། བསྟན་པ་ལ་བྱ་བ་མཛད་དགོས་ཡིན་ན་འཆད་པ་དང་། རྩོད་པ་དང་། རྩོམ་པ་གསུམ་གྱི་ཐོག་ནས་ཨ་ནི་ཡོང་དགོས་པ་ཡིན་དུས། དང་པོ་དེ་ཕལ་ཆེར་འཆད་པ་རེད་འདུག་ག། ད་གཞུང་ལུགས་འཆད་པའི་སྟེང་ནས་སངས་རྒྱས་ཀྱི་བསྟན་པ་ལ་ཡང་བྱ་བ་ག་འདྲས་ཅིག་མཛད་ཡོད་རེད་ཟེར་ནས་ལབ་པ་ཡིན་ན། བཀྲ་ཤིས་གདོང་དུ་བསྟན་བཅོས་17གྱི་བཤད་པ་མཛད་ཅིང་། ལྷའི་བུ་དགོན་གསར་དུ། ཚད་མ་རྣམ་འགྲེལ་ལམ་དང་སྦྱར་ནས་གསུངས། རྒྱལ་ཚབ་ཆོས་རྗེའི་ཟིན་བྲིས་བཏབ་པར་མཛད། འོ་དེ་ལ་ཡོང་དུས་ད་འདི་བསྟན་བཅོས་17། ཨ་ནི་དཀྱུས་གཅིག་ཏུ་གསུངས་པ་རེད་ཟེར་ཡ་ད་སྐད་གྲགས་ཆེན་པོ་དེ་གཅིག་བཀྲ་ཤིས་གདོང་ལ་ཡིན་པ། ཨ་ནི་གསུང་རྟེན་གཅིག་ལ་ཡ་བསྟན་བཅོས་17གྱི་བཤད་པ་མཛད་པ་རེད་ཟེར་གཅིག་བྱས། ཨ་ནི་ག་སོང་རེད། ཏེ་བུ་དགོན་གསར་གྱི་ནང་ལོགས་ལ་ཚད་མ་རྣམ་འགྲེལ་ལམ་དང་སྦྱར་ནས་གསུངས། དེ་ལམ་དང་སྦྱར་ནས་གསུངས་བཞག་པ་འདི་རྒྱ་ཚ་ཆོས་རྗེ་གིས་ཟིན་བྲིས་བཏབ་བྱས་ནས་ད་ང་ཚོ་ཕལ་ཆེར་རྣམ་འགྲེལ་ཐར་ལམ་གསལ་བྱེད་ཟེར་དེ་འདི་རྗེ་རིན་པོ་ཆེ་གིས་གསུངས། ཨ་ནི་རྒྱ་ཚ་རིན་པོ་ཆེ་གིས་ཟིན་བྲིས་བཏབ་པ་དེ་རེད་ཟེར་བྱས་དེ་བྱས། ད་དུ་ཙམ་ཙམ་ཆད་པའི་ནང་ལ་རེད་ད། ཨ་ནི་དེའི་གཞུག་གུ་དེ་ལ་མར་མེའི་མཆོད་པ་ཕུལ་ཞིང་གསོལ་བཏབ་པས། ཨ་ནི་ཤེར་ཕྱིན་གཞུང་དོན་ལེགས་པར་བཀྲལ་བ་དག་རྒྱལ་ཚབ་རྣམ་བཤད་སྙིང་རྗེའི་ཟིན་བྲིས་མཛད། སྔགས་དང་བློ་སྦྱོང་སོགས་ཀྱང་རྒྱས་པར་གསུངས་ཟེར་བྱས་ནས་གསུངས་ཡོང་དུས། ཨ་ནི་ད་དེ་དུས་སྐབས་ལ་ད་མར་མེ་གི་མཆོད་པ་ཕུལ། ཨ་ནི་གསོལ་བ་རྩེ་གཅིག་ཏུ་བཏབ་པ་ཡིན་ཙང་ད་ཤེར་ཕྱིན་གྱི་གཞུང་གི་དོན་དག་ལེགས་པར་ཅིག་མར་བཀྲལ་བའི་བཤད་པ་ཅིག་གནང་བ་རེད། དེ་གི་བཤད་པ་གནང་བཞག་པ་དེ་ཡོངས་སུ་རྫོགས་པ་དེ་རྒྱ་ཚ་རིན་པོ་ཆེ་གིས་ཟིན་བྲིས་སྐྱོན་བྱས་ནས་ད་ལྟ་ང་ཚོའི་ནམ་རྒྱུན་སློབ་སྦྱོང་བྱས་བསྡད་ཡག་གི་རྣམ་བཤད་སྙིང་རྗེ་ཟེར་ནས་མངོན་རྟོགས་རྒྱན་གྱི་འགྲེལ་པ་རྣམ་བཤད་སྙིང་རྗེ་ཟེར་ཡག་དེ་སྐབས་དེ་དུས་ཟིན་བྲིས་མཛད་པ་རེད་ཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་དེས་མཚོན་པའི་སྔགས་དང་བློ་སྦྱོང་ལ་སོགས་པ་ཡང་དེ་དུས་སྐབས་ལ་མང་པོ་ཅིག་གསུངས་ཡོད་རེད་ཅེས། ཨ་ནི་དེའི་གཞུག་གུ་དེ་ལ་ད་སྡོམ་འདྲ་བོ་ཆེན་པོ་གཅིག་དེ་ག་རེ་རེད་ཟེར་ན། ད་40ར་རྗེ་རིན་པོ་ཆེ་དགུང་ལོ་40ལ་ཕེབས་པའི་སྐབས་དེ་ལ་གཉལ་གྱི་ལུང་ར་གི་མཛད་ཆེན་ཟེར་ནས་ད་ང་ཚོ་མཛད་ཆེན་བཞི་དེའི་ནང་ལོགས་ལ་གཉལ་གྱི་ལུང་ར་ཆེན་པོ་ཟེར་དེ་ཡ་དེ་གི་མཛད་ཆེན་དེ་ཡོད་རེད་ལ། ད་ནང་བཞིན་གྱི་སེ་ར་སོགས་སེ་ར་ལ་སོགས་པའི་ནང་ལོགས་ལ་ཡ་ཨ་ནི་དབུ་མའི་གི་བཤད་རྒྱུན་སྤེལ་ཡ་དང་གཞན་གྱི་བཤད་པ་100ཚར་སྤེལ་ཡོད་རེད། ད་སྡོམ་འདྲ་རྒྱག་ཡོང་དུས་འདི་རྒྱག་ཡོད་རེད། གཞན་གྱི་བཤད་པ་100ཚར་དག་ལས་ཀྱང་། རྗེ་ཡི་བཤད་པ་ལན་རེ་མཆོག་ཏུ་བསྔགས་ཟེར་ནས་སྡོམ་བརྒྱབ་ནས་ད་གི་གཞན་གྱི་བཤད་པ་རེ་བརྒྱ་སྟོང་ཕྲག་མང་པོ་བྱས་པ་ལས་རྗེ་གི་བཤད་པ་ལན་རེ་རེ་ཡིན་ནའི་རྩ་ཆེན་པོ་དང་གུས་བཀུར་འོས་པ་དང་རིན་ཐང་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཟེར་ནས་ད་གང་ཅི་དེ་གས་དེ་གི་ཐོག་ནས་ང་ཚོ་འདི་རེད་ག་རེ་ཟེར་དགོས་རེད། ཨ་ནི་འཆད་པ་ག་འདྲ་ཞིག་མཛད་སྟངས་འདི་རེད། ད་ཨ་ནི་དེའི་གཞུག་གུ་དེ་ལ་ཡ། རྩོད་པ་ཟེར་དགོས་རེད་བ། ད་རྩོད་པ་མཛད་སྟངས་འདྲ་པོ་ཅིག་ཡིན་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད་བས་ནས། གྲྭ་སྐོར་ཕེབས་པའི་ཐོག་ནས་རྩོད་པ་མཛད་སྟངས་དེ་རེད། བདེ་བ་ཅན་དང་གསང་ཕུ་ས་སྐྱ་སོགས། ཆོས་གྲྭ་རྣམས་སུ་དཀའ་ཆེན་གྲྭ་སྐོར་མཛད། རྩོད་པའི་རྩལ་ལ་མཁས་ཀུན་ཡིད་འཕྲོག་སྟེ། རོང་སྟོན་སོགས་ཀྱང་ཆོས་ཞབས་བཏུད་པར་འགྱུར། ཟེར་ལབ་ཡོང་དུས་བདེ་བ་ཅན་དང་གསང་ཕུ་དང་ས་སྐྱ་ལ་སོགས་པའི་དགོན་པ་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་ཡ་ཨ་ནི་དཀའ་ཆེན་གྱི་གྲྭ་སྐོར་མཛད། ཨ་ནི་ཕར་ཕྱིན་ལྷ་མ་ཞིག་གི་གྲྭ་སྐོར་ད་པ་གྲྭ་སྐོར་མང་པོ་ཞེ་པོ་ཅིག་མཛད་ནས་ད་རྩོད་པའི་གི་རྩལ་དེ་ལ་མཁས་པ་ཡོངས་སུ་རྫོགས་པ་ཐུགས་ཡིད་འཕྲོག་པ་ཙམ་དུ་མ་ཟད། རོང་སྟོན་ཟེར་ནས་ད་སྐད་གྲགས་ཆེན་པོ་ཡིན་མཁན་དེ་ཚོ་གྲས་དེ་ཡང་རྗེ་རིན་པོ་ཆེ་གི་ཞབས་ལ་བཏུད་དགོས་ཡ་དེ་འདྲ་བྱུང་བ་རེད་ཟེར་ནས་འོ་དེ་རྩོད་པའི་གི་ཐོག་ནས། ད་འདི་ནི་མ་ལ་ཡ་ཨ་ནི་འཆད་པ་དང་རྩོད་པ་དེ་ཚར་ནས་ད་རྩོམ་པའི་གི་ཐོག་ནས་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་ག་འདྲས་ཅིག་ནས་མཛད་ཡོད་རེད་ཟེར་ནས་ལབ་པ་ཡིན་ན། ཞི་ཁྲོ་རྭ་སྒྲེང་དགོན་དུ་ལམ་རིམ་མཛད། ཤེས་བྱ། འཆད་ཚུལ། བཀོད་པོ། གནས་འཁོར་འཕགས། སོ་སྐྱེའི་ཚལ་དུ་ལེགས་བཤད་གསེར་ཕྲེང་མཛད། སྟག་ཚང་སོགས་ཀྱི་བསྟོད་པའི་མེ་ཏོག་གཏོར། ད་འདི་ལ་ཡོང་དུས་འདིའི་ནང་ལ་གཙོ་བོ་ཆེ་ཤོས་གཅིག་དེ་བྱང་ཆུབ་ལམ་གྱི་རིམ་པ་དང་ལེགས་བཤད་གསེར་ཕྲེང་གཉིས་པོ་དེ་འདི་གསུངས་པ་རེད། ད་དེ་ཡང་དགུང་ལོ་46ལ་ཡིན་པ། ས་གནས་རྭ་སྒྲེང་ལ་ཡིན་པ། གཞུང་མཛད་ཀྱི་གཞུང་དེ་བྱང་ཆུབ་ལམ་རིམ་ཆེ་བ་དེ་ཡིན་པ་འདྲ། ད་ང་ཚོ་རྗེ་རིན་པོ་ཆེ་གི་ད་ལྟ་བ་ཐུགས་རྒྱུད་ལ་འཁྲུངས་ནས་ད་ལྟ་བའི་གི་ད་རྣམ་གཞག་ཐོག་མ་ད་མཛད་ཡག་གི་གཞུང་དེ་ད་བྱང་ཆུབ་ལམ་རིམ་ཆེན་པོའི་ནང་ལ་ཡོད་བསྡད་པའི་ལྷག་མཐོང་གི་སྐོར་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ལམ་རིམ་ཆེན་པོ་དེ་ཐོག་མ་ད་དགུང་ལོ་46སྐབས་ལ་རྭ་སྒྲེང་ལ་མཛད་པ་རེད་དེ། ད་མཐའ་མའི་གི་སྡོམ་འདྲ་པོ་དེ་ག་རེ་ཟེར་དགོས་རེད་པས་ནི་ལྷག་མཐོང་གི་སྐོར་དེ་ཨ་ནི་མ་མཛད་པ་བྱས་ནས། སྔ་མ་ཚང་མ་ཚར་ནས་ཕྱི་མ་ལྷག་མཐོང་གི་སྐོར་དེ་ལ་མ་མཛད་པ་བྱས་ནས་ཏོག་ཙམ་རྒྱུན་རིང་པོ་ལྷག་འདུག་བ། དེ་འདྲའི་ལྷག་པའི་སྐབས་དེ་ལ་ཡིན་ན་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཞལ་གཟིགས་བྱས་ནས་ཁྱེད་རང་ངེས་པར་དུ་དེ་ཨ་ནི་བརྩམ་དགོས་ཀྱི་རེད། དེ་གི་ཨ་ནི་རྗེས་མ་སངས་རྒྱས་ཀྱི་བསྟན་པ་ལ་ཧ་ཅང་གི་ཕན་གྱི་རེད། འགྲོ་བ་མང་པོ་ལ་ཕན་གྱི་རེད་ཟེར་བྱས་ནས་ཨ་ནི་ལུང་བསྟན་གནང་བ་ནང་བཞིན་བྱས་ནས་ཨ་ནི་མཐའ་མ་དེ་ལ་ཡ་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་ཟེར་ཡ་དེ་ཨ་ནི་ཅིག་སྣོན་པ་བརྒྱབ་བྱས་ནས་བརྩམས་པ་རེད་འདུག་བ། ད་དེ་གས་དེ་ང་ཚོ་ལོ་རྒྱུས་དེ་ཚོ་ནང་ལོགས་ལ་ཡོད་རེད་ལ། ད་ལྟ་ཉེ་ཆར་བྲིས་བཞག་པའི་ག་རེ་ཟེར་དགོས་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས། The Buddha in the Land of Snow ཟེར་ཡ་ཅིག་འདུག་བ། དེ་ཚོ་ནང་ལ་གསལ་པོ་འདྲ་ཞིག་འདུག་གང་ལྟར་དགུང་ལོ་46གི་སྐབས་ལ་རྭ་སྒྲེང་དགོན་པའི་ནང་ལོགས་ལ་བྱང་ཆུབ་ལམ་རིམ་ཆེ་བ་དེ་མཛད་པ་རེད། ད་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཤེས་བྱ་གི་ཆ་ནས་ཁྱད་པར་དུ་འཕགས་པ། འཆད་ཚུལ་གྱི་ཆ་ནས་ཁྱད་པར་དུ་འཕགས་པ། སྐུལ་བ་པོ་ཡི་ཆ་ནས་ཁྱད་པར་དུ་འཕགས་པ། གནས་ཀྱི་ཆ་ནས་ཁྱད་པར་དུ་འཕགས་པ། འཁོར་གྱི་ཐོག་ནས་ཁྱད་པར་དུ་འཕགས་པ་ཟེར་ནས་ད་ཁྱད་པར་དུ་འཕགས་སྟངས་དེ་ཡང་དེ་འདྲའི་ཅིག་ཡང་ངོ་སྤྲོད་གནང་གི་ཡོད་རེད། དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་དགུང་ལོ་36གི་སྐབས་དེ་ལ་ད་ཨ་ནི་ཡིན་ན་ཚལ་གུང་ཐང་ལ་བཞུགས་བྱས་ནས་ཨ་ནི་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་གྱི་ཕྲེང་བ་དེ་ལྗགས་རྩོམ་གནང་བ་རེད་བ། དེ་རེད། ད་ལེགས་བཤད་གསེར་གྱི་ཕྲེང་བ་ལྗགས་རྩོམ་གནང་བ་དེ་ལ་ཡིན་ན་སྟག་ཚང་ལོ་ཙཱ་བ་དེ་གས་དེ་ཐུགས་ཡིད་རྦད་དེ་འཁྲུགས། ད་ཁོ་ཐུགས་ཡིད་རྦད་དེ་འཕྲོག་ནས་ཨ་ནི་རྗེ་རིན་པོ་ཆེ་གིས་ད་ལེགས་བཤད་གསེར་ཕྲེང་བརྩམས་པ་དེ་ལ་ཡང་བསྟོད་པའི་མེ་ཏོག་ཧ་ཅང་མང་པོ་གཏོར་ཡོད་རེད། དེ་རེད། དེའི་གཞུག་གུ་དེ་ལ་51་སེ་ར་ཆོས་སྡིངས་དྲང་ངེས་དང་རྩ་ཤེས་ཊཱིཀ་ཆེན་སྔ་རྗེས་རིམ་བཞིན་མཛད། དེ་རེད། ད་འདི་ཡང་དུམ་བུ་གཅིག་གལ་ཆེན་པོ་རེད་ཤག་ད་དགུང་ལོ་51་ལ་ཕེབས་པའི་སྐབས་དེ་ལ་ཡིན་ན་སེ་ར་ཆོས་སྡིངས་ལ་ཡིན་པ་ས་གནས། ཨ་ནི་གཞུང་དེ་དྲང་ངེས་ལེགས་བཤད་སྙིང་པོ་དེ་དང་རྩ་ཤེས་ཊཱིཀ་ཆེན་སྙིང་པོ་དེ་སྔ་རྗེས་རིམ་པ་བྱས་ནས་མཛད་པ་རེད་ཟེར་དུས། དང་པོ་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་མཛད། དེའི་གཞུག་གུ་དེ་ལ་རྩ་ཤེས་ཊཱིཀ་ཆེན་མཛད་པ་རེད། ད་མཛད་ས་གི་ས་གནས་དེ་ཚོ་གཅིག་པ་ཆགས་པ་རེད་པ། དེ་རེད། འདི་ལ་དམིགས་བསལ་གྱི་ངས་སྔ་རྗེས་རིམ་བཞིན་མཛད་ཟེར་བསྡད་ཡག་གི་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ཐེའུ་བཀྭན་གྲུབ་མཐའ་ནང་ལོགས་ལ་ཡང་དང་པོ་རྩ་ཤེས་ཊཱིཀ་ཆེན་བྲིས། ཨ་ནི་དེའི་གཞུག་གུ་དེ་ལ་དྲང་ངེས་ལེགས་བཤད་སྙིང་པོ་དེ་བྲིས་འདུག་བ། ཨ་ནི་དེ་ནང་བཞིན་བྱས་ནས་ད་ང་ཚོ་མཁས་པ་དཔེར་ན་དུང་དཀར་བཟོ་འདྲ་བོ་དེ་འདྲས་ཀྱི་མི་མང་པོ་ཞེ་པོ་ཅིག་གིས་ཡང་ཅིག་དང་པོ་རྩ་ཤེས་ཊཱིཀ་ཆེན་མཛད། དེའི་གཞུག་གུ་དེ་ལ་དྲང་ངེས་ལེགས་བཤད་སྙིང་པོ་མཛད་པ་རེད་ཟེར་ཡག་འདྲ་བོ་དེ་འདྲས་བྲིས་གནང་འདུག་བ། ད་དེ་ལྟ་ཙི་ཅིག་དཔེ་འདི་དང་མཉམ་པ་མ་བཞག་པའི་ད་སྐད་ཆ་བཟོ་འདྲ་བོ་ཅིག་རེད། གང་ཡིན་བྱས་པ་ཡིན་ན་དང་པོ་དྲང་ངེས་ལེགས་བཤད་སྙིང་པོ་མཛད། ཨ་ནི་དེའི་གཞུག་གུ་དེ་ལ་རྩ་ཤེས་ཊཱིཀ་ཆེན་མཛད་ཡོད་པ་དེ་དྲང་ངེས་ལེགས་བཤད་སྙིང་པོའི་མཇུག་ཏུ་བ་དེ་རྩ་ཤེས་ཀྱི་འགྲེལ་པ་ཡང་བྱ་བར་འདོད་པས་དེར་བལྟ་བར་བྱའོ་ཟེར་ཡག་འདྲ་བོ་དང་། རྩ་ཤེས་ཊཱིཀ་ཆེན་གྱི་མགོ་དེ་གས་དེ་ལ་དེ་གས་བཀོད་དེ་ནས་དྲང་ངེས་རྣམ་འབྱེད་ཀྱི་སྐབས་སུ་བཤད་ཟིན་པས་བཤད་ཟིན་ཟེར་ཡག་འདྲ་བོ་དེ་འདྲས་བྱས་ནས་ལབ་ཡོད་དུས། དང་པོ་དྲང་ངེས་ལེགས་བཤད་སྙིང་པོ་བརྩམས། དེའི་གཞུག་གུ་དེ་ལ་རྩ་ཤེས་ཊཱིཀ་ཆེན་བརྩམས་ཡོད་པ་དེ་གསལ་པོ་ཆགས་ཀྱི་ཡོད་རེད། དེ་རེད། དེའི་གཞུག་གུ་དེ་ལ་བཀའ་བཞིན་49་ལོ་ལ་གུང་རྒྱལ་དུ་རྣམ་གཞག་རིམ་པའི་རྣམ་བཤད་ཆེན་པོ་དང་སྐྱབས་མཆོག་ཀུན་ལྟར་སྔགས་རིམ་ཆེན་པོ་མཛད་བྱས་ནས་ལབ་ཡོང་དུས། ཨ་ནི་དེའི་གཞུག་གུ་དེ་ལ་དགུང་ལོ་49་གི་སྐབས་དེ་ལ་ཡིན་པ། ཨ་ནི་ཡུལ་གུང་རྒྱལ་ལ་ཡིན་པ། ཨ་ནི་མཛད་ཡ་དེ་རྣམ་གཞག་རིམ་པའི་རྣམ་བཤད་ཟེར་ཡ་དེ་མཛད་པ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ལོ་ཆེན་སྐྱབས་མཆོག་དཔལ་བཟང་གིས་བསྐུལ་བ་ནང་བཞིན་བྱས་ནས་སྔགས་རིམ་ཆེན་པོ་དེ་ཡང་འདུག་སེ་བྱས་ནས་མཛད་པ་རེད། འོ་དེ་འདུག་སེ་བྱས་ནས་གཞུང་ལུགས་ཁག་གི་རྩོམ་སྟངས་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་དགུང་ལོ་55་ལ་ཕེབས་པའི་སྐབས་དེ་ལ་55ར་ཨ་ནི་འོལ་ཁ་རིགས་ལྔ་གསལ་སྒྲོན་དང་། ཨ་ནི་རིགས་ལྔ་གདན་རྫོགས་ཁྲིད་སོགས་རྫོགས་པར་མཛད་ཟེར་བྱས། ད་དེ་ཚོ་བྲིས་ཏེ་རིགས་ལྔ་གསལ་སྒྲོན་དང་དེ་ཚོ་བྲིས་ཏེ་སྔགས་ཀྱི་གཞུང་རེད་པ། འོ་དེ་གས་དེ་མཛད་པ་རེད་ཟེར་བྱས་དེ་རེད། ད་དེའི་གཞུག་གུ་དེ་ལ་སྡོམ་འདི་འདྲ་ཞིག་བརྒྱབ་ཡོད་རེད། ཨ་ནི་འདི་སྟག་ཚང་ལོ་ཙཱ་བའི་གི་ཚིག་དེ་རེད། རིམ་གཉིས་མཐའ་དག་ཁྱད་པར་སྒྱུ་ལུས་ལ། སྔོན་མེད་ལེགས་བཤད་གཏེར་ཆེན་ཁྱོད་ལ་འདུད་ཟེར་བྱས་ནས། ད་རྗེ་རིན་པོ་ཆེ་གི་ད་དམིགས་བསལ་གྱི་སྔགས་ཀྱི་ནུས་པ་ད་ག་ཟེར་དགོས་རེད། ཁྱད་པར་སྟོན་ས་འདྲ་པོ་དེ་གཙོ་བོ་དེ་སྒྱུ་ལུས་སྒྲུབ་སྟངས་ཀྱི་ཐོག་ནས་ཁྱད་པར་དེ་སྟོན་པ་ཡིན་དུས། ཨ་ནི་སྟག་ཚང་ལོ་ཙཱ་བས་ཀྱི་ད་རྗེ་རིན་པོ་ཆེ་ལ་ཆེ་བསྟོད་གནང་ཡོང་དུས། ཨ་ནི་རིམ་གཉིས་མཐའ་དག་ཁྱད་པར་སྒྱུ་ལུས་ལ། སྔོན་མེད་ལེགས་བཤད་གཏེར་ཆེན་ཁྱོད་ལ་འདུད་ཟེར་བྱས་ནས། འོ་དེ་སྟག་ཚང་ལོ་ཙཱ་བའི་ཚིག་དེ་རེད། ལགས་སེ། དེ་རེད་ལ། ཨ་ནི་ད་དེའི་གཞུག་གུ་དེ་ལ་ཡིན་ན་ད་ཅིག་གསུང་རྩོམ་གྱི་ཐོག་ནས་དམིགས་བསལ་གྱི་མ་ཡིན་པ་བྱས་ནས། ད་དགོན་པ་ཕྱག་བཏབ་ཡག་གི་དང་དེ་འདྲའི་གི་མཚོན་པའི་ཡང་ཅིག་ཐེའུ་བཀྭན་གྲུབ་མཐའ་ནང་ལ་ཡོད་པ་ཅིག་འདི་རེད་པ། 53་ལྷ་སར་སྨོན་ལམ་ཆེན་པོ་དང་། 54ར་འགོག་པ་རི་ལ་དགའ་ལྡན་བཏབ། མཁས་བཙུན་བཟང་པོའི་མཛད་པ་འདི་འདྲ་བ། ཀླུ་སྒྲུབ་སོགས་ཀྱང་ལྷག་པ་ཡོད་མ་ཡིན་ཟེར་བྱས་ནས། ཐེའུ་བཀྭན་གྲུབ་མཐའ་ནང་ལོགས་ལ་ད་སྡོམ་དེ་འདྲ་ཞིག་འདུག་ག། དེ་ཡང་དགུང་ལོ་53་ལོ་ལ་ཡང་ལྷ་ས་ལ་ཡང་སྨོན་ལམ་ཆེན་པོ་ཨ་ནི་བཙུགས་གནང་བ་དང་། དགུང་ལོ་54་ལོ་ལ་ཡང་ཨ་ནི་འགོག་པ་རི་ལ་དགའ་ལྡན་དགོན་པ་དེ་ཕྱག་བཏབ་པ་རེད་ཟེར་བྱས། ད་དེ་འདྲའི་གི་མཚོན་པའི་རྗེ་རིན་པོ་ཆེ་གི་རྣམ་ཐར་དེ་གས་དེ་མཁས་པ་དང་བཙུན་པ་དང་ཨ་ནི་བཟང་པོའི་གི་མཛད་པ་འདི་འདྲའི་འདྲ་པོ་ཅིག་དེ། ད་སྔོན་ལ་དཔེ་འདི་མི་ཚང་མས་ཀྱི་ད་ཅིག་རྒྱལ་བ་གཉིས་པ་ལྟ་བུ་བརྩིས་བསྡད་པའི་མགོན་པོ་ཀླུ་སྒྲུབ་ལ་ཡང་དེ་ལས་ལྷག་པ་ཅིག་ཡོད་མ་རེད་ཟེར་བྱས་ནས་ད་སྡོམ་དེ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་རྗེ་རིན་པོ་ཆེ་གི་མཛད་ཆེན་བཞི་དེ་ཆ་ཚང་ཅིག་ཐེའུ་བཀྭན་གྲུབ་མཐའ་ནང་ལ་ཐོན་གྱི་མི་འདུག་ཨ། ཐོན་གྱི་མེད་པ་ཡིན་དུས་ཙམ་པ་ལ་ངས་འདིའི་སྡོམ་ནང་ལོགས་ལ་འདི་འདྲས་ཅིག་བཟོས་བཞག་ཡོད། 37་རྫིང་ཕྱིའི་བྱམས་པ་ཞིག་གསོ་དང་། 40ར་གཉལ་གྱི་ལུང་ར་ཆེན་པོ་དང་། 53་ལྷ་སར་སྨོན་ལམ་ཆེན་པོ་དང་། ཨ་ནི་59ར་སྟག་རྩེ་སྒྲུབ་མཆོད་མཛད་ཆེན་བཞི་ཟེར་བྱས་ནས། མཛད་ཆེན་བཞི་པོ་དེ་འདུག་སེ་རེད། དགུང་ལོ་33་གི་སྐབས་ལ་རྫིང་ཕྱིའི་བྱམས་པ་ཞིག་གསོ་གནང་བ་དང་། དགུང་ལོ་40་ལོ་ལ་ཡང་གཉལ་གྱི་ལུང་ར་ཆེན་པོའི་གི་མཛད་ཆེན་དང་། དགུང་ལོ་53་ལོ་ལ་ལྷ་སར་སྨོན་ལམ་ཆེན་པོའི་གི་མཛད་ཆེན་དེ་དང་། དགུང་ལོ་59་ལོ་ལ་ཡང་སྟག་རྩེ་སྒྲུབ་མཆོད་ཟེར་བྱས་ནས། ད་དེ་གས་དེ་རྗེ་རིན་པོ་ཆེ་གི་མཛད་ཆེན་བཞི་བརྩི་ཡ་དེ་འདུག་སེ་ཆགས་ཀྱི་ཡོད་ས་རེད། ད་དེའི་སྟེང་ནས་ང་ཚོ་རྗེ་རིན་པོ་ཆེ་གི་མཛད་པ་རོབ་རོབ་ཅིག་ཚར་བ་རེད། དེ་འདྲ་ཡིན་ཙང་ད་རྗེ་རིན་པོ་ཆེ་གི་མཛད་པ་རྡོག་རྡོག་འདྲ་པོ་ཅིག་མར་སྙིང་པོ་འདྲ་པོ་ཅིག་མར་བཟོས་པ་ཡིན་ན། རྗེ་རིན་པོ་ཆེ་ཁོ་རང་རང་གིས་ད་རྟོགས་བརྗོད་མདུན་ལེགས་མ་ནང་ལ་གསུངས་པ་ནང་བཞིན། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས་ཟེར་བྱས་ནས། ད་སྡོམ་དེ་སྐྱོན་གནང་བ་རེད་བ། བྱས་འདྲ་ཡིན་ཙང་རྗེ་རིན་པོ་ཆེ་གི་རྣམ་ཐར་ཅིག་ང་ཚོ་སྦྱང་གི་ཡིན་པ་ཡིན་ན། ད་ཅིག་ག་རེ་ཟེར་དགོས་རེད། སྡོམ་ཡག་ཤོས་འདྲ་པོ་དེ་ངས་འདི་རེད་བསམ་གི། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ་ཟེར་ཡ་དེ་གི་སྡོམ་དེའི་ནང་ལོགས་ལ་ཐོས་པ། མདོ་སྔགས་ཀྱི་གཞུང་དེ་གའི་དེ་ལ་ཐོས་པ་ག་འདྲ་བཙལ་གི་ཡོད་མེད། ད་འདི་གའི་དེ་རིག་གནས་དང་དེ་ཚོ་བྲིས་ཏེ་ཆུང་ཙག་ཆུང་ཙག་དེ་ཚོ་ངས་འདི་ནང་བཀོད་ཡོད་མ་རེད་མ་གཏོགས། དེ་འདྲའི་གི་ཐོས་པ་ག་འདྲ་བཙལ་དང་། ཨ་ནི་བར་དུ་ད་གཞུང་ལུགས་ག་འདྲ་ཅིག་སྦྱངས་ཚར་བ་ཡིན་ན། གཞུང་ལུགས་ཐམས་ཅད་གདམས་པར་ཤར་བའི་ཉམས་ལེན་ལ་ཡང་ཨ་ནི་ཕར་དྲིལ་སྟངས། གདམས་པ་བཞག་སྟངས། ཨ་ནི་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་པའི་སྟེང་ནས། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་ཨ་ནི་ཕྱག་ལས་ག་རེ་ག་རེ་གནང་ཡོད་མེད། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་བ་ག་འདྲ་གནང་ཡོད་མེད། ཨ་ འོ་དེ་གས་ཡོངས་སུ་རྫོགས་པ་འདི་ད་རྗེ་རིན་པོ་ཆེ་གི་རྣམ་ཐར་སྡོམ་འདྲ་པོ་ཅིག་བརྒྱབ་པ་ཡིན་ན་ཕལ་ཆེར་བྱ་སྤྱོད་ཐོས་པ་མང་དུ་བཙལ་སྟངས་དང་གཞུང་ལུགས་གདམས་པ་ཤར་སྟངས་དང་ཉིན་མཚན་ཀུན་ཏུ་ཉམས་སུ་བླང་སྟངས་དང་བསྟན་པ་དང་འགྲོ་བའི་དོན་དུ་ལ་ཨ་ནི་ད་བྱ་བ་ཇི་ལྟར་མཛད་ཚུལ་དེ་འདྲའི་འདྲ་པོ་ཅིག་སྒང་ལ་ཕལ་ཆེར་འདུས་ཀྱི་རེད་འདྲ་པོ་བསམ་གྱི་འདུག་ལགས་སེ། ད་དེ་རྗེ་རིན་པོ་ཆེ་གི་རྣམ་ཐར་ཧྲོབ་ཙམ་ཅིག་ཚར་བ་བྱས་ནས། ད་ང་ཚོ་ག་རེ་འགྲོ་གི་ཡོད་རེད་ཟེར་ན། ད་ས་བཅད་གཉིས་པ་ད་དངོས་སློབ་རྣམས་ཀྱིས་སངས་རྒྱས་ཀྱི་བསྟན་པ་ཇི་ལྟར་རྒྱས་པར་མཛད་ཚུལ་ཟེར་ག་དེ་སྒང་སླེབས་ཡོང་དུས་དངོས་སློབ་ག་ཚོད་ཡོད་རེད། དངོས་སློབ་དེ་གས་དེ་ག་རེ་ག་རེ་གནང་ཡོད་རེད། ཡང་སློབ་ག་འདྲས་ཡོད་རེད། ཡང་སློབ་དེ་གས་དེ་ག་རེ་ག་རེ་གནང་ཡོད་རེད་ཟེར་ལབ་ཡོང་དུས་ད་དངོས་སློབ་ཀྱི་གྲངས་འདྲེན་དེ་ཧ་ལས་པ་མང་པོ་འདུག་ཨ། ཧ་ལས་པ་མང་པོ་ཡོད་པ་ཡིན་དུས་ངས་འདི་མདོར་ན་འདི་ནང་རྡོག་རྡོག་ཁ་ཤས་བཟོས་བཞག་ཡོད། དངོས་སློབ་རྣམས་ཀྱི་གྲངས་འདྲེན། བླ་མ་ཆོས་འབྲེལ་གསན་པ་བཞི་དང་ནི། སྔ་ཚར་བཞི་དང་ཕྱི་ཚར་དར་བ་བརྒྱད། སྲས་ཀྱི་ཐུ་བོ་གཉིས་དང་ཐུགས་སྲས་གཅིག་ཨ་ནི་བུ་ཆེན་བཞི་དང་ཨ་ནི་དབུས་གཙང་སྒྲོན་མེ་10། ད་ད་ནང་བཞིན་ཡོད་རེད་ད་དུང་། ཨ་ནི་ག་རེ་ཡོད་རེད་ཟེར་ན། ཨ་ནི་སྟོད་དང་སྨད་ཀྱི་ཤེས་རབ་བཟང་པོ་གཉིས་ལ་སོགས་མཁས་གྲུབ་དུ་མ་སྟོང་དུ་བྱུང་། སྣེ་གདོང་གོང་མ་ལ་སོགས་ཆེ་དགུ་ཀུན། ཆོས་རྗེས་འབྲང་ཞིང་བཀུར་སྟི་ཚད་མེད་ཞུས་ཟེར་ད་ངས་སྡོམ་དེ་ནང་དེ་འདྲའི་རྒྱག་ཡོད། ད་དེ་ཡང་རྗེ་རིན་པོ་ཆེ་ད་ལ་དངོས་སློབ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལོགས་ནས་ཆོས་འབྲེལ་བླ་མ་ཆོས་འབྲེལ་གསན་པ་ཕར་ཚུར་གཉིས་ཀ་ལ་ཆོས་འབྲེལ་གསན་པའི་བླ་མ་བཞི་ཡོད་པ། ཨ་ནི་སྔ་ཚར་བཞི་དང་ཨ་ནི་ཕྱི་ཚར་ཨ་ནི་བཞི། ཨ་ནི་དེའི་ནང་ལོགས་ནས་སྲས་ཀྱི་ཐུ་བོ་གཉིས། དེའི་ནང་ལོགས་ནས་ཐུགས་ཀྱི་སྲས་གཅིག་བུ་ཆེན་བཞི། ཨ་ནི་དབུས་གཙང་གི་ནང་ལོགས་ནས་དམིགས་བསལ་གྱི་སངས་རྒྱས་ཀྱི་བསྟན་པ་སྐྱོང་མཁན་གྱི་སྒྲོན་མེ་10། ཨ་ནི་སྟོད་ཀྱི་ཤེས་རབ་བཟང་པོ་དང་སྨད་ཀྱི་ཤེས་རབ་བཟང་པོ་ལ་སོགས་པའི་ད་མཁས་པ་དང་གྲུབ་པ་བརྙེས་པའི་སློབ་མ་སྟོང་ཕྲག་མང་པོ་བྱུང་ཡོད་རེད། དེ་མཁས་པ་དེ་ཚོ་རེད། མཁས་པ་ཙམ་དུ་མ་ཟད་པའི་སྐབས་དེ་དུས་སྐབས་ལ་སྣེ་གདོང་གོང་མ་ཞིག་ཡིན་ན་ཡང་ཨ་ནི་དཔེ་དེ་ལ་སོགས་པའི་ཆེ་དགུ་བོད་གངས་ཅན་ལྗོངས་ཀྱི་རྒྱལ་པོ་དང་ད་སྲིད་སྐྱོང་བའི་ཨ་ནི་དཔོན་པོ་ཐམས་ཅད་ལ་ཁྱེད་རང་གི་རྗེས་སུ་འབྲངས་ནས་བཀུར་སྟི་ཚད་མེད་ཞུས་ཡོད་རེད་ཟེར་ནས་ད་དེ་སྡོམ་འདྲ་པོ་ཅིག་སྙིང་པོ་འདྲ་པོ་དེ་ཡིན་ས་རེད་བསམ་གྱི་འདུག་དེ་ཡང་གནད་འགག་འདྲ་པོ་ཅིག་རེད། ཨ་ནི་དེའི་གཞུག་གུ་དེ་ལ་ད་དེའི་གཞུག་གུ་དེ་ལ་ནི་བུ་སློབ་རྣམས་ཀྱིས་བསྟན་པ་ག་འདྲས་བྱས་ནས་རྒྱས་པར་མཛད་ཡོད་རེད་ཟེར་ལབ་ཡོང་དུས་ད་འདི་རེད། བསྟན་པ་རྒྱས་པར་མཛད་སྟངས་དེ་སྒང་ལ་སླེབས་ཡོང་དུས་ཨ་ནི་འདིའི་སྡོམ་འདི་གནད་འགག་ཆེན་པོ་ཞེ་པོ་རེད་ཤག་བསམ་གི། རྟོགས་ལྡན་རྒྱལ་ཚབ་འདུལ་འཛིན་མཁས་གྲུབ་རྗེ། ཨ་ནི་འཇམ་དབྱངས་བྱམས་ཆེན་ཤེར་སེང་དགེ་འདུན་གྲུབ། སྟོད་སྨད་ཤེར་བཟང་རྣམ་གཉིས་རྣམས་རིམ་བཞིན་དུ། དབུས་དང་སྟོད་སྨད་བསྟན་པར་རྒྱས་པར་མཛད། ད་ངས་སྡོམ་ཐིག་བརྒྱབ་ཡོད་རེད། ད་དེ་ཡང་ཨ་ནི་རྟོགས་ལྡན་དང་། རྒྱལ་ཚབ་དང་། འདུལ་འཛིན་དང་། མཁས་གྲུབ་རྗེ་དང་། འཇམ་དབྱངས་ཆོས་རྗེ་དང་བྱམས་ཆེན་ཆོས་རྗེ་དང་། ཤེས་རབ་ཨ་ནི་ག་རེ་ཟེར་རེད། ཤེས་རབ་སེང་གེ་དང་། ཨ་ནི་དགེ་འདུན་གྲུབ་པ། སྟོད་ཤེས་རབ་བཟང་པོ། སྨད་ཤེས་རབ་བཟང་པོ། འོ་ལ་སོགས་པ་དེ་གས་དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། དབུས་དང་སྟོད་སྨད་བསྟན་པར་རྒྱས་པར་མཛད་ཟེར་དུས་དབུས་ལ་བསྟན་པ་རྒྱས་པར་མཛད་མཁན་དེ་སུ་རེད་ཟེར་ན། རྟོགས་ལྡན་རྒྱལ་ཚབ་འདུལ་འཛིན་མཁས་གྲུབ་རྗེ། འཇམ་དབྱངས་ཆོས་རྗེ་བྱམས་ཆེན་ཆོས་རྗེ་ཨ་ནི་ཤེས་རབ་སེང་གེ་ཨ་ནི་དགེ་འདུན་གྲུབ། འོ་དེ་གས་དེ་དབུས་སུ་བསྟན་པ་རྒྱས་པར་མཛད་མཁན་བྱས། སྟོད་ཤེས་རབ་བཟང་པོ་དེ་སྟོད་ལ་བསྟན་པ་རྒྱས་མཛད་མཁན་བྱས། སྨད་ཤེས་རབ་བཟང་པོ་དེ་ཨ་ནི་ག་རེ་ཟེར་རེད། སྨད་ལ་བསྟན་པ་རྒྱས་པར་མཛད་མཁན་རེད་ཟེར་ནས་ད་གང་ཅི་སྡོམ་དེ་གནད་འགག་ཆེན་པོ་རེད་བསམ་གི། ཨ་ནི་རྟོགས་ལྡན་རྒྱལ་ཚབ་འདུལ་འཛིན་མཁས་གྲུབ་རྗེ། འཇམ་དབྱངས་བྱམས་ཆེན་ཤེར་སེང་། ཨ་ནི་ག་རེ་ཟེར་རེད། དགེ་འདུན་གྲུབ། སྟོད་སྨད་ཤེར་བཟང་གཉིས་རྣམས་རིམ་བཞིན་དུ། དབུས་དང་སྟོད་སྨད་བསྟན་པ་རྒྱས་པར་མཛད། ད་རྡོག་རྡོག་འདྲ་ཅིག་མ་གཏོགས་ག་འདྲས་མཛད་ཡོད་མེད་དེ་ཚོ་ང་ཚོ་ཞུ་ཐུབ་ཡ་ཡོད་མ་རེད། དེ་རེད། དེའི་གཞུག་གུ་དེ་ལ་ད། རྗེ་རིན་པོ་ཆེའི་ད་དགོངས་པ་མྱ་ངན་ལས་འདས་པའི་གཞུག་གུ་དེ་ལ་རྗེ་རིན་པོ་ཆེ་གི་ད་རྒྱལ་ཚབ་ཟེར་ན་འདྲ་འདུག་ད་དགའ་ལྡན་ཁྲི་ལ་ཕེབས་མཁན་ག་ཚོད་ག་ཚོད་བྱུང་ཡོད་རེད་ཟེར་དུས་ད་འདི་རེད། རྒྱལ་ཚབ་མཁས་གྲུབ་རྗེ་དང་ཞྭ་ལུ་བ། བློ་གྲོས་ཆོས་སྐྱོང་བ། བློ་གྲོས་ཆོས་སྐྱོང་། བློ་གྲོས་ཆོས་སྐྱོང་། བློ་གྲོས་ཆོས་སྐྱོང་བ་སོ་ཆོས་རྒྱལ་མཚན། བློ་གྲོས་བསྟན་དང་སྨོན་ལམ་སྤེལ་བཅས་ལ། འཇམ་དབྱངས་གཙང་པ་བདུན་བརྒྱུད་ཅེས་སུ་གྲགས། དེ་ནས་ཁྲི་ཆེན་བློ་བཟང་བསྟན་འཛིན་བར། ཁྲི་རབས་104་བཅས་རིམ་པར་བྱོན། འོ་དེ་རེད། ད་འདིའི་ནང་ལོགས་ལ་སྡོམ་འདྲ་པོ་ཅིག་ག་རེ་ཟེར་དུས། ཨ་ནི་རྗེ་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པའི་གཞུག་གུ་དེ་ལ་རྒྱལ་ཚབ་དར་མ་རིན་ཆེན། རྒྱལ་ཚབ་དར་མ་རིན་ཆེན་གྱི་གཞུག་གུ་དེ་ལ་མཁས་གྲུབ་རྗེ། མཁས་གྲུབ་རྗེ་གི་གཞུག་གུ་དེ་ལ་ཞྭ་ལུ་བ་ལེགས་པ་རྒྱལ་མཚན། ཞྭ་ལུ་བ་ལེགས་པ་རྒྱལ་མཚན་གྱི་གཞུག་གུ་དེ་ལ་བློ་གྲོས་ཆོས་སྐྱོང་། བློ་གྲོས་ཆོས་སྐྱོང་གི་གཞུག་གུ་དེ་ལ་མཁས་གྲུབ་རྗེ་གི་སྤུན་ཀྱག་ཆུང་བ་བ་སོ་ཆོས་ཀྱི་རྒྱལ་མཚན། བ་སོ་ཆོས་ཀྱི་རྒྱལ་མཚན་གྱི་རྗེས་ལ་བློ་གྲོས་བསྟན་པ། བློ་གྲོས་བསྟན་གྱི་གཞུག་གུ་དེ་ལ་སྨོན་ལམ་སྤེལ་བ། སྨོན་ལམ་སྤེལ་བ་དེ་གས་ཀྱི་མདུན་དེ་ལ་ག་རེ་ཟེར་གྱི་རེད་ཟེར་ན། དེ་ཡང་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་བ། འོ་དེ་གས་ཀྱི་མདུན་དེ་ལ་མདུན་ཚང་མ་ལ་གཙང་ཕྱོགས་ནས་ཡོང་པ་ཡིན་ཙང་དེ་གས་དེ་ལ་ཡང་འཇམ་དབྱངས་གཙང་པ་བདུན་བརྒྱུད་ཟེར་ནས་གསུང་གི་ཡོད་རེད། འོ་དེ་རེད། དེ་ནས་འཇམ་དབྱངས་གཙང་པ་བདུན་བརྒྱུད་ནས་བཟུང་སྟེ་ནི་ད་ལྟ་བར་དུ། དེ་ནས་ཁྲི་ཆེན་བློ་བཟང་བསྟན་འཛིན་བར། ད་ལྟ་ང་རང་ཚོའི་ཁྲི་ཆེན་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་ཨ་ནི་གཙང་པའི་དགེ་བཤེས་ཨ་ནི་ཁྲི་ཆེན་ དོན་གྱི་སླད་དུ་མཚན་ནས་སྨོས་ན་བློ་བཟང་བསྟན་འཛིན་རིན་པོ་ཆེ། དེའི་བར་དུ་ལ་དགའ་ལྡན་ཁྲི་རབས་104་བཅས་རིམ་པ་བྱས་ནས་བྱོན་ཡོད་རེད་ཟེར་ནས་ལབ་ཡོང་དུས། ད་འདི་ནང་ལོགས་ལ་ཨ་ནི་བསྟན་པ་རྒྱས་པར་མཛད་མཁན་གྱི་མཁས་གྲུབ་དེ་གས་དེ་ཇི་ལྟར་བྱོན་ཚུལ་རེད། ད་འདི་འདྲའི་ནང་ལོགས་ལ་ད་དགའ་ལྡན་ཁྲི་པ་དེ་ཚོ་གི་ལོ་རྒྱུས་སྦྱང་ཐུབ་ན་ཡག་པོ་ཡོད་རེད་ལ། ལྷག་པར་དུ་དེང་སང་ཡིན་ན་ད་ཉེ་ཆར་རང་རེད། ད་ད་ལོ་རང་ལ་པར་སྐྲུན་བྱས་ནས་ཨ་ནི་མཁས་དབང་རྒན་བེ་རི་འཇིགས་མེད་ཀྱི་དགའ་ལྡན་ཁྲི་རབས་རིམ་བྱོན་གྱི་ད་མཛད་རྣམ་ཆ་ཚང་ཅིག་མར་ཕྱོགས་སྒྲིག་གནང་ཡོད་རེད་པ། འོ་དེ་གས་ཡིན་ཙང་དེ་གས་དེ་ལ་གཟིགས་པའི་སྟེང་ནས་དགའ་ལྡན་ཁྲི་པ་ག་འདྲས་ག་འདྲས་བྱུང་ཡོད་མེད། འོ་དེ་གས་དེ་ལ་གཟིགས་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་སོང་། ལགས་སེ། དེ་ནས་དེའི་གཞུག་གུ་དེ་ལ་ད་དགའ་ལྡན་དགོན་པ་ཕྱག་བཏབ་ནས། ད་དགའ་ལྡན་དགོན་པ་ནང་ལོགས་ནས་བྱང་རྩེ་དང་ཤར་རྩེ། འབྲས་སྤུངས་ནང་ལོགས་ནས་སྒོ་མང་དང་བློ་གསལ་གླིང་། སེ་ར་གི་ནང་ལོགས་ནས་སེ་ར་བྱེས་དང་སྨད། དེ་གས་དེ་ག་འདྲས་ག་འདྲས་བྱས་ནས་བྱུང་ཡོད་རེད་ཟེར་ནས་ལབ་ཡོང་དུས་དེ་རེད། རྗེ་ཡིས་ཨ་ནི་149་ལ་དགའ་ལྡན་བཏབ། ཧོར་སྟོན་ནམ་མཁས་བྱང་རྩེའི་གདན་ས་དང་། ཤར་པ་རིན་ཆེན་ཤར་རྩེའི་གདན་ས་བསྐྱངས། ད་བར་ཆོས་རྗེ་རྣམ་གཉིས་རིམ་པར་བྱོན། སྡོམ་དེ་རེད། སྡོམ་དེའི་ནང་ལོགས་ལ་རྡོག་རྡོག་འདྲ་པོ་ཅིག་ལ་ཡིན་ན། རྗེ་རིན་པོ་ཆེ་གིས་149་ལ། 1409་ལ་དགའ་ལྡན་དགོན་པ་བཏབ་པ་རེད། དེ་དུས་ཚོད་དེ་དཔེ་གལ་ཆེན་པོ་རེད། 149་ལ། 1409་ལོ་ལ་དགའ་ལྡན་དགོན་པ་དེ་ཕྱག་བཏབ། དགའ་ལྡན་དགོན་པ་ཕྱག་བཏབ་ཚར་བའི་གཞུག་གུ་དེ་ལ་ཧོར་སྟོན་ནམ་མཁའ་གིས་ཨ་ནི་བྱང་རྩེ་གི་གདན་ས་བསྐྱངས། ཤར་པ་རིན་ཆེན་རྒྱལ་མཚན་གྱིས་ཤར་རྩེ་གི་གདན་ས་བསྐྱངས་ནས། ད་བྱང་རྩེ་དང་ཤར་རྩེ་ཟེར་དེ་ཡ་དེ་དེ་དུས་སྐབས་ལ་བྱུང་། དེ་ནས་ད་ལྟ་བར་དུ་ལ་བྱང་རྩེ་ཆོས་རྗེ་དང་ཤར་རྩེ་ཆོས་རྗེ་ཟེར་ནས་རིམ་པས་བྱས་ནས་ད་ལྟ་བར་དུ་བྱུང་ཡོད་རེད། དེ་སྡོམ་གཅིག་བྱས། ད་ནང་བཞིན་གྱི་ད་སྒོ་མང་དང་བློ་གསལ་གླིང་ཟེར་དེ་ཡ་དེ་ད་འབྲས་སྤུངས་དེ་ཡིན་ན། འཇམ་དབྱངས་ཆོས་རྗེས་1416་ལོར་འབྲས་སྤུངས་བཏབ་ནས་འགོས་ལོ་གྲྭ་ཚང་བྱུང་། ཨ་ནི་རིན་ཆེན་བྱང་ཆུབ་སོགས་ཀྱིས་སྒོ་མང་དང་། ལེགས་ཆོས་སོགས་ཀྱིས་བློ་གླིང་གྲྭ་ཚང་བསྐྱངས། དངོས་ནི་འདན་མ་ཡེ་ཤེས་ལེགས་ལྡན་ཡིན། ད་དེའི་ནང་ལོགས་ལ་འབྲས་སྤུངས་དགོན་པ་དེ་རེད། འབྲས་སྤུངས་དགོན་པ་དེ་ཕྱག་བཏབ་མཁན་ནི་རྗེ་འཇམ་དབྱངས་ཆོས་རྗེ་རེད། མཚན་ངོ་མ་ལ་བཀྲ་ཤིས་དཔལ་ལྡན། རྗེ་རིན་པོ་ཆེའི་དངོས་སློབ་རེད། རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པས་ད་ཕྱི་ལོ་1416་ལོ་ལ། ད་ང་ཚོ་2016་ལོ་ལ་འབྲས་སྤུངས་ཕྱག་བཏབ་ནས་ལོ་600་འཁོར་བའི་དུས་དྲན་ཚོགས་སོང་ང་། དེ་ཡིན་ཙང་ཕྱི་ལོ་1416་གི་ལོ་ལ་ཡང་འབྲས་སྤུངས་དགོན་པ་དེ་ཕྱག་བཏབ། ད་འདི་ཕྱག་བཏབ་པའི་ལོ་རྒྱུས་ཡང་རིང་པོ་བཤད་རྒྱུ་ཡོད་རེད་པ། དེ་ཚོ་མེད་པ་བྱས། ཕྱག་བཏབ། ཕྱག་བཏབ་ཚར་བའི་དེ་དུས་སྐབས་ལ་ཡིན་ན་གྲྭ་ཚང་མང་པོ་བྱུང་བ་རེད་པ། སྒོ་མང་དང་བློ་གསལ་གླིང་དང་བདེ་ཡངས་དང་སྔགས་པ་དང་ཤར་སྒོ་དང་ཨ་ནི་སྒེར་པ་ཐོས་བསམ་གླིང་དེ་འདྲས་བྱུང་ཡོད་པའི་ནང་ལོགས་ནས། ད་ཐ་མ་ཐ་མ་དེ་ལ་ཡིན་ན་ད་ནི་སྒོ་མང་དང་ཨ་ནི་བློ་གསལ་གླིང་ཟེར་ནས་འགོས་ལོ་གྲྭ་ཚང་གཉིས་བྱུང་བ་རེད། ད་སྒོ་མང་དེ་ཨ་ནི་འགོ་བཙུགས་མཁན་ཟེར་ན་ཡང་འདྲ་འདུག་འཆད་ཉན་པ་དེ་སུ་བསྐོ་བཞག་གནང་བ་རེད་ཟེར་ན། རིན་ཆེན་བྱང་ཆུབ་སོགས་ཀྱིས་སྒོ་མང་གི་འཆད་ཉན་གནང་བ་རེད། ཨ་ནི་ལེགས་ཆོས། ད་ལེགས་པ་ཆོས་འབྱོར་ཡིན་ས་རེད། ལེགས་ཆོས་སོགས་ཀྱིས་ནི་བློ་གླིང་གྲྭ་ཚང་དེ་བསྐྱངས་པ་རེད་ཟེར་ནས། ད་ང་ཚོ་ཐེའུ་ཀུན་འཕྲུལ་དར་ནང་དེ་གསུངས་ཡོད་རེད། ཡིན་ན་ཡང་བློ་གླིང་གྲྭ་ཚང་དེ་དང་པོ་མཁན་ཆེན་དང་པོ་དེ་སུ་རེད་ཆགས་ཀྱི་ཡོད་རེད་ཟེར་ན། འདན་མ་ཡེ་ཤེས་ལེགས་ལྡན་ཆགས་ཀྱི་ཡོད་རེད་པ། དེ་ང་ཚོ་བློ་གསལ་གླིང་ཆོས་འབྱུང་ནང་ལ་གསལ་པོ་བྱས་ནས་ཡོད་རེད། འོ་དེ་ཡང་ང་ཚོ་ཡང་མཁྱེན་དགོས་ཡ་གཅིག་རེད་ས། དེ་ནས་དེའི་གཞུག་གུ་དེ་ལ་སེ་ར་ཕྱག་བཏབ་ཡ་དེ་སྐོར་དེ་རེད། སེ་ར་ཡིན་པ་ཡིན་ན་ནི་བྱམས་ཆེན་ཆོས་རྗེས་1419་ལོར་སེ་ར་ཐེག་ཆེན་གླིང་གི་དགོན་པ་བཏབ། མུས་སྲས་པ་ཡིས་བྱེས་པ་གྲྭ་ཚང་དང་བྱང་ཆུབ་འབུམ་གྱིས་སེར་སྨད་གྲྭ་ཚང་བསྐྱངས། འོ་དེ་རེད། ད་དེའི་ནང་ལོགས་ནས་སེ་ར་ཐེག་ཆེན་གླིང་ཕྱག་འདེབས་མཁན་དེ་སུ་རེད་ལབ་པ་ཡིན་ན་བྱམས་ཆེན་ཆོས་རྗེ་རེད། བྱམས་ཆེན་ཆོས་རྗེ་ཞེས་པ་དེ་ནི་རྗེ་རིན་པོ་ཆེའི་དངོས་སློབ་བྱས། རྗེ་རིན་པོ་ཆེ་སྐུ་ཚབ་གནང་ནས་རྒྱ་ནག་ལ་ཕེབས་ནས་ད་རྒྱ་ནག་གོང་མའི་དབུ་བླ་གནང་མཁན་དེ་རེད། དེའི་གི་ཨ་ནི་ཕྱི་ལོ་ཡིན་ན་ཕྱི་ལོ་1419་ཟེར་ནས་ད་ན་ནིང་2019་ལོ་ལ་སེ་ར་དགོན་པ་ཕྱག་བཏབ་ནས་མི་ལོ་ཨ་ནི་ག་རེ་ཟེར་དགོས་རེད། 600་འཁོར་བ། རྗེ་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པའི་ལོ་དེ་ལ་རེད། འོ་འདུག་སེ་བྱས་ནས་ཕྱག་བཏབ་པ་རེད། ཨ་ནི་ཕྱག་བཏབ་པའི་གི་གཞུག་གུ་དེ་ལ་བྱེས་པ་གྲྭ་ཚང་ཟེར་ཡ་ཅིག་དང་སྨད་གྲྭ་ཚང་ཟེར་ཡ་ཅིག་ད་སྨད་གྲྭ་ཚང་ཟེར་ཡ་དང་བྱེས་གྲྭ་ཚང་ཟེར་ཡ་ཅིག་གཉིས་བྱུང་བ་རེད་བ། འདི་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན། མུས་སྲས་པ་བློ་གྲོས་རིན་ཆེན་སེང་གེ་གིས་བྱེས་པ་གྲྭ་ཚང་བཙུགས་པ་རེད། མུས་སྲས་པ་བློ་གྲོས་རིན་ཆེན་སེང་གེ་ཟེར་མཁན་དེ་གཙོ་བོ་བྱས་པ་ཡིན་ན་འཇམ་དབྱངས་ཆོས་རྗེ་གི་སློབ་མ་རེད། ཡིན་ན་ཡང་ད་འདི་གཞུག་གུ་འདུ་བ་ལ་ཏོག་ཙམ་ཅིག་ད་ཐུན་མོང་བའི་སྣང་ཚུལ་ལ་ཏོག་ཙམ་ཅིག་མ་མཐུན་པ་འདྲ་བོ་ཅིག་བྱུང་ནས་ཨ་ནི་ཕེབས་པ་རེད། ད་དུས་ཕེབས་དུས་ཙམ་པ་ལ་ཨ་ནི་རྗེ་འཇམ་དབྱངས་ཆོས་རྗེ་ལ་བསྟོད་པ་བྱས་པ། ང་ཚོ་ཡོན་ཏན་དཀྱིལ་འཁོར་ཡོངས་སུ་རྫོགས་པ་ཡི། སྨྲ་བའི་ཟླ་བ་འཇམ་དབྱངས་ཆོས་རྗེ། ས་གསུམ་སྙན་པའི་བ་དན་རབ་གསལ་བ། འཇམ་དབྱངས་ཆོས་རྗེའི་ཞབས་ལ་གསོལ་བ་འདེབས་ཟེར། འོ་དེ་བརྩམས་ནས་ཕེབས་པ་རེད་བ། དེ་ཕེབས་ནས་ཨ་ནི་སེ་ར་བྱེས་པ་གྲྭ་ཚང་ལ་ཕེབས་ཕྱིན། ད་སེ་ར་ལ་ཕེབས་བྱས་བྱེས་པ་གྲྭ་ཚང་དེ་བཙུགས་གནང་བ་རེད། ད་བྱེས་པ་གྲྭ་ཚང་བཙུགས་གནང་བ་ཟེར་ན་དེའི་ནང་ལོགས་ལ་འཆད་ཉན་གནང་ནས་ད་བྱེས་པ་གྲྭ་ཚང་གི་ད་དབུ་བཙུགས་མཁན་འདྲ་བོ་དེ་མུས་སྲས་པ་བློ་གྲོས་རིན་ཆེན་སེང་གེ་རེད། དེ་ཨ་ནི་སྨད་གྲྭ་ཚང་འདྲ་བོ་ཅིག་ཡིན་པ་ཡིན་ན་ནི་བྱང་ཆུབ་འབུམ་རེད། ཀུན་མཁྱེན་བྱང་ཆུབ་འབུམ་གྱིས་ཨ་ནི་སྨད་གྲྭ་ཚང་དེ་བསྐྱངས་པ་རེད་ཟེར་ནས། ད་དེ་གི་ཐོག་ནས་ང་ཚོ་འབྲས་སྤུངས། དགའ་ལྡན། ཨ་ནི་སེ་ར་ཟེར་བྱས་ནས་འོ་དེ་གས་དེ་ག་འདྲས་བྱས་ནས་ཕྱག་བཏབ་ཡོད་དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ད་རྒྱལ་དབང་དགེ་འདུན་གྲུབ་པ་གིས་ཨ་ནི་གཙང་བཀྲ་ཤིས་ལྷུན་པོ་ཕྱག་ག་འདྲས་བཏབ་པ་རེད་ཟེར་ཡ་དེ་སྒང་སླེབས་ཡོང་དུས། 1447་ལོ་ལ་དགེ་འདུན་གྲུབ། སྤྲེལ་ལོའི་ཕྱག་བཏབ། པཎ་ཆེན་ཡལ་ཚའི་སྐབས་སྐུ་ཕྲེང་གཉིས་པ་བཞུགས་བཟོད་མ་བདེ་བས་དེ་ནས་འབྲས་སྤུངས་དགོན་དུ་བྱོན་བཞུགས་མཛད། དེ་ལ་འོང་དུས་ད་ཕྱི་ལོ་ཡིན་ན་1447རེད། ཕྱི་ལོ་1447གི་ལོ་ལ་ཡང་རྒྱལ་དབང་དགེ་འདུན་གྲུབ་པའི་གི་བཀྲ་ཤིས་ལྷུན་པོའི་དགོན་པ་དེ་ཕྱག་བཏབ་གནང་བ་རེད། རྒྱལ་དབང་དགེ་འདུན་གྲུབ་པའི་གི་བཀྲ་ཤིས་ལྷུན་པོའི་དགོན་པ་ཕྱག་བཏབ་བྱས་ནས་ད་དེ་དུས་སྐབས་ལ་ད་ཆབ་སྲིད་ཀྱི་རྙོག་དྲ་མང་པོ་ཡོད་བསྡད་པའི་དུས་ཚོད་རེད། ད་དེ་དེ་འདུ་བ་ལ་ཞུ་ཐུབ་ས་མ་རེད། འོ་འདུག་བྱས་ནས་བཀྲ་ཤིས་ལྷུན་པོའི་དགོན་པ་དེ་ཕྱག་བཏབ་བྱས་ནས་ད་བཀྲ་ཤིས་ལྷུན་པོའི་དགོན་པ་ཕྱག་བཏབ་མཁན་དེ་རྒྱལ་བ་དགེ་འདུན་གྲུབ་པ་རེད། ད་ཡིན་པ་ཡིན་ན་ཡང་རྒྱལ་བ་དགེ་འདུན་གྲུབ་པ་དགོངས་པ་མྱ་ངན་ལས་འདས་ཚར་བའི་གཞུག་གུ་དེ་ལ་ད་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཕྲེང་གཉིས་པ་དེ་ཕེབས་པ་རེད་བ། སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་དེ་ནི་གཙང་བཀྲ་ཤིས་ལྷུན་པོ་ལ་ཕེབས་པའི་སྐབས་དེ་ལ་དེ་དུས་སྐབས་ལ་གཙང་བཀྲ་ཤིས་ལྷུན་པོའི་གི་ད་ཅིག་ག་རེ་ཟེར་དགོས་རེད། དབུ་འཛིན་འདྲ་པོ་དེ་པཎ་ཆེན་ཡེ་ཤེས་རྩེ་མོ་ཆགས་ཡོད་རེད། པཎ་ཆེན་ཡེ་ཤེས་རྩེ་མོ་དང་རྒྱལ་བ་རིན་པོ་ཆེ་ད་དགེ་འདུན་རྒྱ་མཚོ་གཉིས་བར་དུ་དེ་ལ་ཐུགས་སྣང་ཏོག་ཙམ་ཅིག་མ་མཐུན་པ་འདྲ་པོ་ཅིག་བྱུང་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པ་དེ་ད་གཙང་བཀྲ་ཤིས་ལྷུན་པོ་ལ་བཞུགས་བཟོད་མ་བདེ་བ་ཟེར་བ་ད་ལོ་རྒྱུས་ནང་ལ་དེ་འདྲ་ཡོད་རེད། ད་བཞུགས་བཟོད་མ་བདེ་བ་བྱུང་བ་དང་ད་དེ་དུས་སྐབས་ལ་ད་ཆབ་སྲིད་ཀྱི་རྙོག་དྲ་ཡང་མང་པོ་ཡོད་རེད། འབྲས་སྤུངས་གྲྭ་པ་སུ་གཅིག་སྨོན་ལམ་ཆེན་པོ་ཚོགས་མ་ཆོག་ཡག་གི་ད་བོད་གཞུང་གི་བཀའ་རྒྱ་སླེབས་བསྡད་པ་སོགས་འདྲ་པོ། ད་དེ་དུས་སྡེ་པ་གཙང་པ་རེད་བ། འོ་དེ་འདྲས་ཀྱི་དཀའ་ངལ་ཅིག་བྱུང་བསྡད་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་ཕ་གིར་གཙང་བཀྲ་ཤིས་ལྷུན་པོ་ལ་བཞུགས་བཟོད་མ་བདེ་བ་དེ་འདྲས་ཅིག་གི་སྐབས་དེ་ལ་ཡིན་ན་འབྲས་སྤུངས་ཀྱི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པ་འབྲས་སྤུངས་ལ་གདན་འདྲེན་ཞུས་བྱས་ནས་ཨ་ནི་འབྲས་སྤུངས་ལ་བཞུགས། འབྲས་སྤུངས་ལ་བཞུགས་པ་ཙམ་དུ་མ་ཚད་འབྲས་སྤུངས་ལ་བཞུགས་ས་གི་ཨ་ནི་ཕོ་བྲང་ཨ་ནི་དགའ་ལྡན་ཕོ་བྲང་ཟེར་མཁན་ཅིག་ཨ་ནི་བསྐྱོན། དེ་ནང་ལོགས་ད་འབྲས་སྤུངས་ལ་བཞུགས་བྱས་ནས་དེ་ནས་བཟུང་སྟེ་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པ་ནས་བཟུང་སྟེ་ད་རྒྱལ་བ་རིན་པོ་ཆེ་ཧ་ལམ་ཅིག་འབྲས་སྤུངས་པའི་བླ་མ་ཡིན་པའི་བཟོ་འདྲ་ཅིག་འདུག་ཆགས་པ་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། ཁོ་ས་གནས་གཞན་དང་གཞན་དག་ལ་ཕེབས་ཡོང་དུས་མགྲོན་ཁང་ནང་ལ་བསྡད་ཀྱི་ཡོད་པའི་གནས་ཚང་གཡར་གྱི་ཡོད་པའི་བཟོ་འདྲ་ཅིག་ཡོང་གི་འདུག་འབྲས་སྤུངས་ལ་ཡོང་དུས་ཙམ་པ་ད་ང་རའི་ནང་ལ་སླེབས་སོང་བསམ་ཡག་གི་ཚོར་བ་ཡོང་གི་འདུག་གསུང་ཡ་དེ་ཡང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པ་ནས་བཟུང་སྟེ་འབྲས་སྤུངས་ལ་ཕེབས། འབྲས་སྤུངས་ལ་ཕེབས་པ་ཙམ་དུ་མ་ཟད་དགའ་ལྡན་ཕོ་བྲང་ཟེར་ཡག་གི་བླ་བྲང་ཞིག་བསྐྱོན། ཨ་ནི་དེ་ནང་ལ་བཞུགས་པ་རེད་བ། འོ་འདུག་སེ་རེད། ད་དེའི་གཞུག་གུ་དེ་ལ་ཡིན་ན་སྟོད་ཀྱི་ཤེར་བཟང་རྟ་ཕོའི་ཆོས་སྡེ་དང་སྨད་ཀྱི་ཤེར་བཟང་ཆབ་མདོའི་དགོན་བཏབ་རྗེས་སྟོད་སྨད་གཉིས་སུ་རྒྱལ་བའི་བསྟན་པ་གང་ཉི་མའི་འོད་ཟེར་བཞིན་དུ་གསལ་བར་མཛད་ཟེར་དུས། སྟོད་ཤེས་རབ་བཟང་པོའི་གི་རྟ་ཕོའི་གི་ཆོས་སྡེ་བསྐྱོན་བྱས་ནས་ད་སྟོད་མངའ་རིས་ཀྱི་ཕྱོགས་དེ་ལ་དགེ་ལུགས་པའི་བསྟན་པ་དར་རྒྱས་མཛད་པ་དང་། སྨད་ཤེས་རབ་བཟང་པོའི་ཆབ་མདོའི་དགོན་པ་དེ་བཏབ་བྱས་ནས་ད་ཁམས་དང་ཨ་མདོའི་ཕྱོགས་ལ་ཡང་ཨ་ནི་དགེ་ལྡན་པའི་བསྟན་པ་དེ་དར་ཁྱབ་འདི་གནང་བ་ཡིན་ཙང་ད་ཁོ་གཉིས་ལ་ཡང་སྟོད་ཤེར་སེང་དང་སྨད་ཤེར་སེང་ཟེར་ནས་སྟོད་སྨད་ཀྱི་ཤེར་སེང་རྣམ་པ་གཉིས་དེ་ཨ་ནི་རྗེ་རིན་པོ་ཆེ་གི་བསྟན་པ་སྤེལ་བར་མཛད་མཁན་གྱི་ད་སྨད་ཕྱོགས་ལ་ཨ་ནི་སྟོད་སྨད་གཉིས་ལ་རྗེ་རིན་པོ་ཆེ་གི་བསྟན་པ་སྤེལ་བར་མཛད་མཁན་དེ་རེད་ཟེར་ནས་འོ་སྡོམ་འདྲ་པོ་དེ་དེ་འདྲ་ཡིན་པ་འདྲ། ད་དེའི་གཞུག་གུ་དེ་ལ་1433ལོ་ལ་ཤེར་སེང་གིས་གསང་ཆེན་སྨད་རྒྱུད་དགོན་པ་བཏབ་པའི་རྗེས། མདུན་ནག་པ་ཡིས་སྲད་རྒྱུད་བཙུགས་པ་དང་། 1474ལོ་ལ་རྒྱུད་སྟོད་དགོན་ཀུན་དགའ་དོན་གྲུབ་མཆོག་གིས་ཕྱག་བཏབ་བོ་ལབ་དུས། ད་དམིགས་བསལ་གྱི་ད་གསང་སྔགས་ཀྱི་ཆོས་སྡེ་དེ་གས་དེ་ག་འདྲས་བྱས་ནས་བཏབ་པ་རེད་ཟེར་ན། དེ་ཕྱི་ལོ་འདྲ་པོ་ཅིག་གལ་ཆེན་པོ་རེད། ཕྱི་ལོ་1433ལོ་ལ་རྗེ་ཤེས་རབ་སེང་གེ་གིས་གསང་ཆེན་རྒྱུད་སྨད་དགོན་པ་དེ་ཕྱག་བཏབ། དེའི་གཞུག་གུ་དེ་ལ་ཡང་མདུན་ནག་པ་དཔལ་ལྡན་བཟང་པོས་སྲད་རྒྱུད་གྲྭ་ཚང་དེ་བཙུགས། ཨ་ནི་དེའི་གཞུག་གུ་དེ་ལ་ཕྱི་ལོ་1474གི་ལོ་ལ་ཡང་ཨ་ནི་རྒྱུད་ཆེན་ཀུན་དགའ་དོན་གྲུབ་མཆོག་གིས་རྒྱུད་སྟོད་དགོན་པ་དེ་ཕྱག་བཏབ། འོ་འདུག་སེ་བྱས་ནས་བཏབ་བྱས་ནས་ད་རྗེ་རིན་པོ་ཆེ་གིས་ད་གསང་སྔགས་ཀྱི་ཆོས་སྡེ་རྒྱུད་སྟོད་དང་རྒྱུད་སྨད་སྲད་རྒྱུད་གྲྭ་ཚང་དང་བཅས་པ་ཨ་ནི་ཕྱག་བཏབ་སྟངས་དེ་འདི་འདྲ་རེད་ཟེར་བྱས་ནས་དེ་རེད། ད་དེའི་ནང་ལོགས་ནས་ཡང་ག་འདྲས་བྱས་ནས་བཏབ་ཡོད་མེད་སྐོར་ལ་འགྲོ་དགོས་ན་ད་རྒྱུན་རིང་པོ་མང་པོ་འགྲོ་གི་རེད། ལགས་སེ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་རྗེ་རིན་པོ་ཆེ་གིས་ད་སློབ་མ་རྣམས་ཀྱིས་ད་དགོན་པ་ཕྱག་བཏབ་སྟངས་དང་བཅས་པ་ཆ་ཚང་ཅིག་ཚར་ནས། ད་འདི་ཟེར་རེད། དབེན་ས་སྙན་བརྒྱུད་ཟེར་ཡག་གི་ད་ང་ཚོ་དམིགས་བསལ་གྱི་གདམས་པ་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ་དེ་ག་འདྲས་རེད་ཟེར་ན། བློ་བཟང་རྒྱལ་པོའི་སྤྲུལ་པའི་གླེགས་བམ་དོན། རྟོགས་ལྡན་ཉིད་ལ་གནང་བའི་མན་ངག་བཅུད། མཁས་གྲུབ་རྗེ་ནས་དབེན་ས་ཡབ་སྲས་བར། སྙན་ནས་སྙན་དུ་བརྒྱུད་པའི་ལམ་བཟང་ལ། དབེན་ས་སྙན་བརྒྱུད་ཅེས་སུ་ཡོངས་སུ་གྲགས་ཟེར་བྱས་ནས་ད་འདི་དབེན་ས་སྙན་བརྒྱུད་ཀྱི་དོན་དག་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་གནད་འགག་ཆེན་པོ་འདྲ་པོ་གཅིག་དེ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་རྗེ་རིན་པོ་ཆེ་གི་བསྟན་པ་འཛིན་མཁན་གྱི་ནང་ལོགས་ནས་ད་གལ་ཆེ་ཤོས་འདྲ་པོ་གཅིག་དེ། རྒྱལ་བ་ཡབ་སྲས་གཉིས་ཟེར་ན་ཡང་འདྲ་འདུག་རྒྱལ་བ་པཎ་ཆེན་གཉིས་དེ་རེད་པ། དེ་འདྲ་ཡིན་པ་ཡིན་ཙང་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་དང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་མཚན་དེ་ཤེས་ན་ཡག་པོ་ཡོད་རེད་བསམ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཐེའུ་ཀུན་སྤྲུལ་མདའ་ནང་ལ་རོབ་ཙམ་ཞིག་བགྲངས་པ་མ་གཏོགས་ཡོད་མ་རེད་དེ། འདི་ནང་ལ་སྡོམ་ངས་ཚིགས་བཅད་ཅིག་བཟོས་བཞག་ཡོད། མཁས་གྲུབ་རྗེ་དང་བསོད་ནམས་ཕྱོགས་གླང་དང་། དབེན་ས་བ་དང་བློ་བཟང་ཆོས་རྒྱན་ཏེ། བློ་བཟང་ཡེ་ཤེས་དཔལ་ལྡན་ཡེ་ཤེས་དང་། བསྟན་པའི་ཉི་མ་བསྟན་པའི་དབང་ཕྱུག་སྟེ། ཆོས་ཀྱི་ཉི་མ་ཆོས་ཀྱི་རྒྱལ་མཚན་དང་། ད་ལྟའི་དགེ་འདུན་ཉི་མ་བཅས་སུ་བྱོན་ཟེར་བྱས་ནས། ད་ལྟ་བར་དུ་རྒྱལ་བ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དེ་འདྲས་ཅིག་བྱོན་ཡོད་རེད། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་མཁས་གྲུབ་རྗེ་རེད། མཁས་གྲུབ་རྗེ་སྐུ་ཕྲེང་དང་པོ་བརྩིས་འགྲོ་བ་རེད། ཁ་ཤས་ཀྱིས་སྐུ་ཕྲེང་དང་པོ་དེ་དབེན་ས་བ་བློ་བཟང་དོན་གྲུབ་བརྩིས་འགྲོ་གི་འདུག་ཕལ་ཆེར་མཁས་གྲུབ་རྗེ་དེ་བརྩིས་པ་ཡིན་ན་ཏོག་ཙམ་སྟབས་བདེ་བ་འདྲ་པོ་ཅིག་ཡོད་ས་རེད། དེ་འདྲ་ཡིན་པ་ཡིན་ཙང་མཁས་གྲུབ་རྗེ་དང་། བསོད་ནམས་ཕྱོགས་གླང་དང་། དབེན་ས་པ་བློ་བཟང་དོན་གྲུབ་དང་། པཎ་ཆེན་བློ་བཟང་ཆོས་རྒྱན་དང་། པཎ་ཆེན་དཔལ་ལྡན་ཡེ་ཤེས་དང་། བློ་བཟང་ཡེ་ཤེས་དང་། པཎ་ཆེན་དཔལ་ལྡན་ཡེ་ཤེས་དང་། པཎ་ཆེན་བསྟན་པའི་ཉི་མ་དང་། པཎ་ཆེན་བསྟན་པའི་དབང་ཕྱུག་དང་། པཎ་ཆེན་ཆོས་ཀྱི་ཉི་མ་དང་། པཎ་ཆེན་ཆོས་ཀྱི་རྒྱལ་མཚན་དང་། ཨ་ནི་ད་ལྟ་གི་ཨ་ནི་དགེ་འདུན་ཉི་མ། འོ་དེ་འདྲས་བྱས་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་དེ་འདྲས་བྱས་ནས་བྱོན་པ་རེད་ལ། ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་མཚན་འདྲ་པོ་ཅིག་ཡིན་པ་ཡིན་ན། ད་འདི་ང་ཚོ་མང་པོ་ཞེ་པོ་ཅིག་སྐྱོ་གི་རེད། དགེ་འདུན་དགེ་འདུན་བསོད་ནམས་ཡོན་ཏན་དང་། བློ་བཟང་ཚངས་དབྱངས་སྐལ་བཟང་འཇམ་དཔལ་དང་། ལུང་རྟོགས་ཚུལ་ཁྲིམས་མཁས་གྲུབ་འཕྲིན་ལས་དང་། ཐུབ་བསྟན་བསྟན་འཛིན་རྒྱ་མཚོའི་བར་དུ་བྱོན་ཟེར་ནས། ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ལ་ཡིན་པ་ཡིན་ན། དགེ་འདུན་གྲུབ་པ། དང་པོ་དེ་ལ་གྲུབ་པ་རེད། ད་གཉིས་པ་ནས་བཟུང་སྟེ་ཚང་མ་ལོགས་ལ་རྒྱ་མཚོ་རྒྱ་མཚོ་ཡོད་རེད་བ། དགེ་འདུན་རྒྱ་མཚོ། བསོད་ནམས་རྒྱ་མཚོ། ཡོན་ཏན་རྒྱ་མཚོ། བློ་བཟང་རྒྱ་མཚོ། ཚངས་དབྱངས་རྒྱ་མཚོ། སྐལ་བཟང་རྒྱ་མཚོ། འཇམ་དཔལ་རྒྱ་མཚོ། ལུང་རྟོགས་རྒྱ་མཚོ། ཨ་ནི་ཚུལ་ཁྲིམས་རྒྱ་མཚོ། མཁས་གྲུབ་རྒྱ་མཚོ། འཕྲིན་ལས་རྒྱ་མཚོ། ཐུབ་བསྟན་རྒྱ་མཚོ། བསྟན་འཛིན་རྒྱ་མཚོ་ཟེར་བྱས་ནས་ད་ལྟ་བར་དུ་སྐུ་ཕྲེང་14་པ་བར་དུ་འདུག་སེ་བྱས་ནས་བྱོན་པ་རེད། ད་དེ་ཡང་ང་ཚོ་སྐུ་ཕྲེང་དང་པོ་དེ་ལ་དགེ་འདུན་གྲུབ་པ་རེད། དགེ་འདུན་གྲུབ་པ་རེད། སྐུ་ཕྲེང་གཉིས་པ་དེ་སྒང་ལ་ཕེབས་ཡོང་དུས། སྐུ་ཕྲེང་གཉིས་པ་དེ་ལ་སླེབས་ཡོང་དུས། ཨ་ནི་དགེ་འདུན་རྒྱ་མཚོ་ཟེར་བྱས་ནས་ཡོད་རེད་བ། ད་མཚན་ངོ་མ་དེ་ལ་དགེ་འདུན་རྒྱ་མཚོ་ཟེར་བྱས་ནས་ཡོད་རེད། ད་སྐུ་ཕྲེང་གསུམ་པ་དེ་སྒང་ལ་སླེབས་ཡོང་དུས། ད་སྐུ་ཕྲེང་གསུམ་པ་དེ་ད་སྐུ་ཕྲེང་གཉིས་པའི་གི་སློབ་མ་དེ་པཎ་ཆེན་བསོད་ནམས་གྲགས་པ་རེད་བ། ཨ་ནི་སྐུ་ཕྲེང་གསུམ་པ་གི་ད་དགེ་རྒན་དེ་པཎ་ཆེན་བསོད་ནམས་གྲགས་པ་རེད། རེད་བ། པཎ་ཆེན་བསོད་ནམས་གྲགས་པ་སྐུ་ཕྲེང་གཉིས་པའི་གི་དགེ་ཕྲུག་སྐུ་ཕྲེང་གསུམ་པའི་གི་དགེ་རྒན་རེད། བླ་མ་རེད། དེ་འདྲ་ཡིན་པ་ཡིན་ཙང་པཎ་ཆེན་ཨ་ནི་བསོད་ནམས་གྲགས་པའི་གི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གསུམ་པ་ལ་ཡང་མཚན་ལ་ཡང་ཨ་ནི་བསོད་ནམས་རྒྱ་མཚོ་ཟེར་བྱས་ནས་མཚན་ཕུལ་འདུག་བ། དེ་ལ་རྒྱ་མཚོ་ཟེར་ཡ་ཕུལ། ད་དེ་ལ་རྒྱ་མཚོ་ཟེར་ཡ་དེ་ཕུལ་མ་ཕུལ་སྒང་ལ་ཏོག་ཙམ་ཅིག་དཀའ་ངལ་ཡོད་རེད་ཟེར་གྱི་འདུག་ད་གང་ལྟར་རྒྱ་མཚོ་ཟེར་ཡ་དེ་གི་མཚན་དེ་ཕུལ། བསོད་ནམས་རྒྱ་མཚོ་ཟེར་བྱས་ནས་ཕུལ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ལ་ཡང་སོག་པོ་རྒྱལ་པོ་ཨལ་ཐན་རྒྱལ་པོ་ཡིས་ཨ་ནི་ག་རེ་ཟེར་དགོས་རེད། དེ་ལ་ཡང་ཏཱ་ལའི་བླ་མ་ཟེར་ཡ་དེ། ད་རྒྱ་མཚོའི་བླ་མ་ཟེར་ཡ་གི་མཚན་དེ་ཕུལ། དེ་ནས་བཟུང་སྟེ། ད་སྐུ་ཕྲེང་གཉིས་པ་ལ་རྒྱ་མཚོ་འཁེལ་ཡ་དེ་ད་སྟབས་འཁེལ་བ་ཡིན་རྒྱུ་རེད། ད་སྐུ་ཕྲེང་གསུམ་པ་ལ་ནི་དམིགས་བསལ་གྱི་པཎ་ཆེན་བསོད་ནམས་གྲགས་པའི་རྐང་བཙུགས་ནས་རྒྱ་མཚོ་ཟེར་ཡ་གི་མཚན་དེ་ཕུལ། དེ་ནས་ཨ་ནི་སོག་པོ་གི་ཨལ་ཐན་རྒྱལ་པོ་གིས་ད་རྒྱ་མཚོའི་བླ་མ་ཏཱ་ལའི་བླ་མ་ཟེར་ཡ་གི་མཚན་དེ་ཕུལ། དེ་འདྲའི་ཕུལ་བ་ནས་བཟུང་སྟེ་ཨ་ནི་ཡོན་ཏན་ནས་བཟུང་སྟེ་ད་ད་ལྟའི་བར་དུ་ལ་སྐུ་ཕྲེང་ཚང་མའི་གི་མཚན་གྱི་མཐའ་དེ་ལ་རྒྱ་མཚོ་རྒྱ་མཚོ་རྒྱ་མཚོ་ཟེར་བསྡད་ཡ་དེ་ད་འདུག་སེ་ནས་བྱུང་བ་རེད་བ། ལགས་སེ། ལགས་སེ། ད་དེའི་གཞུག་གུ་དེ་ལ་ད་དགེ་ལྡན་པའི་བསྟན་འཛིན་གྱི་སྐྱེས་བུ་དེ་གའི་གི་རྣམ་ཐར་དེ་སྡོམ་འདྲ་ཞིག་བརྒྱབ་པ་ཡིན་ན། ད་ང་ཚོ་ནམ་རྒྱུན་སྐྱོར་བསྡད་ཡ་གི་གུང་ཐང་གི་གསུང་། ཕྱིར་ཉན་ཐོས་སྤྱོད་པས་ཞི་ཞིང་དུལ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་ཁྱེར། བློ་བཟང་རྒྱལ་བའི་བསྟན་པ་འཛིན་ཅིང་སྤེལ། ཟེར་ནས་ད་ངས་འདི་ཚིག་ཏོག་ཙམ་བཟོ་བཅོས་བརྒྱབ་ཡོད། དེ་ཡང་དགེ་ལྡན་པའི་བསྟན་འཛིན་སྐྱེས་བུ་གཅིག་གི་ད་རྣམ་པར་ཐར་པ་འདྲ་པོ་ཅིག་ཡིན་པ་ཡིན་ན། ཕྱིར་ཉན་ཐོས་སྤྱོད་པས་ཞི་ཞིང་དུལ་བ་ཡོད་པ། ནང་དུ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་གདེང་དང་ལྡན་པ་ཡིན་པ། མདོ་དང་སྔགས་གཉིས་པོ་དེ་ཚ་གྲང་ལྟ་བུ་འགལ་བ་འཛིན་པ་མ་ཡིན་པ། མདོ་སྔགས་ཀྱི་ལམ་བཟང་དེ་འགལ་མེད་གཅིག་གི་གྲོགས་སུ་གཅིག་འགྲོ་ཡ། ད་ནང་བཞིན་གྱི་ག་རེ་ཟེར་དགོས་རེད་པས་ནི། ཚད་མའི་གི་གཞུང་དེ་དང་། ནི་དབུ་མའི་གི་གཞུང་དེ་གའི་དེ་ཡང་ཅིག་ག་རེ་ཟེར་དགོས་རེད། ཨ་ནི་དབུ་ཚད་སེང་གེ་མཇིང་བསྣོལ་ཐོག་ནས་འགྲོ་ཡ། མདོ་སྔགས་གཉིས་ཚ་གྲང་ལྟ་བུ་མ་ཡིན་པ་འགལ་མེད་གྲོགས་སུ་འགྲོ་ཡ། དེའི་སྟེང་ནས་སངས་རྒྱས་ཀྱི་བསྟན་པ་ཟིན་ཐུབ་ནས་གང་ཅི་མདོར་བསྡུས་ན་ཕྱི་གི་ཉན་ཐོས་སྤྱོད་པས་ཞི་ཞིང་དུལ་ཡ་དང་ནང་དུ་རིམ་གཉིས་ཀྱི་རྣལ་འབྱོར་གདེང་དང་ལྡན་པ། མདོ་སྔགས་གཉིས་ཀའི་གི་ལམ་ཉམས་སུ་ལེན་མཁན། འོ་དེ་འདྲས་ཅིག་ལ་ད་དགེ་ལྡན་པའི་བསྟན་འཛིན་གྱི་སྐྱེས་བུ་གཅིག་གི་རྣམ་པར་ཐར་པ་དེ་དེ་འདྲས་ཅིག་ཡིན་པ་འདྲ། ད་དེའི་གཞུག་གུ་དེ་ལ་ས་བཅད་གསུམ་པ་དེ་ལུགས་མཆོག་འདི་ད་གཞན་ལས་ཁྱད་པར་དུ་འཕགས་ཚུལ་ཟེར་ཡ་དེ་རེད། ད་འདི་གཞན་ལས་ཁྱད་པར་དུ་འཕགས་ཚུལ་འདི་ཙམ་པ་ལ་ད་ཏོག་ཙམ་ཅིག་དེ་བཤད་དཀའ་ལས་ཁག་པོ་ཅིག་འདུག་ལ། ལྷག་པར་དུ་ཡང་འདིའི་ནང་ལོགས་ལ་ལྟ་བའི་གི་གནད་དང་ལྷག་པར་དུ་ཡང་སྔགས་ཀྱི་གནད་དེ་ག་དེ་ལ་འགྲེལ་བཤད་ཡག་པོ་ཅིག་ཞུ་ཐུབ་ཀྱི་མི་འདུག་ཡིན་ན་ཡང་ད་ངས་རོབ་ཙམ་ཅིག་མར་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་ཡང་། སྡེ་སྣོད་གསུམ་གྱི་ལྟ་སྤྱོད་སྒོམ་གསུམ་དང་། བསླབ་གསུམ་ཉམས་སུ་ལེན་པའི་ཉམས་ལེན་གྱིས། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་བློ། ཟུང་དུ་འབྲེལ་བའི་ལུགས་འདི་ཁྱད་པར་འཕགས་ཟེར་བྱས་ནས། ད་གང་ཅི་དགེ་ལྡན་པའི་བསྟན་པ་དེ་སྡེ་སྣོད་གསུམ་གྱི་འཆད་ཉན་ཡོད་བསྡད་པ། ལྟ་སྤྱོད་སྒོམ་གསུམ་གྱི་ཉམས་ལེན་ཡོད་བསྡད་པ། བསླབ་པ་གསུམ་གྱི་ཉམས་ལེན་ཡོད་བསྡད་པའི་དེ་འདྲའི་གི་ཉམས་ལེན་དེའི་སྟེང་ནས་བྱང་ཆུབ་ཀྱི་སེམས་དེ་ཐབས་ཀྱི་ཆ། སྟོང་ཉིད་རྟོགས་པའི་གི་བློ་ཤེས་རབ་ཀྱི་ཆ། དེ་གཉིས་པོ་དེ་ཟུང་དུ་འབྲེལ་བའི་གི་ད་ལམ་རྨད་དུ་བྱུང་བ། ད་གསེར་སྦྱངས་བཙོ་མ་ལྟ་བུ་ཟེར་བྱས་ནས་ང་ཚོ་ནམ་རྒྱུན་གསུངས་བསྡད་དེ་རེད་པ། འོ་ད་འདི་ཨ་ནི་གྲུབ་མཐའ་གཞན་དང་ཆོས་བརྒྱུད་གཞན་ལས་ཁྱད་པར་དུ་འཕགས་པ་རེད་ཅིག་བྱས། ད་ཁྱད་པར་དུ་འཕགས་པ་ཡིན་ན་ལྟ་བ་དང་། ཨ་ནི་སྒོམ་པ་དང་སྤྱོད་པ་ག་འདྲ་ཅིག་གི་ཐོག་ནས་ཁྱད་པར་དུ་འཕགས་པ་རེད་ཟེར་ལབ་ན། ལྟ་བའི་སྒོ་ནས་ཁྱད་པར་འཕགས་ཚུལ་ནི། ད་འདི་ལ་ཁ་ཅིག་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ངས་སྡོམ་འདྲ་པོ་ཅིག་ཁ་ཤས་ཡོད། ལྟ་བའི་སྒོ་ནས་ཁྱད་པར་འཕགས་ཚུལ་ནི། ཅི་ཡང་མེད་ལ་སྟོང་ཉིད་ཤེས་པ་དང་། སྟོང་ཉིད་བདེན་གྲུབ་ཀུན་རྫོབ་གཞན་གྱིས་སྟོང་། ཡོད་མིན་མེད་མིན་སྟོང་པའི་དོན་དུ་ཤེས། སྤྲོས་བཅས་དགེ་སྦྱོར་འགོག་པའི་ལུགས་རྣམས་བྱུང་ཟེར་བྱས་ནས་ད་ལྟ་བའི་སྒོ་ནས་ཁྱད་པར་དུ་འཕགས་ལབ་འོང་དུས་ནི་གཞན་གཅིག་ལ་མེད་པ་ཅིག་ཡོད་རེད་ཟེར་དགོས་ཡ་འགྲོ་ཅིག་ཡོད་དུས་གཞན་ལ་མེད་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཁ་ཅིག་གིས་སྟོང་ཉིད་ཀྱི་ལྟ་བ་བཤད་ཡ་དེ་ཅི་ཡང་ཡིད་ལ་མ་བྱེད་པ་ཅིག་ལ་སྟོང་ཉིད་ཀྱི་ལྟ་བ་བཤད་བསྡད་པ་འདྲ་པོ། དེ་ཡང་ཅི་ལ་ཡིད་ལ་མ་བྱེད་པ་ཟེར་ཡ་དེ་ཧ་ཤང་གི་འདོད་པ་ནང་བཞིན་ཨ་ཡིན། ད་ཧ་ཤང་གི་ཡིན་ན་དཔྱད་པ་མ་བྱས་པའི་ཐོག་ནས་ཅི་ཡང་ཡིད་ལ་མ་བྱེད་པ་འདྲ་པོ། ཡིན་ན་ཡང་ད་བོད་སྔ་རབས་པའི་གི་ཅི་ཡང་ཡིད་ལ་མ་བྱེད་པ་ཟེར་ནས་དཔྱད་དཔྱད་ནས་འདི་བཞག་ན་ཡང་མི་འགྲིག་དེ་བཞག་ན་ཡང་མི་འགྲིག་པ་ཡིན་ཙང་ཨ་ནི་ད་ཅི་ཡང་ཡིད་ལ་མ་བྱེད་པ་དཔྱད་ནས་ཨ་ནི་ཅི་ཡང་ཡིད་ལ་མ་བྱེད་པ་འདྲ་པོ་ཅིག་ལ་སྟོང་ཉིད་བཞག་གི་མེད་འགྲོ། ད་ངས་ནི་ཡག་པོ་ཤེས་ཀྱི་མེད། གང་ལྟར་ཅི་ཡང་མི་བྱེད་པ་ཅི་ཡང་ཡིད་ལ་མི་བྱེད་པ་དེ་ལ་སྟོང་ཉིད་སྒོམ་པ་བཤད་པ་འདྲ་པོ། ཡང་སྟོང་ཉིད་བདེན་པར་གྲུབ་པ་ཡིན་པ་དང་དེ་སྟོང་སྟངས་དེ་ཀུན་རྫོབ་གཞན་གྱིས་སྟོང་ཡག་གི་སྐད་ཆ་བཤད་པ་འདྲ་པོ། ད་ཡང་སྟོང་ཉིད་དེ་ཡོད་པ་ད་ཡོད་ད་ཆོས་རྣམས་ཡོད་པ་ཡང་མ་རེད་མེད་པ་ཡང་མ་རེད་ཟེར་ནས་ཡོད་མིན་མེད་མིན་གྱི་ད་ལྟ་བ་དེ་ལ་སྟོང་ཉིད་ཀྱི་ལྟ་བ་ལ་བཤད་པ་འདྲ་པོ། ཡང་ཁ་ཅིག་གིས་ནི་ད་སྤྲོས་བཅས་ཀྱི་དགེ་སྦྱོར་ཡོངས་སུ་རྫོགས་པ་དེ་ད་བེད་སྤྱོད་ཡོད་མ་རེད་ཟེར་ནས་སྤྲོས་བཅས་ཀྱི་དགེ་སྦྱོར་ཡོངས་སུ་རྫོགས་པ་དེ་འགོག་པའི་ལུགས་ད་དེ་འདྲས་བྱུང་བཞག་ད་དེ་ཡིན་ན་ཡང་དེ་གས་དེ་མི་འཐད་པ་བྱས་ནས་ད་རང་ལུགས་ལ་ཡིན་པ་ཡིན་ན་ག་འདྲས་ཡིན་ཟེར་ན། དགག་བྱ་བཀག་ཤུལ་བྱ་བྱེད་འཐད་པའི་ཚུལ། སྟོང་དང་རྟེན་འབྱུང་རྒྱུ་འབྲས་འཆར་བའི་གནད། སྔོན་ཆད་སུས་ཀྱང་མ་གསུངས་གདམས་ངག་འདི། རྗེ་བཙུན་བླ་མའི་དགོངས་པའི་བཅུད་དུ་སྣང་། དེ་ལབ་ཡོང་དུས། ད་དགག་བྱ་བདེན་པར་གྲུབ་པ་བཀག་པའི་ཤུལ་ལ། དགག་བྱ་བདེན་པར་གྲུབ་པ་བཀག་པ་ཡིན་ན་ཡང་། དེའི་གི་ཤུལ་ལ་ཟེར་ན་ཡང་འདྲ་འདུག་བཀག་པའི་རྗེས་ལ། ཡིན་ན་ཡང་བྱ་བྱེད་དེ་གས་དེ་བྱ་བྱེད་དང་ལས་འབྲས་དང་། ཨ་ནི་རྟེན་འབྲེལ་གྱི་རྣམ་གཞག་དེ་གས་དེ་བདེ་བླག་ཏུ་འཇོག་ཐུབ་ཡ། འཇོག་ཐུབ་པ་ཡི་ཙམ་དུ་མ་ཟད་པའི་སྟོང་པ་དང་རྟེན་འབྱུང་གཉིས་པོ་དེ་གཅིག་གི་གཅིག་གི་གྲོགས་སུ་ལ་གཅིག་འགྲོ་ཡ། སྟོང་པ་ཉིད་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན་གསུངས་པ་ནང་བཞིན་སྟོང་དང་རྟེན་འབྱུང་གཉིས་རྒྱུ་འབྲས་འཆར་བའི་གནད་འདི་ད་སྔོན་ལ་བྱོན་བྱས་པའི་མཁས་པ་སུ་ཡིས་ཀྱང་མ་གསུངས་པའི་གི་གདམས་ངག་རྨད་དུ་བྱུང་བ་འདི་ད་རྗེ་བཙུན་ཙོང་ཁ་པ་ཆེན་པོའི་གི་གདམས་པའི་གི་བཅུད་འདྲ་པོ་དེ་རེད། དེ་གསུངས་པ་རེད་བ། དེ་ཡིན་པ་ཡིན་དུས་ཙམ་པ་ལ། སྤྱིར་བཏང་དགག་བྱ་བཀག་པའི་ཤུལ་དུ་ལ་ཐ་སྙད་ཀྱི་བྱ་བྱེད་འཐད་ཚུལ་ཙམ་གཅིག་དང་རྗེ་བཙུན་རེད་མདའ་བ་གིས་ཡང་བཞག་ཐུབ་ཀྱི་ཡོད་རེད་དེ། ཨ་ནི་དགག་བྱ་བཀག་པ་སྟོང་པ་དེ་གི་རྟེན་འབྲེལ་ལ་ཨ་ནི་གྲོགས་སུ་བྱས་དང་། ཨ་ནི་རྟེན་འབྲེལ་གྱི་སྟོང་པའི་གྲོགས་སུ་བྱེད་ཐུབ་ཡ་མདོར་བསྡུས་ན་ཨ་ནི་སྟོང་དང་རྟེན་འབྱུང་གཉིས་པོ་དེ་ཨ་ནི་གཅིག་གྲོགས་གཅིག་སུ་འགྲོ་ཡ་གཅིག་གི་ད་ག་རེ་ཟེར་དགོས་རེད། ལམ་གཙོ་ནང་གསུངས་ན་གསུངས་པ་ནང་བཞིན་རེད། སྟོང་པ་ཉིད་རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ན་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་གསུང་ཡ་གི་དེ་གི་གནད་དེ་རྗེ་བཙུན་རེད་མདའ་བས་ཀྱང་མ་མཁྱེན་པ་རེད། ད་དེ་ཡིན་ཙང་སྔོན་བྱོན་པའི་མཁས་པ་སུས་ཀྱང་ཨ་ནི་གསལ་པོ་བཟོ་མ་ཐུབ་པ་ཅིག་ད་རྗེ་བཙུན་བླ་མ་ཨ་ནི་ཙོང་ཁ་པ་ཆེན་པོས་གསལ་པོ་བཟོས་པ་རེད་ཟེར་ནས། ད་ང་ཚོ་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ལེགས་བཤད་སྙིང་པོ་དེ་གའི་ནང་ལོགས་ལ་ཨ་ནི་རྟོགས་པར་མ་གྱུར་ཟེར་བ། ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་འབད་ཀྱང་རྟོགས་པར་མ་གྱུར་གནད་དེ་ནི། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད། ཨ་ནི་དེ་ཡོད་པ་དེ་ལབ་ཡོང་དུས་ད་སྔོན་གྱི་རྟོགས་མ་ཐུབ་ཡག་གི་གནད་འགག་འདྲ་པོ་དེ་འདི་ཡིན་ས་རེད། དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ད་ཡང་ཁ་ཅིག་གིས་ཨ་འདྲས་བྱས་ནས་ཡོང་གི་རེད་པ། ད་རྟོག་པ་ཐམས་ཅད་ལོ་སྤང་བྱ་རེད། ད་འདི་མར་ཀློག་བཞག་ན་འགྲིག་ས་རེད་པ། རྟོག་པ་ཐམས་ཅད་སྤང་བྱ་འདོད་པ་སོགས། ཨ་ནི་འདོད་ན་རྗེས་དཔག་སོགས་ཀྱང་མི་དགོས་པས་ལམ་གྱི་གོ་རིམ་ཀུན་དང་འགལ་བས་ན་ལྟ་བ་དེ་དག་རིགས་པའི་ལམ་ནས་བཀག་ཟེར་བྱས་ནས། ད་ཁ་ཅིག་གིས་རྟོག་པ་ཐམས་ཅད་ལ་སྤང་བྱ་རེད་ཟེར་ནས་འདོད་པ་ཡིན་ན་ནི་རྟོག་པ་ཡིན་ན་སྤང་བྱ་ཡིན་པས་ཁྱབ་འགྲོ་གི་ཡོད་ན། ད་ང་ཚོ་གཅིག་གི་མི་རྟག་པ་དང་སྟོང་ཉིད་རྟོགས་པའི་རྗེས་དཔག་དེ་ཚོ་དེ་ཡང་རྟོག་པ་རེད། དེ་ཚོ་ཡང་མི་དགོས་ངེས་ཆགས་འགྲོ་གི་རེད། དེ་མི་དགོས་པ་ཡིན་ན་ཨ་ནི་དང་པོ་དང་པོ་གཅིག་གི་གཏན་ཚིགས་བཀོད། རྗེས་དཔག་སྐྱེ། རྗེས་དཔག་དེ་ཡང་ཡང་གོམས་པ་ལ་བརྟེན་ནས་མངོན་སུམ་གྱི་ངོ་བོ་ལ་འགྱུར་ནས་ལམ་གྱི་རིམ་པ་འགྲོ་སྟངས་དེ་འདྲས་ཅིག་རེད། དེ་འདྲས་ཡིན་པ་ཡིན་ཙང་ལམ་གྱི་རིམ་པ་ཀུན་དང་འགལ་འགྲོ་གི་འདུག་དེ་འདྲས་ཡིན་པ་ཡིན་ཙང་རྟོག་པ་ཐམས་ཅད་སྤང་བྱ་ཡིན་ཟེར་ཏེ་དེ་ཚོ་བྲིས་ཏེ་རིགས་པའི་ལམ་ནས་བཀག་པ་རེད་བྱས། དེ་བྱས། ད་དེ་བྱས། ད་དེ་གི་ཐོག་ནས་ལྟ་བ་དེ་ཚར་བ་བྱས། ད་སྒོམ་པ་རེད། ད་སྒོམ་པའི་སྒོ་ནས་ཁྱད་པར་འཕགས་ཚུལ་ནི། འཇོག་སྒོམ་ཙམ་ལ་སྒོམ་དུ་ཤེས་བྱས་ནས། བྱིང་བ་ཕྲ་མོ་ངོས་འཛིན་མ་ཐུབ་ནས། བྱིང་རྨུགས་འཕྲོ་རྒོད་གཅིག་ཏུ་འཁྲུལ་བ་གང་། སྒོམ་རིམ་ཁུངས་སུ་དྲངས་ནས་ལེགས་པར་བཀག་འཁྲུལ་བྲལ་སྒོམ་གྱི་རྣམ་གཞག་གསལ་བར་མཛད། དེ་རེད། ད་སྒོམ་གྱི་རྣམ་གཞག་ནི་ཁྱད་པར་དུ་འཕགས་ཚུལ་དེ་ག་རེ་རེད་ཟེར་ན། བོད་སྔ་རབས་པ་མང་པོ་ཞེ་པོ་ཅིག་གིས། སྒོམ་དེ་ལ་ཡང་དཔྱད་སྒོམ་དང་འཇོག་སྒོམ་གཉིས་ཡོད་པ་ཧ་མ་གོ་ནས། ད་ཧ་མ་གོ་ཟེར་དགོས་རེད་པ། རྣམ་གཞག་དེ་གསལ་པོ་ཅིག་བཟོ་མ་ཐུབ་ནས། འཇོག་སྒོམ་ཙམ་ལ་སྒོམ་དུ་ཤེས་པ་བྱས་ནས། རྣམ་གཞག་དེ་འདྲས་ཅིག་སླེབས་བསྡད་པ་ཡིན་ཙང་དཔྱད་སྒོམ་ལ་ཞུགས་མ་ཐུབ་པ་ཅིག་ཆགས་འགྲོ་གི་འདུག་གཅིག་བྱས། ད་སྒོམ་ཁོ་རང་ལ་དངོས་གཞི་མར་སླེབས་འོང་དུས་ཙམ་པ་ལ་གཅིག་བྱིང་བ་ཕྲ་མོ་དེ་ངོས་འཛིན་བྱེད་མ་ཐུབ་ནས། བྱིང་བ་ཕྲ་མོ་དེ་ཧ་ལམ་གཅིག་གི་སྒོམ་ཕྲ་མོ་ཅིག་ལ་ཡང་ངོས་འཛིན་བྱས་པ་བརྟེན་ནས། བྱིང་བ་ཕྲ་མོ་དེ་ལ་ཞུགས་ཡོད་དུས་ཧ་ལམ་གཅིག་ད་དེ་ཏིང་ངེ་འཛིན་བརྟན་པོ་ཞེ་པོ་ཅིག་ལ་བསྡད་པའི་རྣམ་པ་འདྲ་བ་ཅིག་ལ་ངོས་འཛིན་བྱས་བསྡད་པ་དེ་འདྲ་ཅིག་ཡོང་བསྡད་ཤག་དེའི་སྒང་ལ་བྱིང་བ་དང་རྨུགས་པ། བྱིང་རྨུགས་དང་འཕྲོ་བ་དང་རྒོད་པ་གཉིས་དེ་གས་དེ་འཁྲུལ་བསྡད་ཤག་དེ་འདྲས་ཀྱི་འཁྲུལ་བསྡད་པ་ད་དེ་གས་ཀྱི་རྣམ་གཞག་ཡོངས་སུ་རྫོགས་པ་དེ་སྒོམ་ལ་ སྒོམ་ལ་བརྟེན་པའི་འཁྲུལ་པ་ཡོངས་སུ་རྫོགས་པ་དེ་ཨ་ནི་ཀ་མ་ལ་ཤཱི་ལ་གི་སྒོམ་རིམ་ཁུངས་སུ་མཛད་པའི་ཐོག་ནས་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་ཀྱི་དེ་གས་དེ་སྒོམ་ལ་བརྟེན་པའི་འཁྲུལ་པ་ཡོངས་སུ་རྫོགས་པ་དེ་ལེགས་པར་དུ་བཀག་རེད། ད་དེ་གཙོ་བོ་ཆེ་ཤོས་དེ་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། བསམ་གཏན་གྱི་ངོ་བོ་ཞི་གནས་ལ་བསླབ་ཚུལ་དང་། ཨ་ནི་ག་རེ་ཟེར་དགོས་རེད། ཤེས་རབ་ཀྱི་ངོ་བོ་ཨ་ནི་ལྷག་མཐོང་ལ་བསླབ་ཚུལ་ཟེར་བྱས་ནས་ང་ཚོ་རྗེ་རིན་པོ་ཆེ་གི་ད་ལམ་རིམ་ཆེན་པོའི་གི་ནང་ལོགས་ལ་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་ཚུལ་ཟེར་ཡ་དེའི་ནང་ལོགས་ལ་ད་ང་ཚོ་དེ་སྒོམ་དེ་ཚོ་རིམ་པ་བྱས་ནས་གསལ་པོ་བྱས་ནས་ཡོད་རེད་པ། འཁྲུལ་བྲལ་སྒོམ་གྱི་རྣམ་གཞག་གསལ་བར་མཛད་ཟེར་བྱས་ནས་ད་དེ་དུས་སྐབས་ལ་གསལ་བར་མཛད་པ་རེད། དེ་རེད། ད་དེའི་གཞུག་གུ་དེ་ལ་ཡིན་ན་སྤྱོད་པའི་སྒོ་ནས་ཨ་ནི་དགེ་ལྡན་པའི་བསྟན་པ་དེ་གཞན་ལས་ཁྱད་པར་དུ་འཕགས་པ་ཡིན་ཙང་ཡིན་སྟངས་དེ་ག་འདྲས་ཅིག་རེད་ཟེར་ན། འདུལ་བ་ཐེག་དམན་ཟས་ནི་དོར་བ་དང་། བླ་གོས་སོགས་ནི་ཆེད་དུ་འདོར་བ་སོགས། བསླབ་ཁྲིམས་སུན་ནི་འབྱིན་པ་མ་བཟོད་ནས། འདུལ་བ་རྨང་ནས་གསོས་པའི་བཀའ་དྲིན་ལགས། དེ་ལ་ཡོང་དུས་ཙམ་པ་ལ་ད་སྤྱོད་པའི་སྒོ་ནས་ཁྱད་པར་དུ་འཕགས་ཚུལ་དེ་གང་ལ་ལྷག་པར་དུ་ཡང་འདུལ་བའི་གི་བསྟན་པ་འདི་ཐེག་དམན་གྱི་ཆེད་དུ་རེད་ཟེར་བྱས་ནས་རྐང་བཙུགས་ནས་འདུལ་བ་ཆེད་དུ་དོར་འདྲ་བ་འདྲ་བོ། ཡང་ཅིག་ད་ཅིག་འདི་གས་བླ་གོས་མཐང་གོས་འདི་གས་དེ་དམིགས་བསལ་གྱི་གནད་འགག་ཆེན་པོ་གང་ཡང་མ་རེད་ཟེར་བྱས་ནས་དོར་བསྡད་པ་འདྲ་བོ། ཡང་གསང་སྔགས་ལ་ཞུགས་ནས་ཅིག་འདུལ་བའི་གི་ཉམས་ལེན་འདི་གས་དེ་ལ་ཡང་ཁྱད་གསོད་བྱས་པ་འདྲ་བོ། དེ་འདྲས་བྱས་ནས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པའི་གི་ཁྲིམས་དེ་ལ་ཡང་སུན་འབྱིན་པའམ་དེ་ལ་དཔེ་དེ་ཉམས་སྨད་བྱས་པ། དེ་བསྟན་པའི་གི་གཞི་མ་ཡིན་ན་ཡང་དེ་ཉམས་སྨད་བྱས་པ་དེ་ཐུགས་ཀྱིས་མ་བཟོད་ནས། ད་འདུལ་བ་རྨང་ནས་གསོས་ཟེར་ནས་ད་གིན་གོང་ལ་ང་ཚོ་རྗེ་བཙུན་རེད་མདའ་བ་དང་། ལོ་ཆེན་སྐྱབས་མཆོག་དཔལ་བཟང་དང་། རྗེ་རིན་པོ་ཆེ་ཁོང་ཚོ་གནམ་རྩེ་ལྡེང་ལ་འཛོམས་བྱས་ནས་ད་བསྟན་པ་ལ་དག་ཐེར་མཛད་པའི་ད་འདུལ་བའི་གི་ད་བསྟན་པ་དེ་རྨང་ནས་ཡར་གསོས་པ་ཞིག་རེད། དེ་རེད་པ། དེ་རེད། ཨ་ནི་གསོས་པའི་བཀའ་དྲིན་ལ། ཨ་ནི་ས་སྐྱའི་གི་སྟག་ཚང་ལོ་ཙཱས་འདི་ལྟར་གསུངས། དེ་འདྲ་ཡིན་པ་ཡིན་ཙང་ད་འདི་ལ་དངོས་གནས་དྲང་གནས་ཀྱི་བོད་གངས་ཅན་ལྗོངས་ལ་ཡང་འདུལ་བའི་གི་བསྟན་པ་དང་གསང་སྔགས་ཀྱི་བསྟན་པ་དེ་ལ་རྗེ་རིན་པོ་ཆེ་ག་ཙམ་ཞིག་བཀའ་དྲིན་ཆེན་པོ་ཡིན་པ་དེ། ས་སྐྱ་གི་ཨ་ནི་སྟག་ཚང་ལོ་ཙཱ་བ་རང་ཉིད་ཀྱིས་ཡང་ཨ་འདྲས་གསུངས་བཞག་ད་ག་འདྲས་གསུངས་བཞག་ཟེར་ན། ཁ་ཅིག་འདུལ་བ་གཙོར་བྱས་གསང་སྔགས་སྤོང་། གཞན་དག་སྔགས་ལ་མོས་བློས་འདུལ་བ་འགོག་རྒྱལ་བའི་བསྟན་པ་མཐའ་དང་འགལ་མེད་དུ། ལེགས་པར་ཉམས་སུ་ལེན་མཁན་ཁྱོད་ལ་འདུད། ཅེས་ནས་གསུངས་ཡོང་དུས། ཁ་ཅིག་གིས་འདུལ་བ་གཙོ་བོ་བྱས་པ་ཡིན་ཙང་གསང་སྔགས་དེ་ཚོ་དགོས་མ་རེད་མདོག་མདོག་བྱེད་ཡ་དང་། ཁ་ཅིག་གིས་སྔགས་ལ་མོས་པ་ཞེ་པོ་ཡོད་མདོག་མདོག་བྱས་ནས་འདུལ་བ་བཀག་བསྡད་པ། ད་མདོར་བསྡུས་པ་ཡིན་ན་དེ་གི་གཉིས་ཀ་ལ་དཔེ་དེ་ཚ་གྲང་ལྟ་བུ་དང་ཅིག་འགལ་བ་ལྟ་བུ་ཅིག་ལ་འཛིན་བསྡད་པ་དེ་གས་དེ། རྗེ་རིན་པོ་ཆེ་གི་རྒྱལ་བའི་གི་བསྟན་པ་ཡོངས་སུ་རྫོགས་པ་མཐའ་དག་འགལ་མེད་དུ། རེད་པ། ད་ང་ཚོ་རྗེ་རིན་པོ་ཆེ་གི་ལམ་རིམ་ནང་ལོགས་ལ་ཡོད་པ་ནང་བཞིན་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་ཡ་ཅིག་ཡོད་རེད་པ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་གི་ཉམས་སུ་ལེན་པའི་ཐོག་ནས་ད་ཉམས་ལེན་བྱེད་མཁན་གྱི་མཁས་པ་ཨ་ནི་རྗེ་རིན་པོ་ཆེ་ཁྱེད་རང་ལ་འདུད་ཀྱི་ཡོད་ཟེར་ནས་གསུངས་ཡོང་དུས་འདི་གི་སྡོམ་ཆེན་པོ་གཅིག་རེད་འདུག་ཨ། ད་ནང་བཞིན་གྱི་འདི་གནད་འགག་ཆེན་པོ་གཅིག་རེད། མཚན་ཉིད་གཙོ་བཟུང་གསང་སྔགས་ཟབ་ཆོས་དང་། སྔགས་ཀྱིས་ཁེངས་ནས་མཚན་ཉིད་ཁ་བཤད་ཙམ། མདོ་སྔགས་མཐའ་དག་མ་ཚང་རྫོགས་བྱང་དུ། བགྲོད་ཐབས་མེད་པར་ནི་མ་ཚང་རྫོགས་བྱང་དུ། བགྲོད་ཐབས་མེད་པར་གཟིགས་པ་ཁྱོད་ལ་འདུད་ཅེས་ནས་ལབ་ཡོང་དུས། ཁ་ཅིག་ཡང་མདོ་དང་སྔགས་གཉིས་པོ་དེ་ཡང་ཚ་གྲང་ལྟ་བུ་འཛིན་བསྡད་ཡ་དེ་གས་དེ་རྗེ་རིན་པོ་ཆེ་ཁྱེད་རང་གི་མདོ་སྔགས་ཀྱི་ལམ་ཡོངས་སུ་རྫོགས་པ་དེ་མ་ཚང་ན། ཨ་ནི་རྫོགས་བྱང་དུ་ལ་ཡར་བགྲོད་པའི་ཐབས་ཡོད་མ་རེད་ཟེར་ནས་གཟིགས་པའི་དོན་དག་དེ་ལ་གསུངས་ཏེ་ངེད་ཀྱི་རྗེ་རིན་པོ་ཆེ་ཁྱེད་རང་ལ་འདུད་ཀྱི་ཡོད་ཟེར་ནས་གསུངས་ཡོང་དུས། ད་ང་ཚོས་མདོ་སྔགས་གཉིས་ཀ་དགོས་ཀྱི་ཡོད་པ་དང་། མདོ་དེ་ཐུན་མོང་བའི་ལམ་ཡིན་པ་དང་སྔགས་དེ་ཐུན་མོང་མ་ཡིན་པའི་ལམ་ཡིན་པ། དེ་འདྲ་ཡིན་པ་ཡིན་ཙང་རྗེ་རིན་པོ་ཆེ་གིས་སྔགས་ལ་ཞུགས་པ་དེ་ལ་ཡིན་ན་ཐུན་མོང་བའི་གི་ལམ་དེ་སྔོན་དུ་སོང་བའི་སྟེང་ནས་སྔགས་ལ་ཞུགས་ཡ་ཅིག་རེད་མ་གཏོགས། ཐུན་མོང་བའི་ལམ་དེ་སྔོན་ལ་མ་སོང་བའི་སྟེང་ནས་སྔགས་ལ་ཞུགས་པ་ཅིག་ཡོད་མ་རེད་ཟེར། དེ་འདྲ་ཡིན་ཙང་ང་ཚོ་ཡོན་ཏན་གཞིར་གྱུར་མའི་ནང་ལོགས་ལ་ཐུན་མོང་ལམ་སྦྱོང་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེའི་ཐེག་སྐལ་བཟང་བྱེ་བའི་འཇུག་ངོགས་དམ་པ་དེ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས་ཞེས་ནས་དེ་གསུང་ཡ་དེ། ཐུན་མོང་ལམ་སྦྱོང་སྣོད་དུ་གྱུར་པ་གཞུག་གུ་དེ་ལ་གཞི་ནས་འགྲོ་ཡ་ཅིག་མ་གཏོགས་ཨ་ནི་ཡོང་གི་མ་རེད་ཟེར་ནས་གསུངས་ཡོད་དུས། ཨ་ནི་སྔོན་གྱི་མཁས་པ་དེ་ཚོ་གྲས་ཀྱིས་ཅིག་མདོ་དང་སྔགས་གཉིས་མདོ་ལ་ཞུགས་ན་སྔགས་ལ་མ་དགོས་པ་དང་སྔགས་ལ་ཞུགས་ན་མདོ་ལ་མ་དགོས་པ་ཟེར་ནས་མདོ་དང་སྔགས་གཉིས་ཚ་གྲང་ལྟ་བུ་འགལ་བ་འཛིན་བསྡད་ཡ་དེ། མདོ་སྔགས་ཡོངས་སུ་རྫོགས་པ་དེ་བསྟན་པ་ཐམས་ཅད་འགལ་མེད་དང་། ལྷག་པར་དུ་ཡང་རྫོགས་བྱང་དུ་བགྲོད་པ་ལ་མདོ་སྔགས་གཉིས་ཀའི་གི་ལམ་དེ་མེད་པ་ཡིན་ན་བགྲོད་ཐབས་མེད་པ་གཟིགས་པ་དང་། དེ་ཡང་སྔགས་མེད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མེད་པ་ཡིན་དུས། སྔགས་དེ་ལ་ཞུགས་པ་ལ་ཡང་མདོ་གི་ཐུན་མོང་བའི་ལམ་སྦྱོང་སྔོན་དུ་མ་འགྲོ་བ་ཡིན་ན་སྔགས་ལ་ཞུགས་ས་མེད་པ་ཡིན་དུས། ད་མདོ་སྔགས་མཐའ་དག་མ་ཚང་གི་བར་དུ་རྫོགས་བྱང་དུ་བགྲོད་ཐབས་མེད་པ་གཟིགས་མཁན་གྱི་རྗེ་བཙུན་ཙོང་ཁ་པ་ཁྱེད་རང་ལ་འདུད་ཀྱི་ཡོད་ཟེར་ནས་གསུངས་བཞག་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་སྡོམ་ཆེན་པོ་གཅིག་རེད་ལ། དེ་ནས་དེའི་གཞུག་གུ་དེ་ལ་ད་གསང་སྔགས་ཀྱི་སྒོ་ནས་ཁྱད་པར་དུ་འཕགས་སྟངས་འདྲ་པོ་ཅིག་ལ་བལྟས་པ་ཡིན་ན། གསང་སྔགས་ཀྱི་དེ་ད་ངས་ཡག་པོ་ཅིག་ཞུ་ཤེས་ཀྱི་མེད། གསང་སྔགས་དེ་ལ་རྗེ་རིན་པོ་ཆེ་ང་ཚོ་སྔགས་ཀྱི་ས་ལམ་འདྲ་པོ་ཅིག་དཔེ་ཁྲིད་ཟླ་བ་གཅིག་ཙམ་འགྲོ་ཡིན་ཏེ། ཐ་སྙད་ཤེས་བསྡད་ཡ་ཅིག་མ་གཏོགས་རྗེ་རིན་པོ་ཆེ་གི་གསང་སྔགས་ལ་ཟབ་ཁྱད་ག་འདྲ་ཅིག་ཡོད་པ་དེ་ངས་རྩ་བ་ནས་ཞུ་ཤེས་ཀྱི་མི་འདུག་དེ་འདྲའི་ད་སྤྱིར་བཏང་ད་ནི་ད་དེ་མདོ་ཕྱོགས་ལ་ཞུ་ཤེས་ཀྱི་ཡོད་རེད་ཟེར་གྱི་ཡོད་མ་རེད། ཡིན་ན་ཡང་ང་ཚོ་ཅིག་གི་དཔེ་ཆ་ལོ་བཅུ་གྲངས་ཤིག་ལྟ་ཡོད་པ་ཡིན་ཙང་ཅིག་གི་ཚིག་དེ་མར་ལབ་ཤེས་ཀྱི་འདུག་སྔགས་དེ་ཚིག་དེ་ཡང་མར་ལབ་ཤེས་ཀྱི་མི་འདུག་དེ་འདྲ་ཡིན་ཙང་རྡོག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 ་འདྲ་པོ་ཅིག་མར་ལབ་བཞག་ཡིན། གསང་སྔགས་ལྟ་བའི་སྒོ་ནས་ཁྱད་འཕགས་ཤིང་། ཁྱད་པར་སྒྱུ་ལུས་སྒྲུབ་པའི་རྣམ་གཞག་རྣམས། ཨ་ནི། དེ་དག་སྒོ་ནས་ཨ་ནི་རི་བོ་དགེ་ལྡན་པ་མདོ་སྔགས་གཉིས་ཀྱི་སྒོ་ནས་ཁྱད་པར་འཕགས་ཟེར་ནས་ད་སྡོམ་ཞེ་པོ་ཅིག་མཉམ་དུ་རྡོག་རྡོག་མ་བཟོ་རང་བཟོ་རེད་ཤག་ད་གསང་སྔགས་དེ་གི་ནང་ལོགས་ནས་དམིགས་བསལ་གྱི་གནད་འགག་འདྲ་བོ་ཅིག་ང་རང་གིས་ག་རེ་མཐོང་སོང་ལབ་ན། གསང་སྔགས་ཡིན་ནའི་འདྲ། མདོ་ཡིན་ནའི་འདྲ། སྒོམ་བྱའི་གི་སྟོང་ཉིད་དེ་ད་གཅིག་པ་གཅིག་རྐྱང་རེད་བ། རང་བཞིན་མེད་པའི་སྟོང་པ་ཉིད་ཀྱི་རྣམ་གཞག་དེ་གཅིག་པ་ཡིན་པ་ཡིན་ཙང་། ད་དེ་འདྲའི་གི་རྣམ་གཞག་གནད་འགག་ཆེན་པོ་འདི་ཨ་ནི་ད་དེའི་སྟེང་ནས་ཀྱང་ཨ་ནི་དཔེ་ད་གསང་སྔགས་དེ་ཁྱད་པར་དུ་འཕགས་པ་རེད་ཟེར་བྱས་ནས་དེ་གསུངས་པ་བྱས། དེ་ང་ཚོ་ལེགས་བཤད་སྙིང་པོའི་གི་མཇུག་དེ་ལ་ཡོད་བ། ད་གང་ཅི་མདོ་དང་སྔགས་གཉིས་ཀ་ལ་ཡ་ད་ཅི་ལྟ་བའི་གི་ཐོག་ནས་འགྲོ་འོང་དུས་ད་ཤིང་རྟ་ཆེན་པོ་གཉིས་ཀྱི་ད་སྲོལ་བཏོད་པའི་ལྟ་བ་འདི་གཉིས་ལ་མ་བརྟེན་པ་ཅིག་འགྲོ་ས་གང་ཡོད་མ་རེད་ཟེར་ནས་གསུངས་ཡོད་པ་དེ། དེའི་སྟེང་ནས་ད་མདོ་སྔགས་གཉིས་ཀྱི་སྒོ་ནས་ད་ཆོས་བརྒྱུད་གཞན་ལས་ཁྱད་པར་དུ་འཕགས་པ་རེད་དེ་བྱས། དེ་འདྲ་ཡིན་པ་ཡིན་དུས་ད། ཐེག་ཀུན་གྲུབ་མཐའི་དགེ་ལུགས་ཆོས་འབྱུང་གང་། ཡིག་ཚོགས་ཆེ་ཞིང་དབྱེ་བའི་གྲངས་མང་ཡང་། གནད་རྣམས་བསྡུས་པའི་ཚིགས་སུ་བཅད་པ་འདི། བེ་རི་རྒྱལ་སྲས་བདག་གིས་དང་བས་བསྒྲིགས། འདིས་ཀྱང་བདག་སོགས་ཐམས་ཅད་བླ་མ་དང་། ཆོས་དང་ནམ་ཡང་བྲལ་བར་མ་གྱུར་ཅིག། 2020་ཟླ་བ་7་པའི་ཚེས་19་ལ་བྲིས་པ་རེད། དེ་འདྲ་ཡིན་ཙང་ད། ཐེག་ཀུན་གྲུབ་མཐའ་ཟེར་བྱས་ནས་ཡོད་བསྡད་པ། ཐེག་ཀུན་ཆོས་ཀྱི་ཉི་མས་མཛད་པ། ཐེག་ཀུན་ཆོས་ཀྱི་ཉི་མ་ཟེར་ན་ཨ་མདོ་གི་མཁས་པ་ཅིག་རེད། ཡིན་རྒྱུ་རྒྱ་ནག་གོང་མའི་གི་དབུ་བླ་གནང་བསྡད་པའི་དེ་འདྲའི་གི་མཁས་པ་ཅིག་གིས། ཨ་ནི་དགུང་ལོ་65་དུ་བ་ལ་ཨ་ནི་ལྗགས་རྩོམ་གནང་བ་རེད། དེའི་ལྗགས་རྩོམ་གནང་བཞག་པ་དེ་གི་གྲུབ་མཐའ་དེ་ལ་གྲུབ་མཐའ་ཤེལ་གྱི་མེ་ལོང་ཡིན་ན་ཅིག་ཟེར་གྱི་འདུག་བ། དེ་བྱས། དེའི་ནང་ལོགས་ལ་ད་ཕྱི་རོལ་པའི་གི་ལྟ་བ་དང་དེ་ནས་ས་སྐྱ་རྙིང་མ་བཀའ་བརྒྱུད། ཨ་ནི་དགེ་ལུགས་བོན། ཆ་ཚང་གི་ད་གྲུབ་མཐའ་རྡོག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 ་འདྲ་པོ་ཡོད་བསྡད་པ་དེའི་ནང་ལོགས་ནས་དགེ་ལུགས་པའི་གི་ཆོས་འབྱུང་གི་རྣམ་གཞག་དེ་ལ་ཕལ་ཆེར་ཤོག་གུ་120་50་ཙམ་འདུག་བསམ་སོང་། ཤོག་གུ་150་ཙམ་ཡོད་འདུག་བ། ཤོག་གུ་150་ཙམ་ཡོད་དེ་མང་པོ་ཞེ་པོ་རེད་བ། མང་པོ་ཞེ་པོ་རེད་དེ་ཡིག་ཚོགས་ཆེ་ཞིང་དབྱེ་བའི་ནང་གྲངས་ཀ་མང་པོ་ལུང་མང་པོ་ཞེ་པོ་དྲངས་བཞག་ཨ་ནི་ལྷག་པར་དུ་དེ་འདྲའི་སྔགས་ཀྱི་སྐོར་ལ་བཤད་ཡོང་དུས་གྲངས་དཀའ་ལས་མང་པོ་ཞིག་དང་དཀའ་ལས་ཁག་པོ་ཅིག་འདུག་སྟེ། ཡིན་ན་ཡང་གནད་འགག་གནད་འགག་ནང་ཡར་བསྡུས་བཞག་པ། བསྡུས་ཡང་དེ་ཡང་ལྟ་བདེ་པོ་ཡོང་ཡག་གི་ཆེད་དུ་ཚིགས་བཅད་ནང་ལ་མར་བསྒྲིགས་བཞག་པ་དེ་ད་བེ་རི་རྒྱལ་སྲས་ཀྱིས་ཅིག་དགའ་ཞིང་སྤྲོ་ཞིང་ངང་ནས་དང་བའི་སྒོ་ནས་བསྒྲིགས་པ་ཡིན། ད་བསྒྲིགས་དགོས་ཡག་གི་རྒྱུ་མཚན་དེ་ཡང་གཅིག་ནི། ཨ་ནི་ང་ཚོ་ཕྱག་དཔེ་གཟིགས་མཁན་རྣམ་པ་ཚོ་ལ་དུས་ཚོད་མང་པོ་ཡོད་མ་རེད། གཙོ་བོ་གཞུང་ཆེན་པོད་ལྔ་ལ་གཟིགས་དགོས་པ་རེད། ཨ་ནི་སྒོམ་སྐྱོན་དགོས་པ་རེད། ཞལ་འདོན་གནང་དགོས་ཀྱི་ཡོད་རེད། ད་ངའི་བཟོ་འདྲ་པོ་ཅིག་ཡིན་ན་དེ་འདྲའི་གི་སྐལ་བ་ཆད་ཚར་བ་ཡིན་ཙང་ད་ཞེ་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་མེད་པ་ཡིན་དུས་ཨ་ནི་དུས་ཚོད་ཏོག་ཙམ་ཅིག་བཏོན་བཞག་པ་ཡིན་ན་ཡང་གནད་འགག་ཅིག་འདུག་བསམ་གྱི་འདུག་ཨ་ནི་དེའི་སྒང་ལ་ཡང་ཨ་ནི་ལོ་7་ནས་བཟུང་སྟེ་འབྲས་སྤུངས་ནང་ལ་བློ་གསལ་གླིང་ནང་ལ་ཡོང་། བློ་གསལ་གླིང་བག་ལེབ་ཟ་སྐོར་ཟ་བྱས་ནས་འཚར་ལོངས་བྱུང་བྱས་ད་ལྟ་ཅིག་ཕྱི་ལོགས་དུ་བ་དགེ་རྒན་འདྲ་པོ་ཅིག་ཡང་ཕྲན་བུ་ཅིག་བྱེད་ག་འགྲོ་བསྡད་ཡག་གི་ད་དུས་ཚོད་འདི་འདྲས་ཅིག་གི་སྐབས་ལ་ད་སོ་སོའི་གི་གྲྭ་ཚང་ལ་སློབ་སྦྱོང་ག་རེ་ད་ལྟའི་སློབ་སྦྱོང་ག་འདྲས་ཅིག་མང་པོ་ཡོད་མ་རེད་དེ། ཁ་སོ་རེ་ཆེན་པོ་ཡོད་མ་རེད། ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་དེ། གང་ཡོད་པ་དེ་གྲྭ་ཚང་གི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཡིན་ཙང་ད་གྲྭ་ཚང་ལ་ཡང་དྲིན་ལན་འཇལ་ཡ་འདྲ་པོ་དེ་ཨ་ནི་སོ་སོ་གི་ཁ་ལག་ཡག་པོ་བཟོ་ཤེས་ཀྱི་མེད་ནི་ལས་ཀ་ཞིམ་པོ་ཅིག་འཇོན་གྱི་ཡོད་མ་རེད་བ། དེ་འདྲ་ཡིན་ན་སློབ་ཚན་འདྲ་པོ་དེ་འདྲའི་རེ་རེ་གཉིས་རེ་ཅིག་ཁྲིད་ནས་གྲྭ་ཚང་ལ་ཡང་ཞབས་ཕྱི་ཅིག་ཞུ་ཐུབ་ན་བསམ་པ་དང་། ཡང་དེ་ཡང་ཕ་མའི་དྲིན་ལན་དང་ཨ་ནི་དགེ་བའི་བཤེས་གཉེན་རྣམས་དགྱེས་པའི་སྒྲུབ་པའི་མཆོད་པ་འདྲ་པོ་ཅིག་ལ་རེ་རེ་བསམ་ནས་སོ་སོ་གི་དང་བ་ཆེན་པོའི་སྒོ་ནས་བསྒྲིགས་པ་ཡིན། ད་འདིས་ཀྱང་ད་འདི་བསྒྲིགས་པའི་དགེ་བའི་རྩ་བ་འདི་ལ་བརྟེན་ནས་བདག་དང་ཨ་ནི་ད་བདག་སོགས་སེམས་ཅན་ཐམས་ཅད་ལ་ད་དཔེ་ཚེ་འདས་ཀྱི་དགེ་བའི་བཤེས་གཉེན་རྗེས་སུ་བཟུང་ཐུབ་པ་དང་། ཨ་ནི་དཔེ་ག་ད་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དམ་པའི་གི་ཆོས་ཐེག་པ་ཆེན་པོའི་གི་ཆོས་འདི་འདྲའི་ཅིག་དང་ཁ་མ་བྲལ་བ་བྱས་ནས་དེ་དང་ཨ་ནི་ཐེག་པ་ཆེན་པོའི་གི་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ཡོད་པ་ཅིག་དེ་འདྲའི་གི་སྨོན་ལམ་ཅིག་གནང་རོགས་གནང་ཟེར་ནས་ད་ངེད་ཀྱི་བསྔོ་བ་དེ་དེ་ཡིན་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།